ས་རེད། 藏语跟汉语。 ཁམས་བཟང་། ཁམས་བཟང་ཁམས་བཟང་། ད་ཡང་ངུ་གཉིས་ཀྱི་འདི་ག་རེ། 视频直播 ཆ་ཚང་ལོ་པི་ཀེ་བརྐུས་ཚར་ཤག་ད་གལ་ཡོད་མ་རེད། ཨ་ཅག་ང་ཚོ་དེ་མ་ལབ་ད་ཡག་གོ་ཡོད་རྒྱུ་རེད། རེད་ཤག་གལ་ཡོད་མ་རེད། དེ་སུ་ཡིན་ནའི་དེ་བྱེད་ཀྱི་རེད་དོ། གལ་ཡོད་མ་རེད། ངས་ནི་དེ་ད་ག་ཚོད་ར་བཤད་ཁ་བྱེད་དགོས་རེད། མ་ཤེས་ཤེས་མདོག་བྱེད་དགོས་རེད་བ། ངས་དེ་ངས་ནི་གལ་ཞིག་མ་རེད། དངོས་གནས། རེད་ཤག 不是增加分。 གོ་ཚོད་ལ་ད་གྱོ་བྲིས་ཤག 不是增加分是 Let's go 啊，这里不是增加分，是因为我们的藏语跟汉语都折分了噻。不是增加分，是因为我们的 གང་ལྟར་སྐར་མ་ཐོལ་པ་རྒྱག་འོ་ར། ངས་དེང་གི་ཁོང་ཚོ་ལ་འདི་ལབ་བསྡད་ཡོད། ང་ཚོའི་འདི་ཀྲུང་ཧྲན་སློབ་ཆེན་འདི་འདི་ཡོད་མ་རེད་པ། 民族分 ཟེར་གི་ད་གྲངས་ཉུང་མི་རིགས་ལ་སྐར་མ་ཐོལ་པ་གནང་ཡ་འདི་ཡོད་མ་རེད་པ། ཁོང་ཚོ་ཡིན་ན་ངེད་ཀྱི་ངོ་ཤེས་པ་ནང་ལོགས་ཀྱི་འོག་མ་དང་ཁོང་ཚོ་འདི་རྒྱུགས་བཞེས་ཀྱི་འདུག་ཁོང་ཚོས་སློབ་ཆེན་གཅིག་ནང་ལོགས་དེ་ཨ་ཡེ་འདི་སྐར་མ་ཐོལ་པ་དེ་སྤྲད་ཡ་ཡོད་མ་རེད་ཟེར། ད་ང་ཡིག་ཚད་ལོན་གི་མ་རེད་འདི་འདྲ་བསམ་བྱས་ཞེད་སྣང་བྱེད་ཀྱི་འདུག་ངས་ཟེར་འདི་བཞེས་ཡ་བཞེས་དགོས་ཡ་གལ་ཡོད་མ་རེད་ལབ། དངོས་གནས་བྱས་ན་སློབ་ཆེན་ནང་ལོགས་ལ་ཡིག་ཚད་དཀའ་ལས་ཁག་པོ་གལ་བཏང་གི་མི་འདུག་ཨ། རེད་པ། ད་དཀའ་ལས་ཁ་ཤས་ཁག་པོ་ཞིག་འདུག་ཨ། ཁ་ཤས་རེད་པ་ད། ཨང་རྩིས་འོ་རེད། ཨང་རྩིས་རེད། ཨང་རྩིས་ད་འདི་ད་ངས་དེ་གི་སྐད་ཆ་དེ། ཨང་རྩིས་དེ་ང་དྲན་ལས་ཀྱི་ཆོ། ཨང་རྩིས་དེ་ང་དངོས་གནས་གསལ་རོགས་བྱས་དངོས་གནས་ཟེར་ད་ཨང་རྩིས་དེ་བདེན་པ་བཤད་སོང་། ཨང་རྩིས་རོ་ཨང་རྩིས་ཕུད་པས། ཨང་རྩིས་སྐོར་གྱི་ད་ཕུད་པས་རེད་པ། ད་འདི་དངོས་གནས་ང་དྲན་ལས་ཆོ། ང་ད་དུང་ང་བས་མུ་ཤོར་རོགས་བྱས་ཆོ། ང་ཚོ་ད་དུང་འདི་འོ་རེད། ཨང་རྩིས་ག་རེ་ད་ཨང་རྩིས་微积分 དང་高数 དང་现代 དང་དེ་གའི་ཆ་ཚང་འོ་ར། ད་དུང་འདི་འོ་རེད། 经济管理中的计算机应用 ཟེར་ད་དེ་གའི་ཆ་ཚང་ཁག་པོ་འདི་འོ་རེད། 民族分 མེད་ན་མེད་ཁག་པོ་རེད། ང་དངོས་གནས་དོན་དོ་ལས་འདི་དྲན་གི། ང་སློབ་ཆེན་ལོ་རིམ་དང་པོ་དེ་ཡར་འཛུལ་དུས་ཙམ་པ་ད་ང་ཚོ་高数 ཟེར་ནས་འདྲ་མཐོ་རིམ་གྲངས་རིག་ཡིན་ནས་འདྲ་འདི་ཅིག་ཡོད་རེད་པ། སློབ་ཚན་འདི་ཅིག་ང་ཚོ་གི་ཡིག་ཚད་བཏང་ཡ་དེ་ད་འདྲ་ཤ་རེད་ཟེར། ཁོ་བསླབ་དེབ་མང་པོ་འདུག་ཨ། བསླབ་དེབ་མ་འདྲ་བ་མང་པོ་འདུག་ཨ། ད་ཁོ་ཚོ་གི་དཀའ་ལས་ཁག་པོ་དེ་ལས་ཚད་གཞི་དེ་ལས་འདྲ་གི་མི་འདུག་ཨ། ང་ཚོ་གི་སྦྱང་ཡ་གི་བསླབ་དེབ་དེ་北大 དང་གཅིག་པ་གཅིག་རྐྱང་ཤ་ཆོ། ཐུག་ལུས་ད་ག་ཚོད་བྱུང་ང་དོན་དོ་ལས་དྲན་གི་པ་བསླབ་དེབ་དེ་ང་སྨྱོ་གྲོགས་བཟོས་བྱུང་ནས། ངས་རྗེས་དེ་འོ་དེ་ང་འདི་སྦྱངས་ཚར་བ་རེད་པ། ད་ཁོ་ཚོ་北大 གི་འདི་ང་ཚོ་གཅིག་པ་བྱེད་མྱོང་དེ་སྦྱངས་ཚར་བ་རེད་པ། ངས་གཞན་པའི་གི་ཁོ་ཚོ་ཡང་ལྗང་ཁུ་སོར་གྱི་འདུག་བསླབ་དེབ་སྐྲ་སྤུ་ཅིག་ལས་མི་འདུག་འདི་བལྟས་པ་རེད་པ། ལས་སླ་པོ་མགྱོགས་མཐོང་གི་དངོས་གནས་རྦད། ད་ང་ཕ་གི་དངོས་གནས་ཨང་རྩིས་ཕུད་པའི་རེད་ཤག་ངས་དེ་ངས་སྐད་བཤད་སྟངས་ནོར་སོང་། ང་དངོས་གནས་དྲན་ལས་ཤག་ད་ཨ་ཅག་རང་གིས་ཅིག་ལབ་སོང་། ང་ནི་ཨང་རྩིས་དངོས་གནས་ཁག་པོ་འདུག་དངོས་གནས་རེད། ལོ་གཉིས་ཙམ་ཅིག་ཨང་རྩིས་དེ་ཡིག་ཚད་བཏང་ཡོད་མ་རེད་པ། ང་དཔེ་བརྗེད་ཤག་ངས་མ་འདི་ཏག་ཏག་བཟོས་འགྱོ་ཚང་མ་བརྗེད་ཤག་དངོས་འབྲེལ། ངུ་གཉིས་རྟག་པར་འདྲ་ལོ་ད་རིག་གནས་སྐོར་གྱི་ལབ་ཀྱི་མི་ཤེས། ངུ་གཉིས་ཕར་ཚུར་གྱི་གནས་ཚུལ་བཅས་ལབ་ཀྱི་འདུག་ས། ངུ་གཉིས་ཕར་ཚུར་གནས་ཚུལ་ག་ལབ་དགོས་རེད། ཨོ་ག་ལབ་དགོས་རེད། གནས་ཚུལ་ག་རེ་ཉན་ནས་དྲུག་འདུག་རང་གིས་ལབ་ད་ས་ཤ་ད་དྲུག་དེ། ངུ་གཉིས་ད་རེས་ལེན་ཤན་བྱས་པ་ད་ཐེངས་མ་གསུམ་པ་རེད་ར། གང་ལྟར་མང་པོ་ར་ཅིག་ཡིན། གཙོ་བོ་འདི་རེད་ཤག་ད་རེས་ཡང་གང་དེ་བོད་སྐད་བཤད་ནས་ཉུང་ཉུང་རེད་འདུག་ཨ། རེད་ཤག་བོད་སྐད་བཤད་པ་རེད་པ། འདི་ཡག་སྐྱིད་པོ་ར་ཅིག་འདུག་ང་ཕར་བལྟས་པ་ར། ནམ་རྒྱུན་ཡིན་ན་ང་མི་གཅིག་གཅིག་པོ་བཤད་བསྡད་ན་ལས་ཁོ་ཆོས་ཞེ་དྲག་མི་འདུག་ཨ། རེད་ཤག་དེ་འདྲས་བཟོ་ཅིག་རེད་ཤག་རེད། དེ་འདྲས་དོན་དག་འདི་ཅོ་རེད། ཨ་ཅག་དགའ་སྒྲོལ། ཨ་ཅག་དགའ་སྒྲོལ་ཟེར་ཅོ་རེད། ཨ་ཅག་ཨོ། ཨ་ཅག་ཏུ། སུ་རེད། ཨ་ཅག་དགའ་སྒྲོལ་རེད། དངོས་གནས། ཨ་ཅག་ག་ལས་འདི་བོད་སྐད་ཡག་པོ་ཅིག་བཤད་ཀྱི་རེད། ཨ་ཅག་དང་ང་གཉིས་གཉིས་མདུན་འདི་བར་ལ་འདི་བྱེད་མྱོང་ཡོད། སྐད་འབྲེལ་ཨོ་ཙ་ར་ཅིག་བྱེད་མྱོང་ཡོད། ཨ་ཅག་དེ་ལས་ཡག་པོ་བཤད་ཀྱི་རེད། ཨ་ཅག་དེ་བོད་སྐད་ཡག་པོ་ཅིག་བཤད་ཀྱི་རེད། ག་རེ་ཨ་ཅག་དེ་མིང་དེ་འདྲ་བཏགས་ཡག་ག་རེ་རེད། ཨ་ཅག་དེ་མིང་དེ་འདྲ་བཏགས་ཡག་ག་རེ་རེད། དེང་སང་འདྲ་ལུས་སེམས་ཅན་དང་། ད་ང་ཐབས་སྐྱོ་ཐག་ཆོད་ཤག་ང་དངོས་གནས་ལོ་ཆུང་ཆུང་བཟོ་ཞིག་མི་འདུག་ངས་མདོ་ག་རེ་ཟེར་གི་བསམ་བྱས། ཨ་ཅག་ལ་ག་རེ་ཟེར་གི་བསམ་བྱས། རེད་རེད་རེད། ཁ་སང་ང་ཡིག་ཚད་དང་ཡང་ཏག་ཏག་ར་ཅིག་བཟོས་ཤག་ཨ། འདྲ་བྱུང་ཡིག་ཚད། བསྐུར་བསྐུར་ཕྱིན་ཤག་ད་དངོས་འབྲེལ་བཟོས་ཡོད་ད། མི་འགའ་ཤས་ཀྱིས་ཟེར་གི་འདུག་སློབ་ཆེན་ནང་ལོགས་ཡར་འཛུལ་བ་རེད་པ། ཡར་འཛུལ་དུས་ཙམ་པ་སྤྱང་ཤོས་རེད་གསུངས་འདུག་མར་ཐོན་དུས་ཙམ་པ། མེད་མེད་ས་མེད་ས། ལྐུགས་པ་ར་ཅིག་ཆགས་བསྡད་ཀྱི་རེད་ས་དེ། དངོས་གནས་ང་ལྐུགས་ཚོད་ཚོད་ར་ཅིག་ཆགས་ཤག་ཁ་སང་ཡིག་ཚད་བཏང་ག་ཕྱིན་པ་ཡིན་པ། དེ་རེད་ས་རུམ་开卷་སློབ་དེབ་བལྟས་བྱས་བཏང་ཡ། 开卷 རེད། ཨོ་བསླབ་དེབ་དེ་བསླབ་དེབ་ནང་ལོགས་ཆ་ཚང་འདུག་ཨང་ཀི་རྩི་ཤེས་མི་འདུག་ཐབས་སྐྱོ་ཐག་ཆོད་བྱས་ང་ཕ་གིར་བྱས་བྱས། དྲན་གི་ཁོར་མི་འདུག་རྐུབ་མདུན་དེ། ད་འདི་དངོས་གནས་མཐོང་མྱོང་རྒྱུ་འདུག་བས། ཐུགས་འཕྲིན་ནང་ལོགས་དེ་བྲིས་དེ་མ་བྲིས་བྲིས་མགྱོགས་ཅིག་བྱས་བྱས་བས། ང་ཀོ་ཐུང་འདྲ་ཅིག་བཟོས་བྱུང་། ང་ལ་འོ་འདྲ་ཅིག་ཧོབ་ཏག་ལ་ཡི་གེ་འདྲ་ལས་སླ་མོ་འདྲ་བརྗེད་འགྲོ་མེད་པས། ང་ཉི་མ་གཅིག་མ་མ་གི་མ་བྲིས་སྟངས་མ་ཤེས་བྱས་བྱས་ཡི་གེ་འདྲ། སོ་སོ་ཙི་ཙི་འདྲ་ས་འདྲ། ཧོབ་ཏག་ལ་ཅིག་བྱས་འགྲོ་ཡི་ལས་པོ། རེད་རེད་རེད། 不能带计算机嘛 ཟེར། རྩིས་རྒྱག་དེ་ཁྱི་ཆོག་རེད། རྩིས་རྒྱག་དེ་ཁྱི་ནས་ལ་ངས་རྩིས་ཤེས་མི་འདུག་ཁྱེད་རང་ལ་ལབ་ཡ་དེ་ང་ཕ་གིར་མགོ་ན་དགོས་ཡ་འདི་རེད། རྩིས་རྒྱག་ཧ་དོན་དག་མ་རེད་དོ། 计算机 དོན་དག་ཕ་གིར་རྩིས་རྒྱག་ག་ནས་ངས་ལེམ་ཧོར་ཤེས་ཀྱི་མི་འདུག་ཕ་གིར་བསྡད་ཀྱི་ང་དེ་བྱས་བྱས་ཧོབ་བཏང་སྟེ། འུ་ཧོར་ཐུག་སྐབས་དོན་དེ་ད་དེ་སྐར་མ་ལ་སྐྱོན་ཁས་རྒྱབ་རྒྱུ་མ་རེད་བསམ་གི། འུ་ཐུག་ཅིག་མོ་འདྲ། ད་ག་འདྲ་ལོན་ཚ་བྱས་ན་འགྲིག་པ་རེད། རེད་རེད་རེད། ད་ཡིན་ན་ད་ལྟ་ང་ཚོ་ད་ཡིག་ཚད་ཉུང་རུ་མགྱོགས་ཕྱིན་ཤག་སྔོན་མ་ཡིན་ན་ང་ཚོ་དེ་ཨ་ཅག་ཁྱོད་ཚོ་སྔོན་མ་དེ་ཡིག་ཚད་སློབ་ཚན་མང་པོ་ཡོད་རེད་པས། ཁྱོད་ཚོ་དེ་འདྲའི་ང་ཚོ་སློབ་ཚན་དེ་མང་པོ། ལོ་རིམ་གཉིས་པ་དང་གསུམ་པ་མང་པོ་བཟོ་བར་ད། ང་ད་དཔེ་གསལ་པོ་བྱས་ལོ་རིམ་དང་པོ་ནས་ལོ་རིམ་གཉིས་པ་བར་དུ། ད་ལོ་རིམ་གསུམ་པ་ལ་ཏོག་ཙམ་དྲག་ཕྱིན་ཤག་ལོ་བཞིའི་སློབ་ཚན་དེ་གས་དཔེ་དང་པོ་དང་གཉིས་པ་བཞག་འདུག་པ། དེ་རེད་པས། ངས་ད་ངས་ག་པར་བདམས་ཐུབ་ཀྱི་རེད་པས། སློབ་གྲྭས་ང་དེ་འདྲས་བཟོས་ཤག་སློབ་གྲྭས་ཀྱིས་ང་ལ་ཁོ་རེད་པས། སློབ་གྲྭས་ངའི་ལ་ཧ་གོ་མ་བྱུང་། ང་ཚོ་ནི་སློབ་ཚན་མང་ང་ཞིག་འདུག་ལོ་རིམ་བཞི་པ་སླེབས་ར་དོན་དོ་ལས་སློབ་ཚན་འདུག་ན་ཡིན་ད་ན། སློབ་གྲྭས་དོན་དོ་འདྲས་ཟ་ཞིག་ད་ལོ་རིམ་བཞི་པ་སླེབས་ར་འགག་རྩའི་དུས་ལ་རེད། ད་ང་ཚོ་ལྷོད་གཡེང་ཞོག་གི་རེད་བསམ་གྱི། གང་ཟེར་ན་སློབ་ཚན་ཁ་ཤས་ཤིག་བཟོས་ཡོད་ཟེར་གི། ད་དངོས་འབྲེལ་ཀླད་པ་ན་སྟུ་བསམ་གྱི། ངའི་རྒན་ལགས་འདི་གས་རེད་བ། ང་ཚོ་ལོ་རིམ་བཞི་པ་ཚ་གི་དུས་ཆ་ཚང་ལོ་ཧྲི་ཤི་དང་འདྲ་ཆགས་ཕྱིན་ཡིག་ཚད་དང་འདྲ་བཏང་སློབ་སྦྱོང་ཡོད་མ་རེད་བ། སྤྱིར་བཏང་ཡོད་མ་རེད་བ། དེ་རྒན་སློབ་གྲྭས་ག་རེ་བསམ་བཏང་གི་ཡོད་མེད་ངས་ལས་ཧ་གོ་མ་སོང་། ངས་ད་ནི་ཅོ་འདི་སོ་སོས་བྱེད་ཤེས་མེད་པ་འདྲ། ང་ཚོ་ལུང་པ་གང་ཅི་ཐོས་པ་འདི་འདྲ་བཟོ་ཅིག་བཟོས་ཡོད་ཟེར། ངས་ཕར་བལྟས་པ། འགྱུར་ཡ་མི་འདུག་གས། འགྱུར་ཡ་ད་མི་འདུག་སྐར་མ་འདང་གི་མི་འདུག་སློབ་ཚན་འདི་གས་མ་བཏང་ན་སྐར་མ་འདང་གི་མི་འདུག་སྐར་མ་མ་བཏང་ན་སློབ་གྲྭ་ནས་ཐོན་ཡ་མེད་པ་དེ་འདྲ་ཆགས་འགྲོ་དང་། རེད་རེད་རེད། ད་ང་ད་མ་གཞི་བྱས་ན་དངོས་གནས་བྱས་ན་ད་ད་རེས་དབྱར་གསེང་དེ་རྫོགས་ཚར་བ་རེད་བ། སློབ་གྲྭ་ལ་ཁོ་ཚོ་མི་མང་པོ་ཅིག་ལོག་གི་མི་འདུག་སློབ་གྲྭ་ལ་ཕར། ལོ་རིམ་བཞི་པ་སླེབས་ར་ལོག་གི་མི་འདུག་མ་ལོག་དགོས་བསམ་གྱི་འདུག་ལས་ཁོའི་སློབ་ཚན་ཡོད་རེད་བ། ཕ་གིར་ཁ་བཙུམ་བསྡད་ཡ་རེད་ཤག་སློབ་གྲྭ་ཚུར་ལོག་ཡོང་ཡ་རེད་ཤག་དངོས་འབྲེལ། ཕྱི་མང་ཆེ་ད་སྲིད་མ་ས་མ་རེད།对对。 ད་ལྟ་ལོ་རིམ་གསུམ་པ་རེད། ལོ་རིམ་གསུམ་པ་རེད། ངུ་གཉིས་ཆ་རེད། ངུ་གཉིས་སློབ་གྲྭ་འདི་ཐོན་དུས་ཆ་རེད། ང་ལས་ལོ་གཅིག་བསྡད་ཡོད་ར། རང་ལས་ལོ་གཅིག་ཨོ་རེད་རེད་རེད། ཨོ་རེད། རེད་རེད་རེད། ད་ལྟ་ལོ་རིམ་གསུམ་པ་རེད། ལོ་རིམ་གསུམ་པ་རེད། ལོ་རིམ་བཞི་པ་མ་རེད་ད། ང་དེ་ལོ་ཆུང་ཆུང་ར་ཅིག་ཡོད་རེད་ད། ལོ་ཆེན་པོ་གས་ཡོད་མ་རེད་ད། འདིར་མ་ཆེ་ཨ། ཁོང་ཚོས་ད་དུང་ང་ཉིན་གཅིག་འདྲ་ཟེར་གི། ད་ང་ས་ཆ་མང་པོ་ཞིག་ནང་ཕྱིན་པ་རེད་བ། ཉིན་གཅིག་ཨ་ཅག་ཅིག་འདུག་སྙིང་རྗེ། ཨ་ཅག་དེ་རྒྱ་སྐད་ཡག་པོ་ཞེ་དྲག་ཤེས་ཀྱི་མེད་པ་འདྲ། ཨ་ཅག་དེ་ཡ་ངའི་ཐད་གཏོང་ཁང་ནང་ཡར་འཛུལ་ཡོང་། ང་ལ་སྐད་འབྲེལ་བྱས། བུ་རང་ད་ཡོད་ཡིན་པས་ཟེར་བྱིན། ཨ་ཅག་ཅིག་འདུག་ཨ་ནི་ཟེར། བུ་རང་གིས་ང་ཚོ་དེ་ས་དེ་རང་གི་འགྲོ་ས་འགྲོ་མགྱོགས་ས་ཞིག་དེ་ག་སྐྱིད་པོ་ར་ཞིག་འདུག་ང་ཚོ་ཁྲིད་ན་འགྲིག་རེད་པས་ཟེར་བྱིན། ཨ་ཅག་ཅིག་འདུག་ག་འདྲ་ཡིན་ན། ལྷ་སའི་ཨ་ཅག་བཟོ་ཞིག་འདུག་རང་གིས་ཨིན་ཇི་དང་འདྲ་ཡག་པོ་རྒྱག་དགོས་ཙང་ཡིན་གྱི་རེད། ཁོ་ཚོས་འདི་ད་ངས་རྟག་པར་དེ་འདྲའི་སློབ་ཚན་མེད་པའི་བཟོ་བྱས་ཕར་ཕྱིན་ཚུར་ཕྱིན་འགྲོ་གི་ཡོད་རེད་བ། ཁོ་ཚོས་འདི་བསམ་ཡོད་ཀྱི་རེད། བུ་ཕ་དེ་དུས་ལོ་ཆུང་ཆུང་འདྲ་སོང་། ད་ཨ་ཅག་གི་སེམས་ནང་ལོ་དེ་ད་ཡོད་ཀྱི་འདི་ནང་ལོ་དེ་སྤུ་གུ་ལོ་ཆུང་ཆུང་དེང་སང་ལས་ཀ་མ་རག་ཅིག་ད་ཡོད་ཆེ་ག་སླེབས་ཤག་བསམ་ཡོད་ཀྱི་རེད། ཨོ། དེ་འདྲ་ཅིག་བསམ་ཡོད་ཀྱི་རེད། 专业是啥 ཟེར། ངའི་དེ་地质 སྐོར་གྱི་དེ་འདྲ་རེད། ས་གཤིས་དང་འབྲེལ་བ་ཡོད་རྒྱུ། ད་ས་གཤིས་ཟེར་ན་ལས་ད་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ངས་ལས་ཞེ་དྲག་ཤེས་ཀྱི་མེད་གྲོགས་ཚོ་རེད་བ། མ་ཤེས་ཤེས་མདོག་བྱས་པ་མ་རེད། རི་མོ་བྲིས་ཡ་དེ་རུམ། རི་མོ་བྲིས་ཟེར་ན་ལས་ད་ཁོ་རི་མོ་བྲིས་ཡ་ཡོད་རེད། ད་མང་ཆེ་ས་འདི་རེད་ཁོ། ང་ཚོ་གི་ལས་ཀ་དེ་མེད་པས་ཆ་རྐྱེན་སྐྱོ་པོ་ཞེ་དྲག་ཡོད་རེད། དེ་འདྲ་གཞུང་ལས་ཁང་ནང་བསྡད་བསྡད་སྐྱིད་ཤང་དེ་འདྲ་མ་རེད། རྦད་དེ་ས་ཆ་ཐག་རིང་པོ་ཞིག་ནང་ཕྱིན། རྦད་དེ་ཆུ་ལོག་དེ་བར་ས་ལྟ་ག་ཕྱིན། རྡོབ་རྫོགས་ལྟ་ག་ཕྱིན། མགྱོགས་བལྟས་དགོས་རེད་ད། དཀའ་ལས་ཞིག་དཀའ་ལས་ཞིག་གནང་བ་རེད། འོ་དེ་བུ་མོ་ཡིན་ན་མང་ཆེ་ས་འགྱུར་འགྲོ་རེད། རྦད་དེ་ཆེད་ལས་བསྒྱུར་བྱས་ང་ཚོའི་མ་གཞི་ལོ་རིམ་དང་པོ་ཡར་འཛུལ་ཡོང་ཙང་བུ་མོ་མང་པོ་ར་འབྱོར་བ། ཆ་ཚང་མང་ཆེ་ས་བསྒྱུར་པ་རེད། ཁྱོད་ཚོ་ཆེད་ལས་བསྒྱུར་ཡ་དཀའ་ལས་ཁག་པོ་ལོས་འདུག་ག་ངའི་ཕར་ལྟ་ན་དཀའ་ལས་ཁག་པོ་གལ་སྲིད་མི་འདུག་ཁོང་ཚོས་དེ་ཏོག་ཙམ་ཅིག་བྲི་ག་ར་ཅིག་བྱས། འདི་ནས་ཁོང་ཚོ་སྨན་ཧྲི་སོར་ཅིག་བྱས། རྒན་ལགས་དང་ཏོག་ཙམ་ཞིག་ཐུག་དང་འདི་སྤྱིར་བཏང་འགྲོ་གི་ཡོད། ཡིན་ན་ངས་བསྒྱུར་མེད། ཡིན་ན་ང་བསྒྱུར་མེད། ག་རེ་ཟེར་ན་གཞན་པའི་དཀའ་ལས་འདི་ལས་ཁག་ཡོད་ས་རེད། ང་ཚོ་ཧྲང་ཧའེ་ 专业 བསྒྱུར་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ད། རེད་པས། ཁྱོད་ཚོ་འདི་ཡར་འཛུལ་དུས་ཙམ་པ་འདི། དཔེ་མ་སྲིད་པའི་དཀའ་ལས་ཁག་པོ། འདི་ཡར་འཛུལ་དུས་ཙམ་པ་འདི་རེད་པས། སློབ་ཆེན་ནང་ཡར་འཛུལ་ཡོང་དུས་ཙམ་པ་ཆེད་ལས་བསྒྱུར་ཡ་དེ། ཨོ། འཛིན་གྲྭའི་ནང་ལོགས་ནས་ད་རྒྱ་མི་དེ་གས་དང་མཉམ་དུ་དེ་ཚུར་ལ་འགྲན་བསྡུར་བྱས་བྱས་འཛིན་གྲྭའི་བདུན་གྱི་ཨང་前五名 རེད། 前七名 རེད་ཅེས་མ་བསྒྱུར་ཡ་མི་འདུག་དེ་འདྲ། 面试 དང་བྱས། ཨ་མ་འདི་ཁྱོད་ཚོ་དངོས་གནས་དཀའ་ལས་ཁག་པོ་རེད། ང་ཚོ་ཆ་ཚང་བསྒྱུར་ཡ་ཡོད་རེད། རང་སྐར་མ་ལ་བལྟ་དགོས་མ་རེད། རང་འཛུལ་ཡོང་དུས་ཙམ་པ་དེ་གོ་སྐབས་ཅིག་ཡོད་རེད། བྱས་ཙང་ཁ་ཤས་མ་རང་ནས་དེ་སྐུ་ངོ་ཡང་ཡིག་ཚད་དང་འདྲ་བཏང་མཁན་ཡིན་ན་དངོས་གནས་གལ་སྲིད་སློབ་གྲྭ་ང་ཚོའི་སློབ་གྲྭ་ཟེར་ནས་ཟེར་专业 དཀའ་ལས་ཁག་པོ་འདྲ་ཡིན་ན་ནི་རྗེས་མ་ཡག་པོ་ཞེ་དྲག་ཡོང་མི་འདུག་ག་རེ་ཟེར་ན་དེང་སང་ཡིག་ཚད་བཏང་ཡིན་ན 专业 གཙོ་རེད་དོ། ང་ཚོའི་སློབ་གྲྭ 专业 འདྲ་བསྒྱུར་ཡག་ཁག་པོ་ཁག་པོ་རེད། བྱས་ཙང་ཁྱེད་རང་ཚོ་ཀ་ཁ་བཏང་འགྲོ་བར་པ་འདྲ་འདུམ་དུས་ལ་འདྲ་ལས་བསམ་བློ་ཁོ་བཏང་དགོས་ཀྱི་ཡང་། རེད། ད་གང་ལྟར་རང་མཐོ་རྒྱུགས་ཡིན་ན་ག་རེ་བདམས་ནའི་ལས་རེད་བ། ཆེད་ལས་ག་རེ་བདམས་ནའི་ལས། ད་མ་འོངས་པའི་གནས་ཚུལ་ག་རེ་ལྷག་མེད་ཤེས་ཀྱི་མ་རེད། དངོས་གནས་ངས་ད་ལྟ་བསམ་བཏང་བ་རེད་བ། ག་རེ་ཟེར་ན་ཆེད་ལས་ཚང་མ་ལོག་ལ་མི་མང་པོ་རྒྱུགས་མི་འདུག་བས། ད་ལྟ་ཚོར་སྣང་ནང་ལོགས་དེ་མི་ཚང་མ་ལོག་རྦད་དེ་ཁེངས་བསྡད་པའི་བཟོ་ཅིག་འདུག་ཨང་། རྦད་དེ་ཆེད་ལས་ག་དེ་བདམས་ཟེར་ནའི་ལས་ད། ག་དེ་ཆེད་ལས་ག་དེ་ཡག་གོ་རེད། ཆེད་ལས་ག་དེ་འགྲན་རྩོད་ཆུང་ངུ་རེད་ཟེར་བདམས་དགོས་ཤེས་ཀྱི་མི་འདུག་རེད་བ། མང་ཆེ་ས་འདིར་འདུག་ཨང་། མི་མང་ཆེ་རྦད་དེ། ད་གཙོ་བོ་དེ་སོ་སོ་འདི་བྱེད་ཡ་རེད་ཤག་སོ་སོ་ལ་རག་ལས་འདུག་དངོས་གནས་སུ་རང་ཆེད་ལས་ག་པར་ཡོད་ནའི་ལས་སོ་སོ་ དངོས་གནས་རང་འདི་དགའ་པོ་ཡོད་ན་རེད་བ། འདི་གཏིང་ཟབ་པོ་སྦྱང་ཡག་ཅིག་ད་སོ་སོ་ག་འདྲ་ལབ་དགོས་རེད། ཡང་དམིགས་བསལ་གྱི་འདི་འདྲའི་བསམ་བློ་ཅིག་བཏང་ཡག་ཅིག་རེད་འདུག་བ། མ་ཤོད། དཀའ་ལས་ཁག་པོ་རེད་ཤག་དངོས་གནས་འགྲན་རྩོད་ཆེ་ཐག་ཆོད་ཅིག་མི་ཚང་མ་རྦད་དེ་མང་ཐག་ཆོད། རང་སོ་སོའི་ཆེད་ལས་དེ་དགའ་པོ་ཡོད་པས། ང་ཡར་འཛུལ་དུས་ཙམ་པ་དགའ་པོ་ར་བྱུང་། ད་ཡིན་ནའི་ད་ལྟ་ཡིན་ན་ནི་ད་ངའི་མ་འོངས་པ་དང་འབྲེལ་བ་གང་ཡང་མི་འདུག་བསམ་གི། ད་ཁོང་ཚོ་གི་འདྲ་པོ་གཅིག་དེ་ག་རེ་ཟེར་ན་ས་ཆ་འདྲ་མི་འདྲ་སླེབས་ཀྱི་རེད། དེ་མ་གཏོགས་གཞན་པའི་འབྲེལ་བ་གང་ཡང་མི་འདུག་རེད་བ། ང་ཡིན་ན་ལས་ས་ཆ་མང་པོ་འདྲ་མི་འདྲ་ལ་འགྲོ་ཡ་དགའ་པོ་ཡོད། ཉི་མ་ཡིན་ན་ང་ཆེད་ལས་གདམ་ཡ་དེ་ལས་གཙོ་བོ་དེ་རེད། ང་ས་ཆ་མང་པོ་ཅིག་འགྲོ་ཡ་དགའ་པོ་ཡོད་རེད་བ། ང་ཚོའི་ཆེད་ལས་འདི་དག་ད་ཁོ་ས་གནས་དང་དེ་འདྲ་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། དེ་བསམ་པ་རེད། ད་ཡིན་ན་ཡང་འཛུལ་ཡོང་དུས་ཙམ་པ་དེ་དངོས་གནས་དཀའ་ལས་ཁག་པོ་འདུག་དངོས་གནས་རྦད་དེ་ཆ་རྐྱེན་སྐྱོ་ཐག་ཆོད་ཤག་ངས་ཕར་བལྟས་པ་རེད་བ། མི་མེད་ལུང་སྟོང་ནང་སྐྱེལ་ས་རེད། མི་མེད་ལུང་སྟོང་དེ་ར་ནང་ལ་གངས་རིའི་ནང་གངས་རིའི་ཕུག་དེ་བར་ཡར་སྐྱེལ་མེད་པས། ཨ་མ། ལོ་གཉིས་གསུམ་ཙམ་ཞིག་བསྡད། གངས་རིའི་ཕུག་ནང་ལོ་དེ་གནའ་སྔ་མོའི་མི་བཟོ་ཅིག་བྱས་བསྡད་ཡ་ཞིག་མེད། ཆུ་ལས་ཡག་པོ་མེད། གློག་ལས་ཡག་པོ་མེད། འོ་འདི་འདྲ་བྱས་བསྡད་ཡ་བསྡད་མདོག་ཁ་པོ་ཞིག་འདུག་ངས་ཕར་བལྟས་པ་རང་ནས། ང་ཚོ་བོད་ལ་རེད་བ། བོད་ལ་འདི་དགོས་མཁོ་ཡོད་རེད་བ། དགོས་མཁོ་ཡོད་ཙང་ལོ་ཆུང་ཆུང་འདི་ག་ཡར་སྐྱེལ་གི་ཡོད། ཡར་བཏང་མདོག་ཁ་པོ་ཞིག་འདུག་ངས་བལྟས་པ་རང་། ད་འདྲ་སྡུག་པོ་ཞེ་པོ་ཅིག་མྱངས་དགོས་ཀྱི་བ། རེད། འོ་དེ་ད་མ་གཞི་ནས་ལས་ད་རེད་བ། སྐྱིད་ཤང་ཅིག་ས་གཞན་པའི་སླེབས་ན་ཡག་གི་ཡོད་རེད་བ། མ་ཤོད། སྡུག་བསྔལ་ཅིག་གིས་བསྡད་ཅིག་ས་ཆ་མང་པོ་ཅིག་སླེབས་ཅིག་དངོས་གནས་གསར་བ། དེ་ཧ་གོ་ཡོད། 变形记 ཟེར་ཧ་གོ་ཡོད་པས། ཧ་གོ་ཡོད། ཧ་གོ་ཡོད། དེ་རུ་ཁོང་ཚོ་མཇལ་བ་ལོག་ཡ་དེ་རུ་བ། འོ་འདི་འདྲའི་ནང་སླེབས་ས་རེད་བྱས་པས། དེ་ག་རེ་རི་ཚོགས་ནས་མར་ཐོན་ཡོང་རི་ཚོགས་ལ་ཕར་ལོག་འགྲོ་ཡ་ཞིག་མེད་པས། ཆབ་ཚ་བ་ར་ཆགས་ས་རེད། རང་ཁྲུང་ཁྲུང་ག་ནས་རེད། ཁྲུང་ཁྲུང་ཧྲག་ཙང་ཧྲག་ཙང་། ཨ་ལས་རེད་པས། ཧྲག་ཙང་ནས་ད་ཡང་ང་རང་ཡང་རོགས་འདུག་བ་རེད། ད་རང་ཅིག་ཀྱང་ངོ་ཤེས་གི་ཡོད་མ་རེད། ཨ་ཅག་ང་ག་ནས་རེད། དེ་རེད། 西安城坝第一中学。 ཨོ། 城坝城坝。ཡ་城坝 ལ་དེ་ཁོང་ཚོ་མཐོ་འབྲིང་དང་དམའ་འབྲིང་གཉིས་ཀ་ཡོད་རེད་པས། ཡོད་མ་རེད། ཡོད་མ་རེད། དམའ་འབྲིང་ཁ་སང་རེད། ཨོ་དམའ་འབྲིང་། ཡོད་ཡོད་ཡོད། སློབ་གྲྭ་ཐོག་ནས་འགྱོ་བ་རེད། དེ་རེད། ད་ག་ས། རྒྱ་སྐད་ངོས་ནས་བཤད་ན 军事化。 ད་ང་དེ་འདྲའི་སློབ་གྲྭ་དེ་འདྲའི་ནང་འགྲོ་མྱོང་མེད། མིང་ལ་ད་སློབ་གྲྭ་དེ་འདྲའི་ནང་འགྲོ་ན་ད་སྨྱོ་ས་རེད། དམག་མི་སྒྲིག་འཛུགས་བྱས། ཞོགས་པ་ཆུ་ཚོད་ག་ཚོད་རེད། ཞོགས་པ་ཆུ་ཚོད་6་པ་ལ་ཨ་ནི་ཉལ་ཆས་འདི་ཞིག་འདུག་ཡ་ཞིག་མེད་པས། གྲུ་བཞི་འདུག་ཡ་ཞིག་ཨ་ནི་སུ་ཀྲུས་བསྡད་བཞག་སོ་མེད་བསྡད་བཞག་ཟེར་ལ། ད་དུང་ང་ཚོ་ཉལ་ཁང་དང་འདྲ་གཙང་སྦྲ་ཞིག་མེད་པས། བུ་མོ་ཡིན་ན་སྐྲ་འདྲ་རྐང་གཅིག་ཞྭ་ལས་ཀ་ཡོད་ན་སྐར་མ་རྐང་གཅིག་བྱས། སྐྲ་རྐང་གཉིས་ཡིན་ན་སྐར་མ་རྐང་གཉིས་འཐེན། འོ་འདི་ཟེར་དཀའ་ལས་ཞེ་ནོར་ད། རེད་རེད། ཞོགས་པ་ཡར་ལངས་ཚར་དང་པ་པ་ནི་མི་རྒྱ་རྒྱ་གི་དེ་བར་ཀ་ཤི་ལོས། བས་མོ་མི་དང་ཆ་ཅིག་ཀྱང་རེད། ཁྱོད་ཚོ་ལོ་གསུམ་ཏག་ཏག་དེ་འདྲ་བྱས་པ་རེད། ལོ་གསུམ་འོ་འདུག་སེ་བསྡད་པ་རེད། ད་ཁྱོད་ཚོ་ད་དངོས་གནས་ད་འདི་ད་ང་བསྡད་ཐུབ་ས་མ་རེད། དངོས་གནས་ང་ད་རླུང་རྟ་རྒྱུག་ཤག་ང་སློབ་གྲྭ་དེ་འདྲ་ནང་ཕྱིན་མྱོང་གི་མེད། ང་དང་པོ་སློབ་གྲྭ་ཡར་སླེབས་དུས་སློབ་གྲྭ་དེ་ག་མང་ཆེ་ཟབ་པོ་ཡོད་རེད། ང་དང་པོ་སློབ་གྲྭ་ཡར་སླེབས་དུས་ད་ང་ཚོ་འཛིན་གྲྭའི་ནང་བང་སྒྲིག་མ་རེད་པས། འཛིན་གྲྭའི་ནང་བང་སྒྲིག་དུས་འདི་རེད་ས། ད་འོག་ལ་ཞྭ་ལ་ཞིག་མེད་པས། ཞྭ་ལ་དེའི་རྗེས་མ་ཁྱོད་ཚོས་ལངས་བསྡད་ཡག་གི་ས་ཆ་རེད་ས། མ་རང་ནས་བོད་ནས་རྒྱ་ནག་སླེབས་དུས་ཕ་མ་ཞིག་དྲན་བྱས་པས་ག་འདྲ་ལོར་ད། ངུ་ཤོར་བས་ཟེར་འདྲ་ད་སེམས་པ་སྐྱིད་པོ་མ་རེད། ད་དུང་ང་ཞྭ་ལ་དེའི་སྒང་ལངས་ས་ཅིག་མ་བང་སྒྲིག་གོ་ཡིན་ན་ཞྭ་ལ་དེའི་སྒང་ལངས་ས། ངས་དེ་དུས་དམག་དཔོན་འབྱོར་ད་ང་ཚོའི་འདི་དང་འདིར་ད་ཤོང་ཧོ་གི་འདྲ་ག་འདྲ་འཚོ་བའི་སྒང་རོགས་སྐྱོར་བྱེད་མཁན་ཅིག་ད་དམག་དཔོན་འདྲ་རེད། ངུ་འདྲ་ས་ཞྭ་ལ་དེའི་སྒང་ལངས་ཤོག་ས་མིག་ལོག་བལྟས་པ། ང་ག་བ་ལངས་ནས་ང་རེ་ག་བ་ལངས་རེད། ཞྭ་ལ་ཡིན་གཅིག་མིན་གཅིག་དེའི་སྒང་ལངས་དགོས་རེད་པ་ལབ་པ། ཁོ་མོ་རང་ཧང་གོར་ཞེ་ན་ཚང་ཟེར་རང་འདྲ་ཞིག་དང་ང་ཚོའི་སློབ་གྲྭའི་སྒྲིག་འཛུགས་དང་རྦད་དེ་ས་ཞིག་རྒྱས་པ་རེད་ས། ང་ཡང་སྔོན་མ་ནས་ཀྱི་སློབ་སྦྱོང་དང་འདྲ་ཡག་པོ་ཡོད་རེད། སྒྲིག་འཛུགས་ཀྱི་འདྲ་ལོང་ནས་དོ་ནན་པོ་ཞིབ་ཅིག་བྱས་པ་རེད་བ། ང་རྒྱལ་སེ་འདྲ་ཞིག་ལངས་འོང་འདུག་ག་རེད་རེད་རེད། ཡག་པོ་འདུག་ང་ཞྭ་ལ་འདི་ག་ལངས་ན་མི་འདུག་ལྟོ་ཟ་ཡག་མ་རེད་པས་ལབ་པ། འོ་འདི་ཁྱོད་ཚོ་ལྟོ་ཨོ་ཕ་གིའི་སྒང་ལྟོ་བང་སྒྲིག་སོ་ར་ཁ་ལག་ལ་ཡང་བང་སྒྲིག་སོ་ར། འཛིན་གྲྭའི་ནང་ལོགས་ད་འཛིན་གྲྭ་འདུག་ཅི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 ་བྱས་བྱས་གཞི་ནས་ཧོ་པ་ནང་འགྲོ་ལྟོ་ཟ་སོ། སུ་དང་དོ་འཛིན་གྲྭའི་ནང་སུ་གཉེན་ལ་མི་དེ་འཛོམས་ནས་ལས་གཞི་ནས་ལྟོ་ཟ་སོ། མཚམས་མཚམས་མི་ཁ་ཤས་མི་གཅིག་གིས་མ་འཛོམས་པར་བ་ཨ་ནི་རླུང་གིས་ཤི་འགྲོ་ཅིག་མི་ཆ་ཚང་གྲོད་ཁོག་ལྟོགས་ར། ཨོ་འདུག་བྱས། ང་ཚོ་ལ་དེ་འདྲ་རེད་སྔོན་མ། རེད། དེ་ག་ད་དུང་ལྟོ་དང་འདྲ་སུ་དུ་སྐད་ཆ་ཚིག་གཅིག་བཤད་ཡོད་མ་རེད། ཐོག་ནས་མོ་ཚོ། ཁྱོད་ཚོ་འདི་ལྟ་སྡུག་བསྔལ་ཚ་ཐག་ཆོད་རུ་ཁ་ལག་ཟ་ཚུལ་དུས་ཙམ་པ་སྐད་ཆ་བཤད་མ་ཆོད། སྐད་ཆ་བཤད་ཡོད་མ་རེད། དེ་རེད། ཐོག་མ་དང་ལྕགས་ཀྱི་དེ་ཕོ་བའི་དེ་ཕར་ཚུར་ཐུག་ཡག་གི་དེ་སྐད་དེ་མི་ཚོ་ཅི་ཡོད་མ་རེད། ཨ་མ་འདི་འདྲ་ད་ཞེད་སྣང་ཚ་ཐག་ཆོད་རུ་ང་འདི་འདྲ་སློབ་གྲྭ་འདི་འདྲ་ནང་ད་འགྲོ་མྱོང་མེད། འདི་འདྲ་ནང་བསྡད་ཐུབ་ས་མ་རེད་དངོས་གནས་སུ་ཡོད། ཞོགས་པ་ང་ཚོའི་སློབ་གྲྭ་ནང་ལོགས་ལ་ཆབ་ཚ་བ་ར་ཅིག་བཤད་དགོས་ན་ད་འདི་ཡོད་རེད་ད། ང་ཚོ་ཕ་གིའི་རྒན་ལགས་ཅིག་ཡོད་རེད། དངོས་གནས་ང་དོན་ཐོག་ལས་དྲན་གི་རྒན་ལགས་དེ། 张老师 ཟེར་ད་རྒན་张老师 ནས་འབྱོར་ད་ཁོ། ད་ཁོས་ངའི་དེ་དོན་ཧ་གོ་གི་མ་རེད། ངས་དེ་བཤད་ན་ཡང་ཁོ་གི་སྡུག་ཅག་བཤད། ཁྱོད་ཀྱིས་ཧ་གོ་ཡ་ཅིག་ཁྱོད་ཚོ་དེ་ཧྲག་ཚང་གི་སྤུ་གུ་དེ་འདྲ་ཡོད་ན་མ་ལབ། ཁོང་ཚོ་གྲོགས་པོ་ཚོ་ཁོ་100%རྒན་ལགས་དེ་དོན་ཐོག་ཡོད་རེད། ད་ཁོ་ལ་མ་ལབ་རོགས། རྒན་ལགས་དེ་དོན་ཐོག་ཡོད་རེད། རྒན་ལགས་ཡག་པོ་ར་འབྱོར་དེ་ལ་རྒན་ལགས་འདི་རེད། ཁོ་ལ་འདི་ཅིག་ཡོད་རེད་བྱས། ཁོ་རང་སོ་སོ་གི་འདི་འདྲའི་རྒན་ལགས་གཞན་པ་ལ་མ་ལབ་ཡག་གི་འདི་འདྲའི་ཅིག་ཡོད་རེད། ཁོ་རའི་དེ་གསང་བའི་ད་ག་འདྲ་རེད། ཐབས་ཇུས་བཟོ་ཅིག་ཡོད་རེད། ག་རེ་ཟེར་ན་ཁོས་ལོ་ལྟར་ད་སློབ་མ་གསར་པ་ཡོང་གི་རེད་པ། ཧྲོ་ཙང་ནང་ཡར་འཛུལ་ཡོང་གི་རེད་པ། ཁོས་ལོ་ལྟར་སློབ་མ་གསར་པ་འདི་གའི་ནང་ལོགས་དེ་ཚུབ་སྟེར་འགའ་ཤས་ཉལ་ཁང་གཉིས་གསུམ་ཙམ་འཚོལ་གི་རེད། ཁོས་གཉིས་གསུམ་ཙམ་འཚོལ། ཁོས་རོགས་ར་ཅིག་གཏོགས་ཀྱི་རེད། དེ་རིང་དགོང་དག་དེ། རོགས་ར་ཅིག་གཏོགས། དེ་ནས་ཁོ་ཡོང་མ་རེད། ད་ཁོས་མི་གཞན་པའི་ཚོར་ཞེད་སྣང་སྐུལ་ཡག་ཆེད་དུ་མེད་པས། ང་ཚོ་ཡོང་དུས་ཙམ་པ་ང་ཚོ་རླུང་རྟ་ཆག་བྱས་འདི་ཁོས་འདི་བདམས་པ་རེད། ང་ཚོ་འདི་གའི་ཉལ་ཁང་ནང་ལ་དེ་མེད་པས། དངོས་གནས། ཉལ་ཁང་ནང་བདམས་བྱས་ང་ད་དུང་ལས་ཞེད་སྣང་དྲན་གྱི་རེད། ཁོས་དེ་འདྲ་ཁོ་ཞེད་སྣང་ཚ་པོ་ཡོད་རེད། དངོས་གནས་སོ་ཁོ་དེ་འདྲ་བཟོ་ཞོར་དེ་འདྲ་ཟེར། ཨ་འདྲ་ག་འདྲ་རེད། སྐམ་ཙར་བཟོ་བྱས་ཡང་ཁོ་སྐད་པ་གུག་གུག་བྱེད་ནས་ཅིག་བྱས། ཨ་ནི་ང་ཚོ་ཐེངས་མ་དང་པོ་དགོང་དག་སླེབས་དུས་ཙམ་པ་སྤུ་གུ་ཚང་མ་ལོག་ངོ་ཤེས་ཀྱི་མ་རེད་པ། ཕན་ཚུན་སྐད་ཆ་རྒྱག་ཤེས་ཀྱི་རེད་པ། འདྲ་ཟེར་ཆོས་ཉོན་ལ་ཅིག་ལོག་སྐད་ཆ་རྒྱག་ཤེས་ཀྱི་རེད་པ། ཅོ་ཕི་ནས་འདྲ་དགོང་དག་མཚན་ནག་གུང་རེད། ད་ང་ད་དུང་ལས་དྲན་ཆུ་ཚོད་2་དང་པོ་གཉིས་པ་ཙམ་ཡིན་རྒྱུ་རེད། ཁོ་ཕ་གིའི་རྐང་བཙུགས་ནས་འདྲ་སྒུག་བསྡད་ཡོད་པ་རེད། ད་ང་ཚོ་དེ་སུས་སྐད་བཤད་ཀྱི་རེད་དེ་ང་ཚོ་བདམས། ཁོས་ང་ཚོ་ཉལ་ཁང་གཉིས་བདམས་བྱས། ཉལ་ཁང་གཉིས་དེ་ནང་ལོགས་དེ་འདི་ཅིག་ཡོད་རེད། ང་ཚོ་ནམ་རྒྱུན་འདྲ་སུ་ཉལ་ཁང་ནང་མི་ཚང་ཡོད་མེད་ཀྱི་དེ་མིང་བྲིས་ཡག་ཅིག་ཡོད་རེད། རྒན་ལགས་ཀྱིས་ལྟ་ག་ཡོང་མི་ཚང་འདུག་ནོ། རྒན་ལགས་གང་དེ་ཡིག་ཤོག་གང་དེ་མིང་བྲིས་ཀྱི་རེད་པ། ཁོས་དེ་འདྲ་བཟོ་ཅིག་རེད། ཤིང་ལེབ་བཟོ་ཅིག་རེད། ད་ཤིང་ལེབ་གང་དེ་ཤོག་གུ་དེ་བཞག་ཡོད་རེད་པ། ཁོས་ཤིང་ལེབ་དེ་འཁྱེར་བྱས་རེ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 ་བྱས་སྒོའི་སྒང་དེ་སྒོར་20་ལྷག་ཙམ་གཞུས་བྱུང་། དངོས་འབྲེལ་མི་རེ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 ་བྱས་ང་ད་དུང་ལས་རྒྱ་དྲན་གྱི་བྱས་པས། ཨོ། ཁོས་མི་གས་ང་ཚོ་རོགས་ར་ཅིག་གཏོར་བྱས་པས་ཉལ་ཁང་ནང་ལ་དེ་ང་ཚོ་གཅིག་པོ་རེད། ང་ཚོ་ཉལ་ཁང་གཉིས་ལས་ཡོད་མ་རེད། ཉལ་ཁང་གཉིས་ཆ་གཏོར་བ་རེད། ཉལ་ཁང་གཅིག་ནང་ལོགས་དེ་མི་ལྔ་ཡོད་བསམ་བྱུང་། མི་ལྔ་རེད། རེད། མི་ལྔ་རེད། མི་10་རེད། ད་མི་10་ཏག་ཏག་གཏོར་བ་རེད། ཨེ་ནས་གཏོར་བྱས་ད་དུང་འདྲ་ཟ་ང་རྒྱལ་མི་གཏོར་བླུགས་ཚར་བ་རེད་པ། ད་བླུགས་ཚར་བ་རེད་ཁོས། ད་འདྲ་ཟེར་སློབ་ཚན་འདི་འགན་འཁུར་མཁན་ཁ་བཏགས་པ་མེད་པས། སུ་སུ་ཡོད་རེད་པས་ཟེར། ད་དུས་ཙང་ག་རེ་ཡིན་ན་ཀླད་པའི་ནང་ག་རེ་དྲན་པ་ཡིན་ན་ནི་ད་ལག་པ་བརྐྱངས་ན་སྤྱིར་བཏང་བླུག་གི་མ་རེད་བསམ་བྱུང་སེམས་ནང་ལོགས་དེ། ལག་པ་བརྐྱང་ག་ཆག་བྱས་ཡིན་པ། ད་དུང་མང་ང་ཅིག་བླུགས་བྱེད་དགོས། ད་དུང་ལྔ་དྲུག་ཙམ་ཅིག་བླུགས་བྱེད་དགོས་མེད། ང་དེ་ཞེད་སྣང་དྲན་གྱི་དངོས་གནས་ང་ཚོ་སློབ་གྲྭའི་ནང་ལོགས་དེ། ད་ཁོ་རེད། ཁོ་རྦད་དེ་སྤྱང་པོ་ཞེད་སྣང་ཡོད་རེད་ཟེར། ཁོས་དེ་འདྲ་ཞེད་སྣང་སྐུལ་ཡ་བྱེད། ང་ཚོ་གཞན་པ་ཡང་ད་ང་ཚོའི་སློབ་གྲྭའི་ནང་ཡག་པོ་ར་འཇོག་རེད། ཡག་པོ་ཞེད་སྣང་ཡོད་རེད། ང་ཚོ་ཡང་འདྲ་དགོས་ཀྱི་མ་རེད། དགོས་ཡག་དགོས་མ་རེད། སྒྲིག་འཛུགས་ཞེད་སྣང་ཡོད་རེད། ཐེངས་མ་གཅིག་རེད། ཉལ་ཁང་ནང་ལོགས་ལ་འདྲ་ད་ངས་དེ་གའི་ལོ་མི་དགོས་ཉལ་ཆས་དང་དེ་གའི་ཆ་ཚང་ལོགས་ཐོ་ནས་མི་ཆ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་སྐར་མ་མང་པོ་འཐེན་པ་རེད་པ། འདི་རེད། ཅའོ་ཁྲ་སུ་ཧྲོ་ཟེར། དེ་ཅིག་རེད། སྐར་མ་མང་པོ་ཞིག་འཐེན་ན་ཅའོ་ཁྲ་སུ་ཧྲོ་ལ་འདི་ཡོད་མ་རེད། གཟའ་འཁོར་གཅིག་གི་ཁ་པར་དེ་ལེན་ཡོད་མ་རེད། ང་ཚོ་ལས་ཉི་མ་དེ་འདྲ་རེད། ཨོ་དེ། ང་ཚོ་ད་དུང་ཨ་ཡོ་ང་ད་དུང་འདི་དྲན་གྱི་དངོས་གནས་ད་ང་ཚོ་ཆབ་གསང་རྒྱག་རེད་ཡོད་རེད། དངོས་གནས་ང་ཚོ་ཉལ་ཁང་ནང་མི་ཡར་འཛུལ་བ་རེད་པ། ད་ལོ་རིམ་དང་པོ་ཡར་སླེབས་འགྲོ་རེད་པ། སྐར་མ་ལས་འཐེན་ཡག་མང་དག་ཆོད་ཟེར་ཁ་པར་ཁོར་ཟླ་བ་གཅིག་ཙམ་རག་ཡོད་མ་རེད་ང་ཚོ་ལ། ཟླ་བ་གཅིག་ཙམ་ནས་ད་དངོས་གནས་བྱས་ན་ཟླ་བ་གཅིག་ཙམ་རག་ཡོད་མ་རེད། ང་ཚོ་རླུང་ཞེད་སྣང་ལངས། ང་ཚོ་ཉལ་ཁང་ནང་ལ་ཁོ་ཚོ་མི་འགའ་ཤས་ཡོད་རེད། ང་ཚོ་རླུང་ཞེད་སྣང་ལངས་བྱས་ཤའོ་ཀྲང་ལ་ཞུ་གཏུག་རྒྱག་ག་འགྲོ་གི་ཡིན་ཟེར་ལ་ཁ་པར་སྤྲད་ཀྱི་མི་འདུག་ལ། ཤའོ་ཀྲང་ཟེར་ག་ཅིག་དངོས་གནས་ང་ད་དུང་ཆབ་གསང་རྒྱག་ཐུབ་ཀྱི་དངོས་འབྲེལ། ཨོ། ག་རེ་ཡིན་ན་ང་ཚོ་ནི་རྦད་དེ་ཀླད་པ་ན་ཚ་བའི་བཟོ་འདུག་ད་ལྟ་བསམ་བཏང་བ་ར་དུས་ཙམ་སོ་སོའི་སྐྱོན་རེད་པ། དངོས་གནས་བྱས་ན་ཕ་གིའི་ཉལ་ཁང་དེ་སྡུག་ཚོ་ཡག་པོ་མ་རྒྱབ་བྱས། དངོས་གནས་བྱས་ན་ང་ཚོ་དམ་པོ་དེ་འདྲ་ཡོད་མ་རེད། སོ་སོའི་རྦད་དེ་ཕ་གིའི་ཁྱིམ་ཚང་ནས་ཅིག་བྱེད་དགོས་ཡོད་རེད་དང་། རྦད་དེ་རླུང་ལངས་བྱས་རྦད་དེ་ཁ་པར་བྱས་ས་མ་རག་མི་ཚོ་ལ་ཁ་པར་རག་དེ་དང་ང་ཚོར་ཁ་པར་རག་མི་འདུག་བྱས་བྱས་རྦད་དེ་ང་ཞེད་སྣང་རྒྱལ་མོ་ཞེད་སྣང་ཤོར་གི་དངོས་གནས་དེ་ག་དྲན་ཡོང་བ་ར། ང་མཐོ་རིམ་དགོས་དུས་མེད་པས་ད་དུང་དེ་རེད། ང་ཚོའི་ཉལ་ཁང་བུ་མོ་དེ་གས་ཀྱི་ཁ་པར་འདི་བྱེད་མཁན་རེད། ཁ་པར་ག་འདྲས་ལོག་རེད་དུ་ཉེ། ཇུས་གཏོགས་བྱེད་མཁན་དེ་གས། ཁ་པར་ཇུས་གཏོགས་བྱེད་མཁན་ར། ད་ག་ལ་གི་ང་དགའ་པོ་ཞིག་བྱེད་རེད། ཡིན་ནའི་ང་འདིར་བ་འདི་དངོས་གནས་སློབ་གྲྭའི་ནང་ལོགས་ལ་ཁ་ལས་ཞེ་དྲག་ཉུང་ཉུང་མེད་པ། ངས་ཉི་མ་གཅིག་འདི་བྱས་པ་ཁོང་ཚོ་ཁ་པར་འདུག་མ་རེད་ལབ། ཁ་པར་བུ་མོ་འདྲ་མེད་པས་ངས་ཁ་པར་ལེན་དུས་ངུ་འགྲོ་ངུ་འགྲོ་བྱས་ཅིག་སྤྲད་མ་འདོད་པས་ཟེར་ནས་ཅིག་མ་རེད་པས། ད་ཏེས་ཀོ་སྐར་མ་གཅིག་སྐར་མ་གཅིག་མཐོ་འབྲིང་རེད། མཐོ་འབྲིང་རེད། དམའ་འབྲིང་རེད། མཐོ་འབྲིང་། ཨོ་མཐོ་འབྲིང་རེད། ད་ཏེས་ཀོ་སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་ཨང་ཀོ་ཨན་ཅི་ཆ་ཅིག་ར་སྙིང་རྗེ་ཤི་ནས། ངས་འདྲ་ལ་ད་ཁྱད་པར་མ་རེད། ཁྱད་པར་མ་རེད་ཀྱང་ངས་གནས་ཚུལ་དོན་ནི་ངས་འདི་བྱས་འོ་ལོ་བ། ངས་ཁོང་ཚོ་ག་རེ་སྐད་བཅུག་པ་རེད། སྨན་གྱི་སྒམ་འདྲ་མེད་པས། གྲུ་བཞི་འདི་བྱས་ད་དུང་མོ་ཅི་མེད་པས། ཁ་པར་རྫུན་མ་འདི་བྱས། ཁ་པར་རྫུན་མ་འདི་ད་དུང་འདི་རེད། འདི་ཚ་ཤོས་རེད། ག་འདྲ་ལོག་རེད་ཟེར་ན་ཕ་དྲག་ཤོས། དེ་ལས་ལྷག་པ་འདི་བར་ད་ཁྲུང་ཏེན་པའོ་གྲུ་བཞི་འདྲ་ད་ག་འདྲ་གྲུ་བཞི་བྱུང་བའི་ཞོག་ངས་སྐད་བྱས་ཡོད། ངས་སྐད་ལྟོ་བའི་ནང་དུ་འདི་ལྟོ་བའི་ཁ་རྒྱབ། རྒན་ལགས་ལ་གདོང་ནག་པོ་བྱས་སྤྲད། རྒན་ང་རང་སོ་སོ་ལས་སྐྱེལ་མ་རེད་པ། རྒན་ལགས་གདོང་ནག་པོ་བྱས་སྤྲད། རྒན་ལགས་ཀྱིས་ རང་སོ་སོ་སྐྱེལ་གི་མེད་ཟེར། ཆ་ཚང་ངས་ཆ་ཚང་སྐྱེལ་གི་མེད། ཨོ། ག་བ་ཉག་ཆ་ཚང་ལོ་ཨེ། དངོས་གནས་འཛིན་གྲྭའི་ནང་མི་ཆ་ཚང་ལོ། བུ་མོ་ཆ་ཚང་ལོ། ག་རེ་ཟེར་ན་ཆ་ཚང་ལོ་གཅིག་ནས་ཆ་བཞག་འདུག་དུས་འདུག་ཚར་བ་རེད། མ་རེད། རྒན་ལགས་ཀྱིས་མིག་ཅིག་བལྟས་པ་དང་ལམ་སང་ཐུག་མ་རེད། ལམ་སང་ཧ་གོ་མ་རེད། གཅིག་ནས་ཆ་བཞག་དངོས་གནས་སྙིང་རྗེ་དུས་དུས་ཁ་པར་དང་འདྲ་མེད་ན་ང་ཚོ་སྦྱང་ཚན་ཁག་པོ་གྱོ་བ་རེད་དུས་དུས། ཁག་པོ་བྱས་བྱས། འཛིན་གྲྭའི་ནང་མི་གཅིག་ཀྱང་ཤེས་མཁན་ཡོད་མ་རེད། ཨ་ནི་དེ་དུས་ཁ་པར་ལས་མེད་པ་བྱས་འཛིན་གྲྭའི་ནང་མི་གཅིག་ནས་རེད་རེད་གཅིག་ཀྱང་མ་ཤེས་མཁན་དུས་ཚོད་འཕྲོ་བརླག་རང་རེད་འདུག་ཨ། དངོས་གནས་བྱས་ན་ཁ་པར་ཡོད་ན་འདི་དྲ་ཐོག་ནས་བལྟས་སྦྱང་བྱ་འོ་རེད་པ། རེད་རེད། འོ་འདུག་བྱས་ངས་ད་སྐྱེ་བ་མ་རེད་ལ། ཁོང་ཚོས་ཆ་ཚང་སྐྱེ་མཁན་འདུག་བ་མ་རེད། ངས་ཆ་ཚང་སྐྱེ་བ་མ་རེད་ལ། ཨ་ནི་ངས་ཆ་ཚང་ཁོ་རང་འདྲ་སྨན་གྱི་སྒམ་ག་རེ་སྒམ་ཆུང་ཆུང་འདྲ་ད་ད་དུང་ཁྲུང་ཏེན་པའོ་རྩིས་རྒྱག་དེ་ང་ཆེ་ང་ཚོའི་ཉི་མ་དེ་རྩིས་རྒྱག་དེ་ར་སྐྱེ་གི་རེད་ཆོག་རེད། སྐྱེ་བ་ཨ་ཉི་མ་གཅིག་མོ་གི་ཁ་ཕྱེས་སོང་ཨ། མོ་གི་ཁ་ཕྱེས་རྗེས་མོ་གི་ད་འདྲ་你把我当傻子耍呢 ཟེར། ང་དེ་རིང་ང་ལྐུགས་པ་རེད་བསམ་གྱི་རེད་ཟེར། མང་པོ་རྒྱོ་ཡོད་རྒྱུ་རེད་བ། ཁྱོད་ཚོ་དངོས་གནས་འདི་འདྲས་ད་ལམ་སང་མིག་གཅིག་ག་མཐོང་གི་ཡོད་རྒྱུ་རེད་དངོས་གནས། གཅིག་གཉིས་ཟེར་ར་ཅིག་ནི་ལྟ་གི་ཡོད་རྒྱུ་མ་རེད། ཁྱོད་ཚོ་རེ་རེ་རེ་བྱས་ལྟ་གི་མ་རེད་པས་འདི་སུ། ལྟ་གི་རེད། ཨ་ནི་ད་འདི་རླུང་རྟ་ལྟ་རྒྱུ་རེད། མཚམས་མཚམས་སེམས་པ་སྐྱིད་པོ་ཡོད་དུས་ལྟོ་པའི་མམ་དེ་ཁ་ཐུག་ཧོར་འདི་འདི་ཆགས་ཆེ་རེད། ཕི་གི་ག་བཞག་དགོས་རེད། མཚམས་མཚམས་འདི་མོ་སེམས་པ་སྐྱིད་མེད་པ་ར་ཨ་ནི་བལྟས་ངའི་གདོང་ལྟ་གི་འདི་ཁ་པར་དེ་ག་འདྲ་ལྟ་ལྟ་གི་ར་ང་རྒྱ་རེད་འོ་རེད། ང་ཚོ་ཡིན་ནའི་དུས་ཙམ་པ་ཆ་ཚང་ལྟ་གི་རེད་པས། རེ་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 བྱས་རྒྱ་ནག་དེ་ག་སྨྱོན་པའི་བཟོ་འདྲ་རེ་རེ་ལྟ་ག་ཆེ་རེད། ད་ཡིན་ནའི་ང་ནས་དེ་ག་རེ་ལབ་དགོས་རེད། ད་བས་ཟེར་ནས་ལས་བས་ལས་ཤེས་ཀྱི་མི་འདུག་ངས་དངོས་གནས་སུ་ད་ཡག་པོ་བྱེད་ངས་ལ། ང་ད་དུང་དེ་ཞེ་དྲག་ཤེས་ཀྱི་མེད་དངོས་གནས། ངས་ད་དུང་ཉི་མ་གཅིག་མོང་གི་དེ་ཁ་པར་བླུགས་སའི་ཆ་སྒམ་དེ་ཆུ་དེ་ལྡེ་མིག་དེ་ག་པར་བཞག་མེད་ངས་ཧ་གོ་ཆོག་ཨ། ཉི་མ་གཅིག་ངས་ལྡེ་མིག་དེ་ཅི་ལེན་ག་ཕྱིན་པས། ཁྱེད་ཚོ་མཚན་ནག་གུང་མ་རེད་བ། ག་འདྲ་ག་དུས་ལེན་ག་མཚན་ནག་གུང་ལ། མཚན་ནག་གུང་ལེན་ག་ཕྱིན་མེད་དེ་དུས་མོ་གཉིད་ཁུག་འདུག་ཨ། དེ་གང་ལ་ཨ་ལོ་མོང་གི་གྲོགས་མོའི་དེ་ཉལ་ཁང་ནང་ལོགས་གཉིད་ཁུག་འདུག་ཨ་དེ་དུས། ངས་ད་མོ་གཉིད་ཁུག་ཞུ་མེད་ཁ་ན་ད་ག་རང་ལེན་ག་ཕྱིན། ངས་ལྡེ་མིག་དེ་ཁྱེར་ཨ་ནི་བུ་མོ་ཆ་ཚང་ལ་སྤྲད་ཡ་དེ་དུས། ཁྱོད་ཚོ་རྒྱ་རེད་རེད་དངོས་གནས་རྒྱ་རེད་རེད། ཡ་མ་གཞི་སྔོན་མ་དངོས་གནས་འདི་འདྲ་ང་པོ་འདི་འདྲ་ཞེད་སྣང་འདུག་ཨ། དངོས་འབྲེལ་སུ་ཡོད་ག་རེ་ཟེར་ན། ང་ཚོའི་སློབ་གྲྭའི་ནང་ལོགས་རེད། འདི་འདྲ་རྒྱ་རེད་འདི་འདྲ་འདུག་དངོས་འབྲེལ། ད་ང་ཡིན་ན་འདི་འདྲ་ཞེ་དྲག་ཐུག་མྱོང་མེད་ང་ཚོ་འདི་ནང་ལོགས་རེད། ང་ཚོ་ཚང་མ་ལོགས་འདི་འཇམ་ཐིང་ཐིང་ར་ཅོ་རེད། རྒྱ་ནག་ཞེད་སྣང་ཞེད་ཀྱི་རེད། ང་ཚོ་སྔོན་མ་ཧྲོ་ཙང་ནང་ལོགས་དེ་བོད་ཡིག་རྒྱ་ནག་དེ་ག་ཡག་པོ་ཞེ་དྲག་རེད། བོད་ཡིག་རྒྱ་ནག་ཡག་པོ་ཞེ་དྲག་རེད། ཡིན་ནའི་བོད་ཡིག་རྒྱ་ནག་གི་ཞེད་སྣང་གཏོར་གི་རེད། གཏོར་ཟིན་ན་ལས་ཞེད་སྣང་རྒྱག་དགོས་གི་རེད། བོད་ཡིག་རྒྱ་ནག་ལ་རྦད་དེ་བླ་བཙོག་ལྟ་གི་རེད། ང་ཚོ་ཆ་ཚང་ལོ། ཆེ་ཞེ་དྲག་ནུས་མ་རེད་དངོས་འབྲེལ། ང་ཚོ་བོད་ཡིག་མདོ་སྐད་གྲགས་ཚ་ཤོས་འདི་རེད། ཡིན་འདྲ་སི་བོད་ཡིག་རྒྱ་ནག་གི་དགའ་རོགས་སྒྲིག་ནས་འདི་ག་ཟིན་ག་འགྲོ་གི་རེད། དགའ་རོགས་སྒྲིག་ནས་འདི་ག་ཟིན་དུས་ཙང་བོད་ཡིག་རྒྱ་ནག་འདི་རེད་ཆེ་རེད། ད་ཁོང་ཚོ་དགའ་རོགས་སྒྲིག་ནས་འདི་ག་འདྲ་སི་ལུས་རྩལ་ཐང་ག་ནས་དགོང་དག་སྐོར་རྒྱག་འགྲོ་གི་རེད་བ། ཁོང་ཚོ་བོད་སྐད་འདྲ་སི་སྐོར་རྒྱག་འགྲོ་གི་རེད་བ། པག་ལོས་སི་དེ་ག་ནས། བོད་ཡིག་རྒྱ་ནག་གི་བོད་སྐད་ནི་གྲིབ་ནག་འོག་དེ་བོད་སྐད་ཁབ་བྱས་ནས་ནག་ཁུང་འོག་ནང་ལོགས་ཁབ་བྱས་ནས་ལྟ་གི་རེད་ས། དངོས་གནས་ཨོ། ངལ་མ་རེད་ལོ་ཆིག་མར་ལྟ་འདི་ཆིག་མར་ལྟ་འདི་བོད་སྐད་ཁབ་ནག་ཁུང་ནང་ལོགས་ཁབ་སུ་ཡིན་འདྲ་སི་འགྲོ་གི་འདུག་བལྟས། བུ་དང་བུ་མོ་མཉམ་དུ་དེ་འདྲ་འགྲོ་ཁ་ཚུགས་ཚུགས་རྒྱབ་ལོགས་དེ་ལམ་སང་ཧོབ་བཏང་སྟེ་དོན་ང་བྱུང་བའི་ནག་ཁུང་ནས་ཨོ། ཁོ་ཚོ་ཁོ་བླ་བཙོག་ལྟ་གི་རེད་དངོས་གནས་མི་རིགས། ང་ཡང་བྱེད་མྱོང་མེད་དེ་འདྲ་ཟིན་མྱོང་མེད་དེ་ལས། ཁོ་ཚོ་དངོས་གནས་ཞེད་སྣང་ཞེད་གི་རེད་དངོས་འབྲེལ་འདི་ལ། རྒྱ་ནག་ཞེད་སྣང་ཚ་པོ་རྒྱག་གི་རེད། དངོས་གནས་རྒྱ་ནག་གི་ཞེད་སྣང་རྒྱག་དགོས་ཀྱི་རེད། ཡང་དངོས་གནས་གཏོར་ཆིག་མ་རེད། ཞེད་སྣང་དགོས་ཡ་དགའ་པོ་ཞེ་དྲག་རེད། སློབ་གྲྭ་ཁ་ཤས་འདི་རེད་ཟེར་ད། ལྷག་པར་དུ་དམའ་རིམ་དམའ་རིམ་རེད་པས། དམའ་རིམ་ལབ་ན་དགའ་རོགས་དང་འདྲ་བྱུང་ན་ཁ་ཐུག་བོད་ལ་སྐྱེལ་བྱེད་དགོས་ས། ག་དེ། དགའ་རོགས་དང་འདྲ་གཅིག་པུ་ཧ་གོ་ན། ཁ་ཐུག་ག་དེ་ས་ཆ་ག་དེ། བོད་ལ་就是那种开除毕业ཟེར་ནས་ཟེར་སློབ་གྲྭ་ནས། བོད་ཀྱི་སློབ་གྲྭ་ནང་ལོགས་ལ་ཨེ། མ་རེད་མ་རེད། རྒྱ་ནག་སློབ་གྲྭ་ནས་ཕུད། 只能回西藏嘛，བོད་ལ་ཡོད་ཀྱི་ར། དགའ་རོགས་གཅིག་འགྲིག་པའི་སློབ་གྲྭ་ནས་ཕུད་ཡ་ཨེ། རྫུན་མ་ཤོད་ད། དངོས་གནས། སློབ་གྲྭ་ག་དེ་རེད། དེ་འདྲ་དེ་ཞེད་སྣང་ཚ་ལོས། སློབ་གྲྭ་ག་དེ་རེད། ང་ཚོའི་ཕྱོགས་ཙང་ཟིན་ངེས་རེད་གོ་ཆོག་ཨ། ང་ཚོའི་འདི་ན་དེ་འདྲ་དེ་ཆིག་མ་རེད། ང་ཚོའི་ན་ལུང་པ་གང་ཟིན་གི་རེད། དངོས་གནས་སྤུ་གུ་ཟ་ཡི་དེ་ཤེས་གི་མ་རེད་ལ། དགའ་རོགས་འགྲིག་ནས་ད་རྦད་དེ་ཁྱུ་གཅིག་ཡོད་རེད་དངོས་འབྲེལ། བོད་རྒྱ་ནག་གི་དེ་འདྲ་ཟ་ངེད་ལ་ཞེད་སྣང་སྐུལ་ག་བྱེད་ག་བྱེད། ཕ་གིའི་གཞུང་ལས་ཁང་ནང་ཁྲིད་བྱས་ནས་གཏོར་གི་ནི་མ་རེད། འཁྲབ་དགོས་ཡོད་པ་འདྲ་དང་ཁོང་ཚོས་ཕ་གིར་འཁྲབ་བྱས། ཡིན་ན་ཞེད་སྣང་རྒྱག་དགོས་ཀྱི་རེད་ཟེར། ཉི་མ་གཅིག་བུ་གཅིག་དང་ཁོར་རྦད། ཉི་མ་གཅིག་ང་ཚོ་ཕ་གིར་སྐད་གྲགས་ཞེད་སྣང་བྱས་བུ་གཅིག་དང་བུ་མོ་གཅིག་ཕ་གིར་འགྲོ་དགོས་ཡོད་པ་འདྲ་དང་འདྲ་ཟེར། དེང་གི་ངས་ལབ་ནང་བཞིན་ལུས་རྩལ་ཐང་ག་དེ། བོད་རྒྱ་ནག་ཧོབ་བཏང་དེ་ཐོན་བྱས་སྐད་ཁྱོར་ཁར་ཆི་ཡོད་ཟེར་ལབ་འདྲ་དང་ཁོས་འདི་ག་འདྲ་ཟེར། སྐད་པག་ཙི་རྒྱབ། ཅོ་ག་དགའ་རོགས་གཡུག་བྱས་བོས་ཟེར་ལམ་སང་ཅོ་ཕ་གིར་དགའ་རོགས་གཡུག་བྱས། ད་ངེད་ལ་ཁོ་གཉིས་ནི་ལག་པ་ར་ཅིག་བཏང་བསྡད་ཡོད་རྒྱུ་རེད་བ། བོད་རྒྱ་ནག་གི་སྐད་ཅིག་བརྒྱབ་འདྲ་དང་ཅོ་ཁོར་བས་དགའ་རོགས་གཡུག་བྱས་བོས་ཟེར་ཉན། བོད་རྒྱ་ནག་ཁོར་འུ་ཐུག་ཟེར་ཉན། ཅོ་བས་ལག་པ་རང་ཅིག་རེད། ཨོ་བོད་རྒྱ་ནག་གི་རང་གི་དགའ་རོགས་ཡག་པོ་ཅིག་འཚོལ་དང་བ་ཟེར་གི་ཟ་ཕམ་དེར། ཨ་ཡོ་མི་སྐད་གྲགས་རེད་ང་ཚོ་ཕ་གི་བོད་རྒྱ་ནག་བས་ཆགས་ཚར་ལུས། 主播是邵藏的吗 ཟེར་རེད། ང་ཧྲའོ་ཙང་ནས་རེད་ད། ཧྲའོ་ཙང་ནས་རེད། དེང་གི་འདི་གའི་高中 ཡ་高中 ང་佛山 ནས་རེད། 佛山 ཧ་གོ་རྒྱུ་བས། 佛山 གི་སློབ་གྲྭ་ཅིག་ཡོད་རེད། 佛山 གི་སློབ་གྲྭ་དེ་ཡག་པོ་ཞེ་དྲག་རེད། ཁོང་ཚོ་དེ་འདྲའི་བོད་རིགས་ལ་མཐོང་ཆེན་རྒྱག་བྱེད་ཀྱི་རེད། བོད་རིགས་ལ་ཁོང་ཚོ་གང་འདྲ་རེད། ཁོང་ཚོ་གི་རྒྱ་མི་དེ་གའི་ཡིག་ཚད་ཡག་པོ་ཁོང་ཚོ་སྦྱང་འབྲས་ཡག་པོ་ད་ག་ཚོད་ཡོད་མ་རེད། ཁོང་ཚོ་ང་ཚོ་གི་佛山 གི་གྲོང་ཁྱེར་ནང་ལོགས་ཡིན་ནའི་འདྲ་ད་ཐབས་སྐྱོ་ཤོས་གྲས་དེ་ག་རེད། འོ་དེ་མང་ཆེ་ས་ད་བོད་རིགས་དང་གྲྭ་པ་ར་འབྱོར་བོད་རིགས་ཁ་ཤས་འདུག་ཁོང་ཚོ་ལ་ཡག་གི་བཏང་འདུག་ད་བོད་རིགས་ལ་ཁོང་ཚོས་མཐོང་ཆེན་མང་པོ་རྒྱག་བྱེད་ཀྱི་རེད། བོད་རིགས་རེད་རེད་ཅེས་ཡིག་ཚད་ག་འདྲ་བཏང་གི་འདུག་ཡག་པོ་བཏང་གི་འདུག་ཨེ་དེ་འདྲ་བྱས་རྒྱ་ནག་གི་ཞེད་སྣང་སྟེར་གི་རེད། ཁོང་ཚོ་སློབ་གྲྭ་གཞན་པའི་ནང་ལོགས་ལ་ཡིན་ན་རྒྱ་མི་འདི་ག་ཡག་པོ་ཞེད་སྣང་ཡོད་ན་བོད་རིགས་ལ་ལྟ་ལོང་བྱུང་གི་མི་འདུག་ག་རེ་ཟེར་ན་ཁོང་ཚོ་ཡང་རྗེས་སྐོར་ཟིན་ཐུབ་མི་འདུག་ག་བོད་རིགས་ཕྲུ་གུ་དེ། བོད་རིགས་ལ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་ག་དེ་འདྲ་མ་རེད། 邵藏是学校名字吗 ཟེར་རེད། མིང་ཆ་ཚང་ལོགས་ལ་绍兴西藏民族中学 ཟེར་གི་རེད། ད་རྒྱུན་དུ་ང་ཚོ་邵藏邵藏 ཟེར་བྱེད་ཀྱི་རེད་བ། དེ་འདྲ་རེད། ང་འདི་ནས་རེད་ག་ས་高中 天津二 ག་སོ། ཨོ། 二南开 ནས། ཨོ་ད་འགྲིག་སོང་། 天津 ག་རེ། 二南开。 二南开 ང་ད་ང་དངོས་གནས་ཧ་ཞེ་དྲག་གོ་མེད། ཡ་ཡ་ཡ་ཡ། ད་ག་འདྲ་ 天津 ང་རྒྱུས་མངའ་ཞེ་དྲག་མེད། དངོས་གནས་བྱས་ན་ང་དངོས་གནས་ནང་སྲིད་ཀྱི་སློབ་གྲྭ་མང་པོ་ཅིག་ལ་རྒྱུས་མངའ་མེད་དངོས་གནས། ང་རའི་ཤེས་པ་འདི་ག་ཁ་ཤས་ཅིག་རེད། མ་གཞི་ནས་ང་སྔོན་མ་དེ་འདྲ་བཟོ་ཆོག་རེད་ད། ང་རའི་སློབ་སྦྱོང་ཡག་པོ་ར་ཅིག་ཡོད་རེད་དེ་ལས་ང་དེ་འདྲས་ཡིན་གཅིག་མིན་གཅིག་ང་སློབ་གྲྭ་ཡག་པོ་ཞེད་སྣང་ཅིག་ནང་ལོན་དགོས་ཟེར་དེ་འདྲས་ཀྱི་ཚོར་སྣང་ཅི་ཡང་མི་འདུག་དངོས་གནས། འོ་དེ་ང་སྔོན་མ་ད། སྔོན་མ་ང་དམའ་འབྲིང་ནས་མཐོ་འབྲིང་ལ་ཡར་བཏང་དུས་ཙམ་པ་དེ་ད་ང་སློབ་སྦྱོང་ཨོ་ཙི་ར་འབྱོར་ཡག་པོ་ཡག་ཤོས་གྲས་མ་རེད། ཨོ་ཙི་ར་འབྱོར་དུས་ཙམ་པ་ད་མཐོ་འབྲིང་ག་རེ་གདམ་དགོས་རེད་བསམ་བཏང་བསྡད་ཡོད་རེད་བ། ང་དངོས་གནས་ཕ་མ་ལ་ད་འདིའི་སྐོར་ཞེ་དྲག་བཤད་མྱོང་མེད། ག་ང་རས་ཐག་བཅད་ཡོད། ང་རས་ཐག་བཅད། ང་ལས་རེད་ང་ལས་རེད། ཨ་འདྲས་བསམ་བློ་བཏང་མེད་པ། 北燕 ཟེར་ཞིག་འདུག་འོ་འདི་རེད། 北燕 ཟེར་འདི་རེད། སློབ་གྲྭ་འདི་རེད། ད་འདི་མིང་ཡང་སྙན་པོ་ཞེ་ན་མཐོང་བྱུང་། ངས་དངོས་གནས་མིང་སྙན་པོ་ཞེ་ན་མཐོང་བྱུང་། ད་པེ་ཅིང་ལ་རེད་དོ། ང་པེ་ཅིང་འགྲོ་མྱོང་མེད་དུས་ཙམ་པ། ཨ་མོ་北燕 ཟེར་མིང་དངོས་གནས་སྙན་པོ་རྒྱག་འདུག་བསམ། 北燕 བཏང་དགོས་བསམ། 北燕 ལོན་མི་འདུག་ཅི་རེད། ཨོ་རེད། 北燕 ལོན་མི་འདུག་ལོན་མི་འདུག་ད་ང་广东 ལ་ཡིན་གཅིག་མིན་གཅིག་བསྡད་དགོས་བསམ་བྱུང་། དུས་ཙམ་པ་ང་广东 ལ་ད་སོ་སོ་ལས་ཀ་ར་བྱེད་དགོས་རེད། དུས་ཙམ་པ་ཞོར་དེ་广东 ལ་ཡིན་གཅིག་མིན་གཅིག་བསྡད་དགོས་བསམ། ང་མཐོ་འབྲིང་广东 ལ་ཡོང་བ་རེད། སློབ་ཆེན་ལ་广东 ལ་བསྡད་པ་རེད། བྱས་ཙང་ཕྱིན་ཡོད་མ་དེ་འདྲ་རེད། ད་རང་广东 སྐད་རྒྱབ་ཤེས་ཀྱི་ཡོད་པས། 你好吗 ཟ་ཆོག་མ་རེད། 广东 སྐད་རྒྱབ་ན་ཟ་ཆོག 广东 སྐད་ད་ཤེས་ཀྱི་ཡོད་མེད། 广东 སྐད་ལ་དེ་རྒྱག་མ་རེད། ཁོང་ཚོ་མང་ཆེ་ས་འདི་རེད། ད་ང་ཚོ་སྤྱི་སྐད་རྒྱག་རེད་བ། 普通话 སྤྱི་སྐད་རྒྱག་རེད། ང་天津 广东 སྐད་ཟེར་ནས་ལས། རེད། 天津话 གི་འདི་ལབ་ཤེས་ཀྱི་ཡོད་ས། 星巴克咖啡 ཟེར་ནས་ལ། འདི་ཁོང་ཚོ་天津 གི་རྒན་པ་ཟེར། 星巴克咖啡。 འདྲ་འདྲ་ཤེས་སོང་། ཨོ་ང་འདི་ཅི། ང་ཚོ 中大 ནས་ལས་天津 གི་འདི་ཅོ་རེད། ཅོ་ཅོ་རེད། ཅོ་འདི་གཅིག་པུ་གཅིག་རྐྱང་ཤེས་ཀྱི་རང་འདི། ཅོ་འདི་ད་ལྟ་ནམ་རྒྱུན་སྤྱི་སྐད་རྒྱབ་དུས་ཙམ་པ་ལས་ཅོ་གིས་འདི་འདྲ་天津 སྐད་བཟོ་ཅིག་བཤད་འགྲོ་གི། 普通话 རྒྱབ་དུས་ཙམ་པ་ལས་གཅིག་པུ་གཅིག་རྐྱང་རེད་ཤག་ཁྱོད་ཚོས་བཤད་སྟངས་འདི། 嘛呢？嘛呢？做嘛呢？ ང་ཚོས་དེ 广东 སྐད་འདི་འདྲ་རེད་བྱས། 广东 སྐད་ཧ་གོ་གི་མ་རེད། 广东 སྐད་འདི་འདྲ་རེད། ཁོང་ཚོ་ད་ཡང་འདི་འདྲ་ང་ཚོས་གཅིག་ལབ་བཏང་སུ་ཙམ་པ་སྡུག་རི་ཉན་ཚེ་རྐྱང་རྐྱང་ལབ་གི་འདུག་ཡག་པོ་བྱས་ཙང་ལབ་རོགས་བྱེད་མི་འདུག་ཡག་ལབ་གི་མི་འདུག་སྡུག་ཅག་རྐྱང་རྐྱང་ལབ་ཡག་བྱུང་བས་འདི་འདྲ་རེད། ད་དུང་ཁོང་ཚོ་གི་དེ་སྡུག་ཁོང་ཚོ་དེ་སྡུག་ཅག་རྒྱུ་ཤེས་གི་རེད། 广东 སྐད་ནང་ལ་མི་ལ་དཔེ་ད་ཆེ་བཤད་བཏང་ཡག་དང་དེ་འདྲའི་ག་རེ་ལབ་སྡུག་ཅག་བཤད་ཡག་དེ་རྒྱག་རེད་ཡོད་རེད། ཁོང་ཚོ་དཔེ་ད་རང་ནང་ཚང་དེ་འདྲ་དེ་འདྲ་དེ་འདྲ་རེད་རྐྱང་རྐྱང་རེད་ཡོད། མི་དེ་ག་ཤེས་ན་ཚབ་རྒྱོ་རེད། ཁ་གདངས་པ་དང་དེ་འདྲ་རྐྱང་རྐྱང་རེད། ཁོ་ཚོ་མདོ་འདི་ཅིག་ཁ་ཤས་འདི་ཁོ་ཚོ་འདི་འདི་འདྲ་གུས་ཞབས་ཞེ་དྲག་མེད་མགྱོགས་མེད་པས། ཁོ་ཚོ་སྐད་ཆ་བཤད་ཡོང་དུས་ཙམ་པ་ཁོ་རང་རྦད་དེ་ཁོ་ཚོས་རྦད་དེ་སྐད་ཆ་སྡུག་ཅག་འདི་ག་ཆ་ཚང་ལ་འཚམས་འདྲི་ཞུ་གི་ཡོད་པའི་བཟོ་བཤད་ཀྱི། འདི་ག་གི་རྒྱག་རེད་བ་རེད་དངོས་གནས་འོང་། ནམ་རྒྱུན་ང་ལམ་ཁ་ང་དེ་འདི་སུ་ཐུག་པ་རེད་བ། ད་མི་གཅིག་གིས་གལ་སྲིད་广东 སྐད་ར་བཤད་དགོས་ན་རང་གི་ནང་དོན་མ་ཤེས་ནས་ལས་ཁོས་ང་ཤེས་ཤེས་གཏོང་དགོས་པའི་ཚོར་སྣང་བཟོ་ཆོག་རེད་རྦད་དེ། ཨོ་འདུག་འདུག་སྐད་ཆ་རྦད་དེ་འདི་འོང་འདི་འདྲའི་སྐད་ཆེན་པོ་དང་འདི་འདྲ་ཅིག་ཁྱེད་རང་ནས་བརྗོད་རེད་广东 སྐད། ཅིག་རླུང་ལངས་བསྡད་པའི་ཟིན་དེ་ད་རྩེ་གི་རླུང་ལངས་བསྡད་པའི་བཟོ་བྱུང་། ཁོང་ཚོས་ཡང་སྐད་ཆ་དེ་འུར་ནས་འདྲ་ཡིན་མི་རག་ཤ་ཡིན་ཁ་ཤས། རེད་རེད་རེད། 广东 སྐད་ཟེར་ད་ཤེས་ཡ་ཤེས་ད་ཤེས་ས་མ་རེད། སྡུག་ཅག་འདི་ག་ཤེས་ན་ར་ཞིག་མ་ཞུ། རེད། 拉萨不是有北燕吗 ཟེར། འདི་ད་འདི་ངས་འགྲིག་མ་ལ་ཕ་གིའི 北燕 གི 燕 དེ་འདི་རེད། ཁོ 燕子 གི 燕 འདི་རེད་ད། དེ་འདྲ་སོང་ཅིག་ད་དེ་འགྲིག་མ་རེད། སློབ་གྲྭ་དེ་ལྷ་ས་གི 北燕 འདི་ཟེར་གི་ཡོད་རྒྱུ་རེད། 北京实验中学 ཟེར་བའི་འདི་ཟེར་གི་ཡོད་རྒྱུ་རེད། ཕ་གི་ཟེར་གི་ཡོད་རྒྱུ་རེད། 北京实验 ད་དུང་ག་རེ 实验 ཅིག་ཡོད་ཡོད། རེད། ཕ་གི་ཟེར་གི་ཡོད་རྒྱུ་རེད། 樟树实验 ཟེར། ད་ཡིན་ནའི་ང་ནི 北燕 ལ་ལོན་མ་སོང་། ཁོང་ཚོ 广东 ལ་སླེབས་སོང་། 广东 གི་དོན་དུ། 广东 ལ་དོན་དུ་འདི་ཅིག་ཡོད་རེད། 华罗庚 ག་རེ་ཟེར་ཟེར། ཡོད་རེད་ཡོད་རེད་ཡོད་རེད། 华罗庚 ཟེར་ཅིག་ཡོད་རེད། ང་ཚོ་འདི་རེད། ང་ཚོ་ 广东 ལ་འདི་ཅིག་ཡོད་རེད། 广东 གི་ནང་ལ་བོད་རིགས་འདི་ག་ལ་ད་གྲངས་ཉུང་མི་རིགས་ཀྱི་ལུས་རྩལ་འགྲན་བསྡུར་བཟོ་ཅིག་འགྲན་ཚོགས་བཟོ་ཅིག་ཡོད་རེད་ད། 广东 གི་ཞིང་ཆེན་ཆ་ཚང་ལོག་གི་འདི་རེད། གྲངས་ཉུང་མི་རིགས་ཆ་ཚང་ལོག་འདི་འདྲ་འགྲན་ཚོགས་ཅིག་ཡོད་རེད། ང་ཚོའི་སློབ་གྲྭ་འདི་ནང་ལོགས་ལ་ཞུགས་ཀྱི་རེད། ལོ་ལྟར་འདི་ལོ་ལྟར་ཟེར་ནའི་རེད། ད་ལོ་ག་ཚོད་རེད། ད་ལོ་གཉིས་རེད། ལོ་གསུམ་རེད་ཅིག་ཁོ་གཅིག་ཚོགས་རེད། ང་ཚོ་དེ་ཏག་ཏག་ང་ཚོའི་ལོ་རིམ་འདི་ཁེལ་བ་རེད། ང་ཚོ་འདི་རེད། ང་ཚོ་གི་ཞབས་བྲོ་འཁྲབ་ཡག་རེད། འདི་ནང་ལོགས་དེ་ཞབས་བྲོ་གི་འགྲན་བསྡུར་རེད། ཞབས་བྲོ་ང་ཚོ་འདི་འཁྲབ་པ་རེད། ད་ཨར་ཀ་རན་ཟེར་གི་རེད། རྒྱ་སྐད་ནས་བཤད་ན་འདི་འདྲ་ཨར་ཀ་མེད་པས། ཨར་ཀ་འདི་འདྲ་འཁྱེར་བྱས་འཁྲབ་ཡ་ཅིག་རེད། ད་ཧྲའོ་ཙང་གི་གྲོགས་པོ་ཧྲའོ་ཙང་གི་འདི་འདྲ་ཁོ་ཚོ་ཡོད་ན་ཁོ་ཚོ་ཧ་གོ་རེད། ཧྲའོ་ཙང་དེ་ཉི་མ་དེ་སྐད་གྲགས་ཤིག་ན་ཞིག་རེད། ཧྲའོ་ཙང་དེ་གའི་རྟག་པར་དེ་འཁྲབ་ག་འགྲོ་རེད། ང་ཚོ་高中་དེ་ང་མཐོ་འབྲིང་དེ་ང་དམའ་འབྲིང་དེ་འཁྲབ་ཐུབ་ཡོད་མ་རེད། དེ་ལ་མཐོ་འབྲིང་དེ་ང་ཅིག་འཁྲབ་རྒྱུ་བྱུང་རེད། ང་ཚོ་དེ་འདྲ་ཞིག་འཁྲབ་རྒྱུ་རེད། ཡིན་ནའི་ང་ཚོ་ཡ་དངོས་གནས་བསླབ་གནས་རྒན་ལགས་དེ་ག་ལ་ཡག་པོ་ཞེ་དྲག་རེད། འོ་དེ་ང་ཚོ་སྐབས་དུས་འདི་ར་རེད། ག་རེ་རྒྱ་མི་རེད་པས། རྒྱ་མི་རེད། རྒྱ་མི་ལབ་པ་རེད། རྒྱ་མི་རྒན་ལགས་རེད། བོད་རིགས་རྒན་ལགས་ཡོད་མ་རེད་པ། ཞབས་བྲོ་བསླབ་གནས་འོང་། དེ་འདྲ་ཁོང་ཚོ་ནམ་རྒྱུན་རྒྱ་མི་དེ་འདྲ་ཞབས་བྲོ་འཁྲབ་མཁན་གྱི་དེ་འདྲ་བསླབ་མཁན་གྱི་རྒན་ལགས་དེ་བསླབ་མཁན་རེད། ང་ཚོ་སྐབས་དུས་ཀོང་ཏུང་ཞིང་ཆེན་གྱི་ད་གསེར་གྱི་རྟགས་མ་དེ་ལེན་པ་རེད། ད་金奖ཟེར་ན་གསེར་གྱི་དེ་རྟགས་མ་དེ་ལེན་པ་རེད། འོང་། 金奖དེ་ལེན་པ་རེད། ད་ཡག་ཤོས་གྲས་དེ་ལེན་པ་རེད། རྒན་ལགས་དེ་ཡག་པོ་ཞིག་ན་ལབ་ཀྱི་རེད། རྒན་ལགས་དེ་དངོས་གནས་ཡག་པོ་ར་ལབ་ཀྱི་རེད། ད་ང་ཚོ་བས་གསལ་རོགས་སྐོར་ཅིག་རེད། མཐོ་འབྲིང་སྐབས་དེ་མདོ་སློབ་ཚན་མང་གི་ཡོད་རེད། རྒན་ལགས་དེ་ཚོ་མདོ་བི་གའི་སྨྱོ་རོགས་སྐོར་ལབ་ཀྱི་རེད་པས། ད་ང་ཚོ་དགོང་དག་ཆ་ཚང་ལོག་དེ་འདྲ་སྦྱང་ཡག་དེ་འདྲ་མེད་པས། ཞེད་སྣང་ཨ་ནེ་ཅིག་ལ་སྦྱང་བཅུག་རུང་འདྲ། 2022年跳的嘛是。རེད་རེད་རེད། ང་མཐོ་འབྲིང་ལོ་རིམ་གསུམ་པ་ལ་ཡར་འཛུལ་དུས་ཙམ་པ་འདི་རེད། འཁྲབ་མགྱོགས་རེད། 当然他分数这样，600多分吧，我不知道。 ད་དུང་华罗庚ལ་ཕེབས་ཀྱི་ཡོད་རེད། འོ་རེད། ངས་འདི་ལ་ཡ་བརྗེད་རེད། 华罗庚ལ་དུས་ཙམ་དེ་ཡོད་རེད། 华罗庚འདི་རེད། ཁོང་ཚོ་ང་ཚོ་དང་ཐོག་ཞབས་བྲོ་གཅིག་པུ་གཅིག་རྐྱང་འཁྲབ་རེད། ང་ཚོ་བས་གཅིག་པུ་གཅིག་རྐྱང་ཁྱེར་བསྡད་ཤག་འོ། ག་འདྲ་བྱས་མེད་ལ་ཧ་གོ་མ་བྱུང་། གཅིག་པུ་གཅིག་རྐྱང་ཁྱེར་བསྡད་ཤག་ད་ནས་ཁོང་ཚོ་ལ་འདི་རག་ཡོད་མ་རེད། ད་ང་ཚོ་ཡང་ཏོག་ཙམ་ཅིག་ད་འདི་འབད་བརྩོན་ཚ་ཐག་ཆོད་ཙང་མེད་པས། ཡང་འདི་ར་འབད་བརྩོན་ར་ཅིག་ཚ་པོ་ར་ཅིག་ཡོད་ཙང་ང་ཚོ་འདི་ཨང་དང་པོ་འདི་ལེན་པ་རེད། ཁོང་ཚོ་ཡིན་ན་ཨང་གཉིས་པ་ར་ཅིག་ད་འདི་དངུལ་གྱི་འདི་ལེན་པ་འདྲ། དེ་ཡིན་འདྲ་ཀྱང་དཀའ་ལས་རྒྱབ་ཡག་གི་འདྲ་ལབ་དང་། ཨ་ནི་འདི་དྲན་གྱི་ང་དམའ་རིམ་དགུ་དུས་འདི་合唱མེད་པས། ད་མཉམ་དུ་གཞས་དང་ཨེ་འདྲ་དྲན་འདུག་ཅེས་བྱས་རེད། ང་ཚོ་ཟླ་བ་གསུམ་རེ་སྦྱངས་རེད། ཟླ་བ་གསུམ་རེ་སྦྱངས། ཨ་ནི་ང་ཚོ་འདི་གཞས་འདི་བཏང་རེད། 在红旗山上ཟེར་ཡ། ད་འདི་ནི་དམར་པོའི་གཞས། དེ་ད་ཟླ་བ་གསུམ་སྦྱངས་ར། མི་ག་ལེ་ད་ང་གད་མོ་ཤོར་ཀྱང་ང་ཚིགས་བཅད་བཏང་ཡ་རག་མ་བྱུང་། ག་ཚིགས་བཅད་བཏང་རག་མ་བྱུང་། ཁྱོད་ཚོ་ག་འདྲ་མི་ག་ཚོད་རེད། དེ་དུས་དེ་རེད། འཛིན་གྲྭའི་ནང་ཕྲུ་གུ་ཆ་ཚང་ལོག་འདི་སོང་གོ་ར། ང་ཚོ་ད་དུང་ངས་བསམ་མི་ཚུགས་ག་ང་ཚོ་ད་ཟླ་བ་གསུམ་སྦྱངས་རྗེས་ཅི་དེ་བཏང་པའི་མདུན་གྱི་ཉིན་མོ་ཅིག་དེ་རྒན་ལགས་ཀྱིས་སྟོད་ཐུང་དང་དེ་གས་སྤྲད་སོང་། སྟོད་ཐུང་འདི་རེད་འདུག་ག་པགས་པའི་སྟོད་ཐུང་ཞིག་མེད་པས། ཞའོ་ཏོ་པ་འདུག་སྟ་མི་ཡ་ཞིག་མེད་པས། ལྷག་པ་རེ་ཞིག་དང་ཞྭ་མོ་ཞིག་གོན་ཡོད། ཆབ་ཆབ་བྱས་ན་འདུག་ག་ད་དེ་ནས་མ་རང་ནས་ཆབ་ཆབ་འདུག་འདུག་སྟོན་དུས་སྐྱིད་དེ་བྱས་དོན་ནས་ཧོབ་ཏག་ལ་ང་ཚོ་དོན་དུ་གཅིག་ནས་བཞག་ཆོག་ཧོབ་ཏག་གཅིག་ནས་བཞག་ཆོག་རེད། ང་ཚོའི་རྩིས་རྒྱག་ར་ད་གཞས་ཚིག་དེ་ལུས་དེ་ལམ་སང་ཟེར་གྲལ་འགྲིག་པོ་རྒྱུག་གོ་རེད་སོང་མ་རེད། ངས་འདུག་སེ་བྱས་ད་མདུན་གྱི་སྤུ་གུ་འདི་ད་ངའི་འོག་ཙམ་བསྡད་ཡོད་ར། ང་གང་བསྡད་ཡོད་ར། ངས་འདུག་བྱས་ད་མོ་རང་ཞྭ་མོ་དེའི་བར་ལ་དེའི་བར་དུ་འདི་བྱས་སོང་། ངས་འདི་འདུག་ཐུག་སོང་། ང་རང་འགུལ་སྐྱོད་རྒྱག་མ་ནུས་པས་མོ་རང་ཞྭ་མོ་འོག་འདུག་བྱས་བྱས་བཏང་བསྡད་སོང་། ང་རྒྱབ་ལོག་དེ་ང་གད་མོ་ང་ཚིགས་བཅད་བཏང་ཡ་རང་ང་རྦད་དེ་གད་མོ་ཤོར་བྱས་རྫོགས་སོང་འདུག་རེད། ཁོང་ཚོ་དོ་ལོག་དེ་ག་ཁྱེད་མཚར་ཚ་ཐག་ཆོད་དངོས་གནས་ཟེར། དེ་བ་ནམ་རྒྱུན་སྤུ་གུ་ལོ་ལོ་ཚབ་རྒྱོ་བ་ར། དམའ་འབྲིང་རེད། དམའ་འབྲིང་རེད། དམའ་འབྲིང་དམའ་འབྲིང་། དུས་ཙམ་པ། ཁྱེད་ཚོ་ནི་རྒྱ་རེད་རེད་དངོས་གནས། ང་ཚོ་ལས་འདི་འདྲས་བཏང་མྱོང་ཡོད་འོང་། མར་འདི་ག་ད་ལྟ་བསམ་བློ་བཏང་ཡོང་པ་རེད་པ། ཁྱད་མཚར་ཚ་པོ་རྒྱུག་འདུག་དངོས་གནས་སུ་ཡོད་ད། ང་ཉི་མ་ཡིན་ན་དེ་ཚོ་འདི་འདྲས་ཚོར་སྣང་ཤུགས་ཆེན་མི་འདུག་ད་ལྟ་བསམ་བློ་བཏང་ཡོང་པ་རེད། ཉི་མ་ང་ཚོ་འདི་ལས་བཏང་ག་ཅིག་རེད། 水手ཟེར་མེད་པས། བཤད་ཀྱི་ཡོད་རུང་། བཏང་ག་ར་ཅིག་བྱས། ཁྱད་མཚར་ཚ་པོ་རྒྱུག་འདུག་ད་ལྟ་བསམ་བློ་བཏང་ཡོང་པ་རེད། ཉི་མ་ཡིན་ན་གལ་སྲིད་མི་འདུག 是广东韶山瑶族那里跳的吗ས། 清远རེད། 清远ལ་འཁྲབ་མགྱོགས་རེད། གྲོགས་པོ་རང་ཧ་གོ་ཡོད་པས། 清远ས་དེ་འཁྲབ་མགྱོགས་རེད། 清远 ད་དེ་ངས་ང་ནམ་ང་དེ་ཞབས་བྲོ་འཁྲབ་ཤེས་ཀྱི་ཡོད་ཟེར་བྱས་པ་ཁོ་ཚོ་ཡིད་ཆེས་ཞེ་དྲག་བྱེད་ག་བྱེད་མ་རེད། ཁོ་ཚོས་བས་ད་ངས་རྫུན་མི་བཤད་ཀྱི་ཟེར་ཆོག་རེད། དེ་ཡང་ཁོ་ཚོ་ནང་དེ་ཡང་སྦྱང་ག་བྱས་པར་ད་དངོས་འབྲེལ་རེད་བྱས། ད་ཉི་མ་རེད། ད་ད་ཡིན་ན་ལས་ད་དངོས་གནས་གཟུགས་པོ་ཁོར་བས་ཅིག་ཆགས་བྱས། ད་ནི་རྟག་པར་བི་གའི་རྐུབ་བཙུགས་བསྡད་བསྡད་ཡོད་རེད་པ། རེད། ད་འདི་ཡིན་ན་བས་ད་ཉི་མ་ནང་བཞིན་མ་རེད་ཨ། བོད་གཞས། སྒོར་གཞས། བོད་གཞས་འཁྲབ་ཤེས་འདི་ཤེས། ང་ཚོ་འདི་རེད། ང་ཚོ་ཧྲའོ་ཙང་ལ་ད་འདི་ལུགས་སྲོལ་ད་བོད་གཞས་འཁྲབ་སྒོར་གཞས་འཁྲབ་ཡ། ང་ཚོ་འདི་རེད། གཟའ་འཁོར་རེ་རེ་འདི་ལུས་རྩལ་ཐང་ང་འདི་སྒོར་གཞས་འཁྲབ་གི་རེད། སྤུ་གུ་ཚང་མ་ལོ་རུབ་བྱས། གཞས་སྣ་འཁྲབ་གི་རེད། མི་མང་པོ་རྒྱུག་ཡོད་རེད། དོན་དག་འདི་རེད། རྐུབ་སྟོན་གཞས་འདི་རེད། རྐུབ་སྟོན་གཞས་འདི་རེད། ད་དེ་སྤྱིར་བཏང་མང་ཆེ་ས་འདི་བྱེད་ཀྱི་འདུག་གཞས་འདི་རྐུབ་སྟོན་ལ་བྱེད་ཀྱི་འདུག་གཞས་འདི་ག་འདི་རེད་དོ། ཆ་ཆ་འུ་ས་རེད། དེ་མེད་པས། ཆ་ཆ་འུ་ས་རེད་པས། ད་འདི་ཉ་ཧ་གོ་མ་སོང་ར། རེད་རེད་རེད། རྒྱབ་ལ་འདི་ད་འདི་དངོས་གནས་ང་དགའ་ཐག་ཁོར་ཆོད་ཀྱི་ཉི་མ་དངོས་གནས་འདི་འཁྲབ་དུས་ཙམ་པ་ཁོར་བས་འདི་ལ་སྐྱིད་བྱུང་བས་དངོས་འབྲེལ། ང་ཚོ་བི་གའི་འཁྲབ་ཁ་འགྲོ་ཙམ་པ་དེ་གཞས་དེ་སྒུག་ཡ་རྐྱང་རྐྱང་རེད། གཞས་དེ་སྒུག་ཡ་རྐྱང་རྐྱང་རེད་བས། ད་རྐུབ་སྟོན་ཨེ་འདྲ་ཞིག་རེད། ང་ཚོ་བི་གའི་འདི་འབྱོར་ནོ་ལུས་རྩལ་ཐང་ང་དེ་གློག་དཔག་ཏུ་འབྱོར། ད་གློག་དེ་སད་འགྲོ་གི་རེད་བ། གཞས་དེ་འཁྲབ་གི་རེད། ནག་ཁུང་ནང་ལ་དེ་ཇོ་ཁ་ས་ཕན་ཚུན་ཕར་བྱས་ཚུར་བྱས་ཟེར། ཡིན་ན་ང་མང་པོ་ཞེ་ན་འཁྲབ་ཡིན་དེ་ལས་དོན་དོ་ལས་ཤེས་ཀྱི་མི་འདུག་གཞས་དེ་ཡག་པོ་འཁྲབ་ཤེས་ཀྱི་མི་འདུག་ལས་ད་དེ་གས་ཅིག་རུབ་བྱས་ཅིག་འཁྲབ་ཀ་ར་ཅིག་བྱས་ཅིག་མི་ འདི་རེད་ཅེས་རྐང་པ་བདུན་ནི་རེད། མཉམ་བྱས་ཡང་རྒྱབ་པ་ཡང་སྐོར་རྒྱབ་ཚེ་ཡང་ཅོག་ཁྲ་བྱས་ཚེ་ཐོབ་རྒྱུ་འདུག་གཞས་དེ་ཚོར་སྣང་སྐྱིད་པོ་ཞིག་གནང་འདུག་ཆེ་ཆ་ཆ་འུ་ཚ་དེ་རེད་རེད་རེད། གཞས་དེ་ཚོར་སྣང་སྐྱིད་པོ་ཞིག་གནང་འདུག་ང་རྒྱ་བོ་འཁྲབ་ཀ་ཞིག་ཡོད་ཉི་མ་ཡིན་ན་དངོས་འབྲེལ། འཆམ་མཐུན་སྨར་ཁམས་གཞས་མེད་ཞེའུ་འཁྲབ་ཀྱི་རེད། སྨར་ཁམས་གཞས་དེ་ཚོ་རེད་རེད་རེད། དེ་དུས་ངའི་ཉལ་ཁང་ནང་ལོགས་ལ་ང་མེད་པའི་གཞན་པའི་བུ་མོ་ང་དེ་གའི་ཆ་ཚང་ཆབ་མདོ་ནས་རེད་པ། ཁོང་ཚོ་དཔེ་དེ་སྒོ་གཞས་ལ་དགའ་ན་གཞས་ཅི་བ་རེད་ན་ང་ཁྲིད་ཀ་ཆགས་ཀྱི་རེད། ང་ཚོ་ལས་འདི་འདྲ་ཟེར་གྱི་རེད། ད་ཁྱོད་ཚོ་སློབ་ཆེན་ལ་སླེབས་དུས་ཙམ་པ་འཁྲབ་ཀྱི་རེད་པས་སྒོར་གཞས་དེ་འདྲ། ད་ངས་ཡང་ལོ་རིམ་དང་པོ་དེ་ངས་ཁོང་ཚོ་ཁྲིད་བྱས་འཁྲབ་ཀ་ཆགས་བྱས་པ་དང་། འཁྲབ་ཀ་ར་བྱས་པ་ནི་པི་རོ་བྱས་ཉལ་བི་ག་ངའི་གྲོགས་མོ་ལས་འོ་འདྲ་རེད། ག་ས་སློབ་ཆེན་དུ་ཡོད་དུས་འདི་ཆོས་ཁ་ཤོག་ཟ་བྱས་སོང་ཡིན་ན་ཡག་གི་ཉུང་མི་འདུག་ད་ཁྱོད་ཚོ་རེད་ག་ཤེད་ག་དེ་ཡོང་གི་མི་འདུག་ཨ་འདི་འདྲ། ང་ཚོ་ཡིན་ན་ཨོ་ཙར་ཅིག་སླེབས་སོང་ཡིན་ནའི་མང་ཆེ་བུ་མོར་བྱ། ད་བུ་ང་གཅིག་ལས་མི་འདུག་ད་ང་ཕ་གིར་འཁྲབ་ཡག་རེད་ཤག་ང་ཕ་གིར་བུ་གཅིག་གཉིས་དེ། ང་ཚོ་ཡིན་ནའི་སྐྱིད་པོ་ར་བྱུང་དུས་ཙམ་པ། ཀོང་ཀྲོའུ་དེ་རེད། ང་ཚོ་ཡང་ཀོང་ཀྲོའུ་དེ་ད་ཐེངས་མ་ཁ་ཤས་ཤིག་འཁྲབ་པ་རེད། ང་ཚོ་ལས་མང་པོ་འཁྲབ་ཡག་རག་མ་བྱུང་། ཐེངས་མ་ཁ་ཤས་ཅིག་རེད། ཁྱོད་ཚོ་ཀོང་ཀྲོའུ་ལ་འདྲ་བ་རེད། བོད་རིགས་བོད་རིགས་མཉམ་དུ་འཛོམས་ཡག་ཅིག་ཡིན་གྱི། ཀོང་ཀྲོའུ་གི་སློབ་གྲྭའི་ནང་ལོགས་སུ་ཡོད། ཀོང་ཀྲོའུ་ཡོད་མ་རེད། ཡོད་མ་རེད། ཡོད་ནའི་ལས་སྤྱིར་བཏང་ངས་ཧ་གོ་མ་ཡོང་ནས་ཡོད་ཀྱི་མ་རེད། སྤྱིར་བཏང་ཡོད་ཀྱི་མ་རེད། མ་ཤོད་ཡོད་ན་ད་ངས་ཤེས་ཀྱི་རེད་བ། རེད་རེད་རེད། ང་ཚོ་དེ་འདྲས་མང་པོ་ཡོད་མ་རེད་བསམ་གི། ངས་ཕར་བལྟས་པ་ར་ཀོང་ཀྲོའུ་ལ་བོད་རིགས་མང་པོ་དེ་ག་ཚོད་ཡོད་མ་རེད། མང་ཆེ་ས་དེ་རེད། ཚོང་རྒྱག་ནས་དེ་འདྲས་རྐྱང་རྐྱང་རེད། ཚོང་རྒྱག་ནས་དེ་འདྲས་རྐྱང་རྐྱང་རེད། ཀོང་ཀྲོའུ་ལ་ནང་མི་ལས་མང་པོ་ཞིག་འབྱོར་བྱུང་རེད། ཆོག་ཏུ་ཡོད་རེད། ད་འདི་ད་ཁང་ཁང་ཁང་ཅིག་རེད་པས། ཨ་ནི་མ་མང་པོ་ཤང་ཞེ་དྲག་རེད། ལགས་ཀྱི་འདི་བར་སྐད་ཞིག་དེ་རང་ཀོང་ཏུང་ལ་སླེབས་འདུག་ཨ། ཨ་མ་རང་གི་མ་རེད་འདི་གའི་པར་རྒྱབ་ཏེ་བསྡད་ཤག་འདི་རེད། ཁོང་ཚོ་མི་རིགས་ནག་པོ་ཕྱོགས་གཏོགས་རེད། མི་རིགས་ནག་པོ་ཕྱོགས་གཏོགས་རེད་ནས། ང་ཚོ་གི་འདི་རེད། བོད་རིགས་མང་ཆེ་ས་འདི་ཡིན་རྒྱུ་རེད། ངས་ཕར་བལྟས་པ་རེད་བ། ཁོང་ཚོ་གཟི་དང་ཚོང་རྒྱབ་ནས་འདི་འདྲ་མང་ཆེ་ས་རེད། དུག་ལོག་ཚོང་རྒྱབ་ནས་དང་གཟི་ཚོང་རྒྱབ་ནས་འདི་འདྲ་བྱུ་རུ་དང་འདི་འདྲ་ཚོང་རྒྱབ་ནས་རྐྱང་རྐྱང་རེད། ཨོ་རེད་ཤག་རེད་ཤག་རེད། བོད་སྐད་ལྟེ་གནས་བཟོ་ཅིག་ཆགས་བསྡད་ཡོད་རེད་བ། བོད་རིགས་མང་པོ་ཞིག་ནང་ཡོང་གི་རེད་པས་ད། གཞན་པའི་བོད་རིགས་མང་པོ་ཡོད་མ་རེད། ཀོང་ཀྲོའུ་ས་ཆ་དེ་ལས་ཀ་བྱེད་ས་གི་ས་ཆ་ཅིག་རེད། ཁོ་ཡུལ་སྐོར་ས་ཆ་མ་རེད། དངོས་གནས་མི་ཁ་ཤས་རྟག་པར་ང་ལ་འདྲ་སྐད་ཆ་དྲིས་འདུག་ཨ། རེད་བྱས་ཙང་ང་དེ་ཀོང་ཀྲོའུ་ལ་ཡུལ་སྐོར་བྱེད་ག་ཡོང་བའི་ལབ་ར། ད་ཀོང་ཀྲོའུ་ལ་ཡུལ་སྐོར་བྱེད་ཡ་ག་རེ་རེད་བསམ་ཡ་ཞིག་མེད་ལབ་པའི་ནང་ལོགས་དེ་དངོས་འབྲེལ། ཡུལ་སྐོར་བྱེད་ན་ཕ། རེད་བ། ཧྲང་ཧའེ་དང་། ང་ཚོ་བོད་རིགས་རྒྱ་མཚོ་མཐོང་ཡ་ཉུང་ཉུང་རེད་བ། རྒྱ་མཚོ་འགྲམ་དེ་བ་ར་ཅིག་འགྲོ་ན་ཁོ་ཚོར་སྣང་སྐྱིད་པོ་ར་འབྱོར་བ། ཀོང་ཀྲོའུ་སླེབས་ར་ཀོང་ཀྲོའུ་དེ་འདྲ་བཟོ་འབྱོར་རེད་ད། ཁོ་གྲོང་ཁྱེར་གཉིས་བཟོ་འབྱོར་རེད། ཁོ་གྲོང་ཁྱེར་ཁ་ཤས་ནང་འཛུལ་ར་རྦད་དེ་ཟང་ཟིང་ཚ་པོ་བྱས་བཙོག་པོ་བྱས་རང་གི་དེ་འདྲ་གྲོང་ཚོ་ནང་སླེབས་པའི་ཚོར་སྣང་བཟོ་འབྱོར་རེད། ཡང་ས་གཞན་པ་ཅིག་ལ་སླེབས་ར་དངོས་གནས་རང་རྦད་དེ་རྒྱུ་ཕྱུག་པོ་ཞེ་ན་དང་འཕེལ་རྒྱས་ཚ་པོ་ཞེ་ན་སླེབས་པའི་ཚོར་སྣང་བཟོ་འབྱོར་དེ་འདྲ་ཁྱད་མཚར་ཚ་པོ་འབྱོར་རེད། དེ་ནི་ཁོ་དེ་འདྲ་ཡོད་རེད། རྦད་དེ་འདྲ་འཁྲིས་ལ་ཁོ་བཅག་བཞག་པ་རེད། དེ་འདྲ་གྲོང་ཚོ་དང་དེ་འཕེལ་རྒྱས་ཚ་པོ་གི་ཁུལ་དེ་གཉིས་བཅག་བསྡད་པའི་བཟོ་འབྱོར་རེད། ཁོང་ཚོ་མི་ཁ་ཤས་ཀྱིས་པར་ཞིག་ན་རྒྱག་གི་འདུག་བ། འདི་སྐད་གྲགས་ཞིག་ན་འགྲོ་གི་རེད་བ། དྲ་ཐོག་སྒང་སྐད་གྲགས་ཞིག་ན་བ་རེད། འདི་སེ་ཕ་གི་འཁྲིས་དེ་པར་བཅག་བསྡད་འགྱོ་ཐང་པོ་མཐོ་པོ་ཅིག་དང་འདི་འདྲ་བཟོ་འབྱོར་རེད། འོ་དེ་ང་འདི་ལ་དགའ་པོ་དངོས་གནས་བྱས་ང་ཀོང་ཀྲོའུ་ལ་དངོས་གནས་འདི་དགའ་པོ་ཞེ་དྲག་མེད། ད་ཁོ་ལས་ཀ་བྱེད་ཡ་ཡིན་ན་ཀོང་ཀྲོའུ་རྒྱ་ཆེ་རྒྱ་འགྲོ་ཡ་རེད་བ། ཡིན་ན་ཀོང་ཀྲོའུ་གི་གྲོང་ཁྱེར་འདི་རྣམ་པ་འདི་ཐོག་ལ་དངོས་གནས་ང་དགའ་པོ་ཞེ་དྲག་མེད། ད་འདི་མི་མང་ཆེ་མི་ཁ་ཆེ། རྒྱལ་ནང་ལ་ཨེ། རྒྱལ་ནང་ལ་ཡུལ་སྐོར་འགྲོ་སོང་། པེ་ཅིན་ལ་སྐྱིད་པོ་འདུག་ང་དངོས་གནས་པེ་ཅིན་ལ་ཕྱིན། པེ་ཅིན་སྐྱིད་པོ་ཞིག་གནང་འདུག་པེ་ཅིན་ལ་སྐྱིད་པོ་ཡོད་དེ། དེ་རེད་ཤག་ང་དང་ཀོང་ཀྲོའུ་དང་ཕྱི་ཐང་ལོག་ཙང་རེད། ཀོང་ཀྲོའུ་ལ་རྦད་དེ་ལམ་ཁ་ཁོ་ར་རྦད་དེ་ངེད་ལ་འདྲ་སེ་མི་འཚང་ཁ་འཚང་ཁ་ཚ་པོ་བྱས་མི་མང་པོ་བྱས་འདི་འདྲ་རེད་འདུག་ང་པེ་ཅིན་ལ་འགྲོ་དུས་ཙམ་པ་དེ་པེ་ཅིན་ལ་ཁོ་ར་རྦད་དེ་ལམ་ཁ་ལས་གུ་ཡངས་པོ་ཅིག་བྱས། ཁོ་ར་དེ་སྟོན་ཀར་ཅིག་ཞོན་ནས་ལས་ཁོ་དེ་འདྲ་རང་དང་བཙིར་བྱས་ཡིན་གཅིག་མིན་གཅིག་རང་ཁོ་ར་ཕ་གིའི་གཞུང་ལམ་ཁ་དེ་གཡུག་དགོས་དེ་འདྲ་མི་འདུག་ང་དེ་སྐྱིད་ཚོར་སྣང་སྐྱིད་པོ་ཞེ་ན་སྤྲད་བྱུང་། དེ་ནས་ཁོ་གནམ་གཤིས་དེ་ལས་ཡག་པོ་ར་ཞིག་འདུག་ང་ཚོ་བོད་རིགས་དང་མཐུན་པོ་ར་ཞིག་འདུག་ངས་ཕར་བལྟས་པ་ར། ཀོང་ཏུང་གི་གནམ་གཤིས་འདི་ཁོ་ར་ཨ་ཡ། བྱེད་ནས་མི་འདུག་དངོས་འབྲེལ་སུ་ཡོད། བྱེད་ཉན་ཡོད་མ་རེད། ད་ཁོ་ཟླ་བ་12ནང་ལོགས་དེ་ལོ་ལྟར་ཟླ་བ་12ནང་ལོགས་དེ་ཟླ་བ་གཅིག་ཙམ་སྐྱིད་པོ་ཡོད་རེད་ད། ཟླ་བ་གཅིག་གཉིས་ཙམ་སྐྱིད་པོ་ཡོད་རེད། འདི་ཕུད་པའི་ད་ཡང་མིན་ན་ཁྱོད་ཤི་ཐེ་གི་རེད། ཡང་མིན་ན་ཚིག་ཅིག་ཤི་རོགས་ཤིག་རེད། འདི་འདྲ་ལས་ཡོད་མ་རེད། ཁྱེད་ཚང་རང་གནས་འབྱོར། ང་ནི་འདི་ག་རེ། ཐེན་ཅིན་མ་རེད་པས་མཐོ་རིམ། བྱས་ཙང་འདི་པེ་ཅིན་ཞོ་དང་རེད་པ་མོ་ཏི་དེ་དེ་དང་ར། འདི་དུས་རེད་ཚགས་པ་རེད། ཚགས་པ་ཞིག་དང་ཐལ་ཚགས་པ་ཞིག་མཐོང་ཞིག་དེ་དུས་གྲང་མོ་འགྲོ་ཞིག་རེད། རེད་རེད། ང་འགྲོ་དུས་ཙམ་པ་འདི་རེད། ང་འགྲོ་དུས་ཙམ་པ་ཟླ་བ་5པའི་སྐབས་དེ་རེད། ཁོ་5.1ངལ་རྩོལ་དུས་ཆེན་དེ་རེད་བ། འོ་དེ་དུས་ཙམ་པ་ང་ལ་ཕ་གིའི་སྐྱིད་པའི་སྒང་དེ་ཡིན་རྒྱུ་རེད། མ་ཤོ་ཕ་གིའི་ཡང་ཡུན་རིང་པོ་བསྡད་ན་ཡང་དེ་ཁོང་ཚོས་ཟེར་ན་འདི་སི་གའི་ཐལ་ལ་དང་དེ་འདྲ་ཞེ་ན་འདུག་ཟེར་འདུག་ལྷག་པར་དུ་དགུན་ཁ་ཕྱིན་དུས་དངོས་གནས་ཐལ་ལ་ཚུབ་ཚུབ་ཅིག་དང་འདི་ཚ་པོ་ཞིག་འདུག་ང་འགྲོ་དུས་ཙམ་པ་དངོས་གནས་ཁོང་ཚོ་གི་ལམ་ཁ་དེ་སྐྱིད་པོ་ཞེ་དྲག་འདུག་ང་དུས་ཙམ་པ་ངས་སྔོན་མ་བསམ་ན་ལོ་ད་པེ་ཅིང་ས་དེ་རྒྱལ་ས་ཡིན་ཙང་ད་ མཐོ་པོ་རྒྱག་ཡོད་རེད་བསམ་གྱི་རེད་བ། ཁང་པ་དང་དེ་འདྲ། ད་ཡིན་ན་ངས་ག་ད་ངའི་འགྲོ་མགྱོགས་ཁུལ་དེ་མཐོ་པོ་ཡིན་རྒྱུ་མ་རེད། ག་ད་ཕ་གིར་ལྟ་དུས་ཙམ་པ་དེ་ཁང་པ་ནི་མཐོ་པོ་གས་མི་འདུག་ལམ་ཁ་ནི་གུ་ཡངས་ཤིག་འདུག་མི་ལས་མང་པོ་ད་ག་ཙམ་མི་འདུག་རྦད་དེ་སྐྱིད་ཐག་ཆོད་བྱུང་། ང་ཕ་གིར་དངོས་གནས་བསྡད་དུས་ཙམ་པ་དེ། ཀོང་ཀྲོའུ་ལ་རྦད་དེ་མི་ཧོར་ཁེངས་བྱས། ད་ཚོང་ཕྱི་ལོགས་ལ་མ་སློབ་གྲྭའི་ནང་ལ་དེ་འདྲ་རེད། ཨ་ནི་ད་འདུག་ཁོ་ཚོ་མི་དེ་འདི་འདྲས་ཟེར་རེད། དངངས་སྐྲག་ཚ་པོ་རྒྱུག་ཡོད་རེད་ཞེས་རྒྱག་རེས་ཤོར་རོགས་ཡིན་རྒྱུ་ཟེར་རྒྱུ་རེད། རྦད་དེ་རྒྱག་རེས་ཤོར་རོགས་ཤོར་འདུག་ཅིག 主播家里人爱打麻将怎么劝噻？主播家里人爱打麻将怎么劝噻？ ཨ་དེ་གད་མོ་བཙུགས་ད་དེ་ཁོ་ཀླད་པ་ལ་ཕན་ཐོགས་ས་རེད་ར། དངོས་གནས་སུ། རྒན་རང་གད་མོ་བཙུགས་ད་གཞན་པའི་ཁས་མ་རུང་། རྦད་དེ་ཆུ་མཚན་དང་ཉི་མའི་གུང་མཉམ་དུ་འདི་མ་ཅང་གི་ཉན་འདོད། དངོས་གནས་གཉིད་དམ་པོ་ཁུག་བྱས། འཐུང་ཆང་བོར་བསྡད་དེ། དེ་འདྲས་དེ་མ་བྱེད། དེ་འདྲས་གད་མོ་བཙུགས་བྱས་དེ་ནས་སོ་སོ་ངལ་གསོ་རྒྱབ་དགོས། ངལ་གསོ་རྒྱབ་ད་དེ་ཁོ་ཀླད་པ་ལ་ཕན་ཐོགས་རེད་ཟེར་འདུག་མི་མང་པོ་ཅིག་གིས། མ་ཅང་ཚ་རྒྱབ་དུས་དེ་འདྲ་མེད་པས་རང་སོ་སོའི་སེམས་ཁམས་ལ་འདི་བྱས་ན་འོ་རེད། འདི་ལོག་རེད། ཁག་པོ་རྒྱག་འོ་འདྲ་ཟུག་རེད། དངོས་གནས། ང་རྒྱབ་མྱོང་ཡོད་དེ་ལས་ང་རྒྱབ་དུས་ཙམ་པ་སྐྱིད་པོ་ར་ཞིག་འདུག་གས། དངུལ་བཙུགས་པས་ནི། དངུལ་བཙུགས་མེད། ང་རྒྱན་ག་བ་བཙུགས་རེད། ང་དེ་སྣ་ཁོར་རྒྱབ་རེད། ང་དེ་འདྲ་བྱས་ས་ཐུག་མེད་ཟེར། ངས་ཉི་མ་སྣ་རྒྱབ་ཚར་རེད། ང་དེ་ད་སྣ་རྒྱབ་ཟེར་ནས་ལས་ད་ང་ད་སྣ་རྒྱབ་ཟེར་ལབ་མ་རེད། ཡང་རྒྱན་བྱེད་པ་ཅིག་བཤད་ཀྱི་རེད་བ། ང་དེ་ཆུ་དེ་ཉི་མ་ཡིན་ནའི་ཆུང་ཆུང་གི་ཙམ་པ་ང་ཐ་མག་འཐེན་ཡ་ད་ཅི། དེ་ནས་རྒྱན་འཛུགས་ཡ་དེ་གཉིས་རྟགས་ས་ད་དེ་འདྲ་བྱས་ས་ཐུག་མེད་ས་དེ་ངས་དམ་བཅའ་བཞག་མྱོང་ཡོད། ད་དམ་བཅའ་ཚོར་ཅིག་བཞག་པ་རེད། ཉི་མ་ནས། འོ་དེ་ང་བྱས་ས་དེ་ཕྱིན་མེད་འོང་། བྱས་ས་དེ་ཕྱིན་ཡག་པོ་རེད་འོ་ནས། གང་དཀའ་ལས་ག་རེ་འདུག་ཟེར་ན་མི་མང་པོ་འཛོམས་པ་རེད་བ། ཁོང་ཚོ་རྟགས་ས་རྒྱག་དགའ་པོ་འདུག་ཡང་ངས་ཚ་རེད་དེ། དངུལ་དང་འདྲ་མོ་ང་ཁྱད་མཚར་ཚ་པོ་ཞིག་གཏོང་གི་ཅན། འོ་དངུལ་དང་བཙུགས་མེད། དངུལ་བཙུགས་མེད། དངུལ་བཙུགས་ཡ་ཡོད་མ་རེད། དངུལ་རྒྱན་བཙུགས་ཡ་དེ་འདྲ། ཨ་མ་ཞེད་སྣང་ཚ་པོ་རྒྱག་འདུག་ཉན་དངོས་གནས་སུ་དང་ག་རེ་ཟེར་ན་ངས་ཉི་མ་དེ་འདྲ་ངོ་ཤེས་པ་ཟེར་ན་ལས་ད། འབྲེལ་བ་ཐག་ཉེ་པོ་ར་བྱེད་མགྱོགས་ད་ཁོང་ཚོའི་ནང་ལ་ཡིན་ནའི་ར་དེ་འདྲ་མེད་པས་རྒྱན་བཙུགས་བྱས་རྦད་དེ། དེ་འདྲ་རྦད་དེ་ནང་ཁོར་རྦད་དེ་ནང་ཆ་ཚང་ཁོར་གཏོང་བྱ་མགྱོགས་དེ་འདྲ་ཆོག་ཏུ་འདུག་ཡོད་རེད་ཡོད་རེད། ཆོག་ཏུ་ཡོད་རེད། ཡོད་རེད། ཞེད་སྣང་ཚ་པོ་རེད་ཤག་དངོས་གནས་སུ། 几天没来看直播，咋直播风格变了个样子啊。 འགྱུར་བ་ག་རེ་ཕྱིན་འདུག་རྫུན་མ་ཤོད་ད། འགྱུར་བ་ག་རེ་ཕྱིན་མི་འདུག་ཨ། ང་དེ་རིང་འདི་ཡིན་རྒྱུ་རེད། ང་དེ་རིང་གཉིད་ཏོག་ཙམ་བུག་གི། དེ་རིང་ང་ཚོ་དེ་ལས་གཉིད་ཏོག་ཙམ་བུག་གི། འོ་དེ་ང་འདི་ནམ་རྒྱུན་དེ་འདྲའི་ཁ་མང་པོ་དེ་འདྲ་བྱུང་མི་འདུག་དེང་སང་གཉིད་ར་ཞིག་དེང་སང་ང་ཚོ་དེ་གནམ་གཤིས་སྡུག་ཅག་འགྱུར་བ་འདུག་བྱས། འོ་དེ་འདི་ཡི་ང་ལ་སྐྱོན་ཏོག་ཙམ་བྱུང་ཤག་གཉིད་ར་ཅིག་བ་ནས་ར་ཞིག་དེ་རིང་བེད་གནམ་ཐིམ་སྐྱོ་རྐྱང་རྐྱང་རེད། ཕྱི་ལོགས་ཕྱིན་པ་ར་རླུང་གིས་ང་འཁྱེར་རོགས་བྱེད་ཀྱི་དངོས་འབྲེལ། རླུང་གིས་ཁོར་འཁྱེར་རོགས་བྱེད་ཀྱི་ཨང་། ཆར་གཏོང་དགོས། ཆར་གཏོང་དགོས། ཆར་པ་དེ་རིང་མ་ཆར་ན་ཉི་མ་གཅིག་གཏོང་གི་རེད་ས། ཡིན་ནའི་དེ་རིང་བཏང་མ་སོང་། ད་སང་ཉིན་བཏང་ཡིན་ཟེར། ངས་ཕར་བལྟས་པ་རོ། ཁོ་འགག་རྩའི་སྒང་ནས་བཏང་ཟེར་དངོས་གནས། དེ་རིང་ཕྱི་ལོགས་ལ་རྩེད་མོ་རྩེ་ག་འགྲོ་ནས་ཡིན་ད་ཟེར་ཙམ་པ་དེ་བཏང་ཡ་ཅི་མེད་ཆོག་གི། ག་དུས་ཕྱི་ལོགས་ ཆ་ཚང་ཕ་གིར་སྒུག་བསྡད་ཡ་ཅི། འདི་འདྲ་ཡིན་ས་རེད། 变帅了噻། ཡ་ཡ་ཐུགས་རྗེ་གནང་། འོ་རེད། གྲོགས་པོ་རང་སྐད་ཆ་འདི་བློ་ལ་ཞེད་སྣང་ཕྱིན་སོང་། རྫུན་མ་ཤོད། ངོ་མས་རྫུན་ཕྱིན་ཤག་ངས་ད་ནང་ང་ཕ་གིར་སྐྲ་ཕར་རེད་ཤག་དངོས་གནས། སྐམ་རེད་དེ་ཕྱིན་ཤག་ན་བ་རེད་ན། ཕྱིན་ཤག་ང་ད་ཁྱེད་དེང་སང་ད་བོད་དུ་རྒྱགས་ཚད་ཟས་མི་འདུག་ས་ཤག་བར་སྐབས་ཅིག་རྒྱགས་པ་རེད་འདུག་བསམ་བྱུང་། རང་ཐད་གཏོང་འདི་མཐོང་དུས་རྒྱགས་ཕྱིན་ཤག་བསམ་བསམ་བྱུང་དུས་དེ། ཡོད་རེད་ཡོད་རེད་ཡོད་རེད་ཡོད་རེད། རེད་རེད་རེད། བར་སྐབས་ཅིག་དེ་ང་དེ་ཁ་ལག་ཞིམ་པོ་རྟག་པར་ཟས་དེ་རུ་དེ་སྐྱིབས་ཤང་བྱས་ཉལ་ཁང་ནང་ལ་དེ། ཨ་ན་ཅན་མི་འདུག་དུས་ཙམ་པ། ད་ད་ལྟ་ཉུང་ཉུང་རེད། ད་ལྟ་དངོས་གནས་ཉུང་ཉུང་རེད། སྔོན་མ་ཡིན་ན་བཤད་ན་འགྲོ་བ། སྔོན་མ་ཡིན་ན་ག་ཅག་ཉོ་རོགས་བྱེད་ཀྱི་རེད། དངོས་གནས་གཟུགས་པོ་སྦྱང་ང་དེ་ལབ་ད་ཧོར་བེ་དེ་ལས་དགའ་ཅིག་མེད། ད་ལྟ་ཡིན་ན་ནི་ད། འདྲ་རེད་ཤག་ད་ག་འདྲ་ལབ་དགོས་རེད། སློབ་མ་ནས་སྤྱི་ཚོགས་ཀྱི་ག་འདྲ་སློབ་མའི་འཚོ་བ་དང་སྤྱི་ཚོགས་ཀྱི་འཚོ་བ་ཟེར་ཞིག་མེད་པས། འགྱུར་འགྲོ་ཡ་ཅིག་མེད། རེད། རྦད་དེ་ཁོ་ར་དེ་འདྲའི་ཤུགས་མེད་པ་བཟོ་ཆགས་ཤག་ད་བྱེད་ན་ལས་ཞེ་དྲག་གྲུང་མི་འདུག་མཚམས་རེ་ལུས་སྦྱོང་ཟེར་ན་ལས་ད་སྔོན་མ་ཡིན་ན་འདིར་ཤག་ལས་ཀ་མང་པོ་ཡོད་མ་རེད་པ། ཕ་གིར་ཉོབ་ཀྱི་ཡོད་པའི་འདྲ་གཏོང་བ། དེ་འདྲའི་མགྱོགས་པོ་འགྲོ་ཡ་ཅིག་མེད་པས། ད་ལྟ་ཡིན་ན་ནི་ད་ལས་ཀའི་སྔོན་ལ་འགྲོ་ནས་ད་འགྲོ་ས་མ་རེད། དེ་འདྲ་ཆགས་འགྲོ་གི་འདུག་ད། ད་མང་རུ་རེད་འདུག་ད་རང་། དེ་འདྲ་རེད་ཤག་དེ་འདྲ་རེད་ཤག་དངོས་གནས་ཡང་། ད་ཡིན་ནའི་ལས་ཀ་དེ་བྱས་ཡང་སྐྱིད་པོ་ར་ཞིག་འདུག་དངོས་གནས་མཚམས་རེ་ཡང་སྐྱིད་པོ་ར་ཞིག་འདུག་ར། སོ་སོ་ལ་གྲུབ་འབྲས་ར་ཅིག་ཐོབ་ན་སོ་སོ་དེ་སྤོབས་པ་ར་ཅིག་སྐྱེ་ཡ་ཡིན་ནའི་འདྲ། ད་ཁོ་འདྲ་སེམས་པ་སྐྱིད་པོ་ར་ཆགས་འགྲོ་གི་འདུག་འོ་དེ་ང་ཁ་སང་དེ་འདྲ་བཤད་ཀྱི་བྱས། ངའི་རོགས་པ་ཅིག་གིས་ང་ལ་དེ་འདྲ་ཟེར་གི། དངོས་གནས་ཁོ་ཚོ་དམའ་འབྲིང་གི་འཚོ་བ་དེ་འདྲ་མགྱོགས་དྲན་གྱི་ཟེར་གི། དམའ་འབྲིང་གི་འཚོ་བ་དྲན་དང་མ་དྲན་དྲན་གྱི་ཟེར། ང་ཡང་འདྲ་ལབ། ང་ནི་རྦད་དེ་དྲན་གྱི་ལས་མི་འདུག་ལས། ད་ག་འདྲ་ལབ་དགོས་རེད། དེ་འདྲ་ཞེ་དྲག་གལ་ཆེན་མི་འདུག་ལབ། ཁོང་ཚོ་གི་དེ་འདྲ་ཚོར་སྣང་དེ་འདྲ་ཤུགས་ཆེན་མི་འདུག་ལབ། ག་རེ་ཟེར་ན་དེ་དམའ་འབྲིང་སྐབས་ལ་ཡིན་ན་ད་ག་རེ་བྱེད་ཡ་ཡོད་རེད་བ། སློབ་གྲྭའི་ནང་བསྡད་རྗེས་ལབ་དུས་ད་རེད་མ་ཤོད། ཨོ། གལ་ཆེ་ཆགས་ཡོད་མ་རེད་བ། ཨོ་རེད་རེད། སྔོན་ལ་ཡིག་ཚད་བྲིས་མ་ལོན་ཡ་ཅིག་ད། སྦྱོང་ཚན་བྲིས་མ་ཚར་ཡ་ཅིག་རེད་བ། དེ་འདྲ་བས་རྐྱང་རྐྱང་བྱས། ད་དུང་ལས་ཀ་ཅིག་སོ་སོ་བྱེད་ནས་འགྲོ་ཡ་གི་ལས་ཀ་ཅིག་བྱས་ཟིན་ནས་ལས་བྱེད་ཡ་ཡོད་མ་རེད་བ། དུས་ཚོད་ལས་མེད། སོ་སོ་དབང་ལས་ འོ་དེ་ད་ལྟ་ནི་སྐྱིད་པོ་འདུག་དངོས་འབྲེལ་སུ་ཡོད་རེད་བ། ད་ནི་ག་རེ་བྱེད་ནས་འགྲོ་ནས་བྱེད་ཡག་རེད་ད། སྡུག་ཤོས་དེ་ག་རེ་ཟེར་ན་ད་ད་ལྟ་ཡིན་ན་ནི་གཉིད་ཡག་པོ་ཞིག་ཁུག་མི་འདུག་བ། སྔོན་མ་ཡིན་ན་ནི་རྦད་དེ་འཚོ་བ་དེ་འདིར་བ། གོམས་གཤིས་དེ་ཏག་ཏག་ཡོད་རེད་བ། ད་ལྟ་ནི་ཡོང་བ་རེད། ཨེ་ཤ་ང་ལ་སྔོན་མ་གི་འཚོ་བ་ལ་དགའ་པོ་ཞེ་དྲག་མེད། ལྷག་པར་དུ་སློབ་ཆུང་གི་དུས་ད་རྒན་ལགས་དེ་གས་ད་དྲིན་ཆེན་རེད་དེ། སྦྱང་ཚན་ལ་འགྲོ་རེད་རེད་རེད། བྲིས་ཡག་བྱེད་ཅིག་རེད། ལ་རེད་ཟེར་ནས་བྱས་ན་ད་གཉིད་ཁུག་མི་འདུག་དེ་སྔོན་མ་ངོ་ཤེས་པ་དང་ཡག་པོ་ར་ཅིག་ཡོད་ན་ར་ཅིག་རེད་མ་ཤོད། གཞན་པའི་ད་སྔོན་མ་དང་དེ་འདྲ་གི་ཆུང་ཆུང་གི་ཙམ་པ་དེ་འདྲ་དགའ་པོ་གས་བྱས་ས་མ་རེད་ང་ནི་དངོས་གནས། མི་ཤ་དེ་ཚོ་བོད་ཀྱི་ལྷག་པར་དུ་བོད་ཀྱི་སྤྱི་ཚོགས་ནང་ལ་ཕྲུ་གུ་ཆུང་ཆུང་ས་དེ་ཡང་བརྩི་འཇོག་ཞེ་དྲག་བྱེད་མ་རེད་བ། ག་འདྲས་ས་ཆ་ནང་ཟེར་ན་བརྩི་འཇོག་བྱེད་མ་རེད། ད་ཕྲུ་གུ་ཆུང་ཆུང་གི་སྐད་བཤད་རྒྱུ་དང་ཕྲུ་གུ་ཆུང་ཆུང་གི་དགའ་ཞེན་བྱེད་ཡ་ཅ་ལག་དང་དེ་གས་ཆ་ཚང་ལ་གད་མོ་ཚིག་ཚིག་རེད་བྱས་དེ་མཐོང་སྣང་ཆེན་དང་སྣང་བ་ཞེ་དྲག་བྱེད་མ་རེད་པ། མཐོང་ཆེན་ལས་ཞེ་དྲག་བྱེད་མ་རེད་པ། རྒན་ལགས་ཡིན་ནའི་རེད་གང་ཅིའི་ཐོག་ནས། རེད་རེད་རེད། ང་ར་ ད་ཡིན་ནའི་དེ་ ཕྲུ་གུ་དེ་གས་ཆུང་ཆུང་དེ་གས་ཆ་ཚང་ལ་སོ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 ་དངོས་གནས་སེམས་ཤུགས་དང་འདྲ་མེད་རྩི་ཤིང་ས་ཞིག་མེད་པ་རྒྱ་གར་དངོས་གནས་སེམས་འདྲ་དང་ཨ་ནི་འདྲ་མང་པོ་ཞིག་འདུག་ཨ། ཡིན་ནའི་བོད་རིགས་ཕྲུ་གུ་མང་ཆེ་ཕྲུ་གུ་བུ་ཟེར་ནས་བུ་དང་བུ་མོ་ཆ་ཚང་ལ་སྐད་བཤད་དུས་དང་དུའང་ངོ་ཚ་མིན་པོ་ཞིག་དང་ཅིག་སོ་སོ་སོ་སེམས་ཤུགས་མེད་པ་ཟེར་ནས་ཁྱིམ་ནས་འདི་བལྟས་ཚེ་ཆུང་ཆུང་གི་དུས་ཀྱི་དེ་འཚར་ལོངས་བྱ་ཁོར་ཡུག་དང་འགྲོ་བ་དེ་སུ་འདུག་བསམ་བསམ་ཞིག་འདུག་རྒན་ལགས་དང་དེ་གས་གས་ལས། ཁོར་ཡུག་དང་འབྲེལ་བ་ཡོད་རེད་ལ་ལྟ་བ་དེ་དག་ལས་འབྲེལ་བ་ཡོད་ས་རེད་ངས་བལྟས་པ་རེད་བ། ག་རེ་ཟེར་དངོས་གནས་བྱས་ན་ཕར་བཤད་ཚུར་བཤད་དེ་ད་འདི་རེད་ཤག་སེམས་པ་བཟང་ཐག་ཆོད་ཙང་རེད་ཤག་ངས་ཕར་བལྟས་པ་ར་མི་མང་ཆེ་ཟེར་གི་ཡོད་རེད་བ། དངོས་གནས་རེད་ཤག་ག་རེ་ཟེར་ན་སེམས་ནང་ལོགས་དེ་མི་གཞན་པས་དྲན་བསྡད་ཀྱི་འདུག་ཨ། ངས་དེ་འདྲ་བྱས་ན་མི་གཞན་པས་ལ་གནོད་ར་ཅིག་སྐྱེལ་ས་རེད་པས་དེ་འདྲ་བསམ་བསྡད་ཀྱི་འདུག་ཨ། ཕྱི་ལོགས་ལ་སླེབས་ར་དངོས་གནས་ང་ཚོར་སྣང་ཤུགས་ཆེ་ཤོས་འདི་རེད་ཤག་འཁྲིས་ཀྱི་མི་ལ་སེམས་པ་ཁོ་ཚོ་ལ་བསམ་བློ་འདི་མི་འདུག་ཨ། དངོས་གནས་མི་འདུག་འཁྲིས་ཀྱི་མི་མང་ཆེ་ས། ངས་དེ་འདྲ་ཅིག་བྱས་ན་མི་གཞན་པས་ལ་ཁོ་སེམས་པ་མ་སྐྱིད་པ་བཟོ་གི་ཡོད་རྒྱུ་རེད། ཁོ་ལ་དེ་འདྲ་ཅིག་བྱུང་བསམ་བློ་འདང་མི་འདུག་མི་དེ་གས་སོ་སོ་གང་དྲན་དྲན་བྱེད་ཡ་ཅིག་མེད་པས། ཁོ་རྡོར་སྐྱོན་རེད་ཟེར་ཞིག་མེད་པས་དེ་འདྲ་ཅིག་གྱིས་བསྡད་འདུག་ངས་ཕར་བལྟས་ར་ད་མང་ཆེ་ས་ངོ་ཚ་ཡ་དེ་དངོས་གནས་འདུག་ད་ངོ་ཚ་ཡ་དེ་ལས་སེམས་ནང་ལོགས་ལ་བསམ་པ་དེ་འདྲ་མང་པོ་ཅིག་འཁྱེར་གི། བསམ་བློ་འདི་མང་པོ་ཅིག་འཁྱེར་གི། དེ་འདྲ་ཅིག་བྱས་ན་ཡོང་ས་མ་རེད། དེ་འདྲ་ཅིག་བྱས་ན་ཡང་ཤིག་ཤིག་གནོད་ས་རེད་ཟེར་དེ་འདྲ་ཅིག་བསམ་བློ་འཁྱེར་བསྡད་འདུག་དེ་ཡང་མཚམས་རེ་འདི་ཡག་པོ་མ་རེད་ཤག་དངོས་གནས་སུ་རེད་བ། ག་རེ་ཟེར་ན་མཚམས་རེ་རང་ངོམ་དགོས་ཡ་དུས་ལ་སླེབས་ཀྱི་ཡོད་རེད། མཚམས་རེ་རང་ཡང་སྐད་ཆ་བཤད་དགོས་ཡ་དེ་སླེབས་ཀྱི་ཡོད་རེད། དེ་ལས་ཡང་ཅིག་ཕར་གཡོལ་བའི་བཟོ་ཅིག་དེ་འདྲ་བཤད་པའི་བཟོ་ཆགས་འགྲོ་གི་འདུག་དེ་ལས་ཡག་པོ་མ་རེད་ཤག་དེ་ནས་ད་གལ་སྲིད་སྐད་ཆ་རིང་པོ་དེ་བཤད་མཁན་ཡིན་ན་ད་ལྟའི་ངས་བྱས་ན་ད་ང་ཚོ་སློབ་ཆུང་དུས་བོད་རིགས་སློབ་ཆུང་དུས་ང་ཚོ་མང་ཆེ་ཞིག་སོ་སོའི་ལྟ་བ་ཡིན་ནའི་འདྲ་སོ་སོའི་ག་འདྲ་ལབ་དགོས་རེད། དགའ་ཞེན་བྱས་པའི་ཅ་ལག་དང་དེ་གས་འདུག་སེ་ད་ཁ་ཐུག་མི་མང་པོ་འདྲ་ལབ་ཡག་གི་དེ་སེམས་ཤུགས་དེ་མི་འདུག་ཨ། མང་པོ་ཅིག་ངས་ལ་འདི་བཟོ་ཡི་ད་ངས་ལ་ཕར་སྤྱོད་པ་དང་འདྲ་ཡག་པོ་ཡོད་དང་མེད་མ་ལབ་བྱས་ཕར་གཤིས་ཀའི་རྣམ་པ་ཞིག་མེད་པས་དེ་ངོ་ཚ་མིན་པོ་དང་ཅིག་ལབ་མ་ནུས་ དེ་འདི་རེད། དེ་ངས་བལྟས་ན་འདི་རེད་ཤག་དབུས་གཙང་གི་ས་ཁུལ་འདི་དང་ང་ཚོ་གི་ས་མཚམས་ཀྱི་ས་ཁུལ་གྱི་འདི་འདྲ་ཁྱད་པར་བཟོ་ཅིག་ཆགས་འགྲོ་གི་འདུག་དཔེར་ན་ཨ་མདོ་དང་ཁམས་པ་ལ་རྒྱུ་དང་འདི་འདྲ་ཡོད་མ་རེད། འདི་འདྲ་བྱས་སྤྱིར་བཏང་ཡོད་མ་རེད། དངོས་གནས་སུ་ཨ་མདོ་དང་ཁམས་པ་ལ་ད་ཁོང་ཚོ་གི་སྤུ་གུ་ལ་ཅིག་ལྟ་ག་རྒྱུ་དང་འདི་འདྲ་གི་གཤིས་ཀ་བྱས་ས་ཡོད་མ་རེད། ད་ནས་ཁོང་ཚོ་ལ་ཡང་གཤིས་ཀ་འདི་གུ་ཡངས་ཐག་ཆོད་ཙང་མེད་པས་ཡང་འདི་འདྲ་བཟོ་ཆོག་རེད། གུས་ཞབས་མེད་པའི་བཟོ་ཆོག་རེད། ད་སྐད་ཆ་ཁར་ཁར་དུ་བཤད་མཁན་ཅིག་དང་འདི་འདྲ་བཟོ་ཆོག་རེད། ཡིན་ན་ལས་དབུས་གཙང་གི་སྤུ་གུ་འདི་འདྲ་ཡིན་ན་མང་ཆེ་ས་གུས་ཞབས་ཚ་པོ་ཅིག་བྱས་འདི་འདྲ་དེང་གི་ངོ་ཚ་བའི་བཟོ་ཚོར་སྣང་བཟོ་འདི་འདྲ་བཟོ་ཆོག་རེད། ངས་ཕར་བལྟས་པ་ར་འདི་ཁོ་གི་འདི་ད་དེ་འདྲ་ག་འདྲ་ལབ་དགོས་རེད། ས་ཆ་རེ་རེ་ལ་ད་དངོས་གནས་ཁོས་དོ་རོགས་ནས་ཧ་གོ་འདུག་ཨ། ང་ཚོས་དོ་རོགས་ལ་བསྡད་ནས་ལ་ཧ་གོ། དབུས་གཙང་གི་བོད་ཆས་ཡིན་ན་ཕར་འདྲ་སེ་གྲལ་འགྲིག་པོ་ཅིག་དང་ཡག་པོ་ཅིག་གོན་གི་འདུག་ཨ། ཨ་ཕ་གིའི་འབྲོག་པ་གི་འབྲོག་ཁུལ་འདི་བ་གི་བོད་ཆས་ཅིག་སྟོན་ཞིག་དང་རྦད་དེ་ཁྱད་མཚར་ནས་གོན་ནས་འདི་འདྲ་ཡོད་རེད། རྦད་དེ་གུ་ཡངས་པོ་ཞེ་དྲག་གོན་ནས་འདི་འདྲ་ཡོད་རེད། ད་འདི་ཁོ་རང་གི་ཨ་འདྲ་སེ་ཡུལ་སྲོལ་གྱི་ད་འདི་ནང་ལ་གོམས་གཤིས་བཟོ་འདྲ་ཆགས་བྱས་ཕ་མ་གི་གཤིས་ཀ་འདི་འདྲ་ཆགས་འགྲོ་གི་འདུག་ཨ། ཕ་མ་ལས་སྤུ་གུ་ལ་གཤིས་ཀ་འདི་འདྲ་ཆགས་འགྲོ་གི་འདུག་ཨ། ད་ཡིན་ནའི་ལས་ད་ལྟ་ཡིན་ན་ད་ཚང་མ་ལོ་རྦད་དེ་མཉམ་འདྲེས་བྱས་འདྲེས་བྱས་འདྲེས་བྱས་ད་རྦད་དེ་མི་ཆ་ཚང་ལོ་ག་འདྲ་ལབ་དགོས་རེད། འདྲ་པོ་ར་ཅིག་ཆགས་འགྲོ་གི་ཞིག་འདི་འདྲ་ར་ཆགས་འགྲོ་གི། ཁོ་དམིགས་བསལ་གྱི་དེ་འདྲ་ཁྱད་པར་གང་ཡང་མི་འདུག་དཔེར་ན་དབུས་གཙང་གི་འདི་དབུས་གཙང་སྤུ་གུ་རེད་ཤག་ཕ་གི་ཁམས་པའི་སྤུ་གུ་རེད་ཤག་ད་འདི་དབྱེ་བ་གསལ་པོ་ཞེ་དྲག་ཕྱེ་ཐུབ་མི་འདུག་ཁ་ནས་སྐད་ནས་ལྟ་ན་ར་ཅིག་མ་ཤོད། དེ་འདྲས་བཟོ་ཅིག་ཆགས་འགྲོ་གི་ངས་ཕར་བལྟས་པ་རེད། རེད་ཤག་རེད་ཤག་འོ་དེ་ལས་སྐད་ཆ་བཤད། ང་ཚོ་མཚམས་མཚམས་ཆུང་ཆུང་གི་དུས་འདྲའི་འཚར་ལོངས་དང་འདྲ་ཞིག་དུས་རྒན་ལགས་ཀྱིས་བཀོད་ཡག་ཅིག་མེད་པས། ད་འདི་ད་དངོས་གནས་ཞེད་སྣང་ཚ་པོ་འདུག་འདི་དངོས་གནས་རེད། འདི་དངོས་གནས་རེད། འདི་ཞེད་སྣང་ཚ་པོ་འདུག་འདི་ངས་ལས་ཧ་གོ་མ་སོང་། དངོས་འབྲེལ་སུ་ཁ་ཤས་ད་ཁ་ཤས་ད་ག་འདྲ་ལབ་དགོས་རེད། ད་འདི་དངོས་གནས་བྱས་ན་རང་བཀོད་ཡག་ཡིན་ནའི་འདྲ་འདི་མི་ལ་བལྟས་ལས་ཀ་བྱེད་དགོས་རེད་བ། ངས་ཕར་ལྟ་ན་རེད་བ། མི་ལ་བལྟས་ལས་ཀ་བྱ་གལ་ཆེ་མེད། དཔེར་ན་སྤུ་གུ་ཁ་ཤས་འཚུབ་བལྟས་ཚ་པོ་ཞེད་སྣང་ཡོད་རེད། ངས་མཐོང་མྱོང་ཡོད་རེད་བ། ངས་ཀྱི་ཆུང་ཆུང་གི་ཙང་འཁྲིས་ལ་ཞེད་སྣང་ཡོད་རེད། ད་ཡིན་ནའི་སྤུ་གུ་ཁ་ཤས་དོན་མེད་དགོས་མེད་གཏོང་གི་འདུག་ཨ། ངས་ཧ་གོ་མི་འདུག་དངོས་འབྲེལ་སུ་ཁོས་ནི་གལ་འགན་ལྗིད་པ་ལས་ཀ་བྱས་ཡོད་མ་རེད་རེད་བ། དེ་འདྲ་དངོས་གནས་བྱས་ན་མི་ལ་ལྟ་ལས་ཀ་ལ་ལྟ་བྱས་འདི་བྱེད་དགོས་རེད་བ། ངའི་ལྟ་བ་དེ་ཡང་འགན་ལྗིད་པོ་རེད་ཅོག་རེད། ངས་འདུག་བསམ་བློ་ཞིག་བཏང་མ་རེད་པ། དེ་ག་རྒྱ་ཆེན་པོ་བྱས་བསམ་བློ་བཏང་ན་འདི་ང་ཚོའི་བོད་ཀྱི་ས་ཁུལ་གྱི་ཁོར་ཡུག་འདི་ནང་ལོགས་ལ་དཔེ་ཆ་བཞག་ན་མི་དང་མི་ཕར་ཚུར་གྱི་ཁོར་ཡུག་ནང་ལོགས་ལ་དཔོན་པོའི་དབྱིངས་དང་འདི་སྟོན་ཡག་དཀའ་པོ་འགྱོ་མེད་པས། འདི་ད་ང་ད་ལྟ་ཧྲང་ཧའེ་ལ་བསྡད་པ་ར། ཨ་ནི་དཔེ་ཆ་བཞག་ན་གཞུང་ལས་ཐོག་གི་ལས་ཀ་དང་འདྲ་ངས་དེ་ཅིག་གྲོང་ཁྱེར་བསྡད་བྱས་པ་ཡིན་ན། ང་བརྩི་འཇོག་དང་འདྲ་ད་བརྩི་འཇོག་དགོས་མི་འདུག་སྟེ་ང་བརྩི་བ་ཟེར་ཞིག་མེད་པས། ད་མི་དང་མི་ཕར་ཚུར་གྱི་客气དང་礼貌གུས་ཞབས། ཨེ་འདྲ་དཔེ་མང་པོ་འདུག་ག་ད་ང་身份证རེད་པ་ལག་འཁྱེར་ཨེ་འདྲ་བཟོ་ག་ཕྱིན་ནས་ལས་ཁྱེད་རང་དུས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 ་ལེན་ཡག་ཡོད་རེད། ཨ་ནི་ཁྱེད་རང་ཉི་མ་བདུན་རྗེས་ལ་ངས་ཨེ་འདྲ་ཨེ་འདྲ་བྱེད་ཀྱི་རེད། ཨ་ནི་ཁྱེད་རང་དངུལ་དེ་སྤྲད་དགོས་རེད། དེ་ཨེ་འདྲ་ཨེ་འདྲ་བྱེད་དགོས་རེད། བདེ་པོ་རྒྱབ་ཀྱི་འདུག་ག་ང་ཞབས་ཞུ་འདྲ་ཞིག་ང་ཡང་བོད་ལ་ང་ཡོང་མྱོང་གི་མེད། བྱས་ཙང་ལོ་ང་ཚོས་ཕར་རྒན་ལགས་སྐུ་མཁྱེན་རྒན་ལགས་ཟེར་ལབ་འདུག་ག་ཕར་ཞོག་འཐེན་པས་ཟེར་ནས་འདྲ་བྱས། ཡིན་ནའི་ལས་ནང་ས་ད་དཔེ་ཆ་བཞག་ན་ང་འདི་ས་དེ། འདི་ག་རེ་འདི་མིན་ག་རེ་ཟེར་电动车། ད་བོད་སྐད་རྒྱབ་ཤེས་མ་སོང་གོ་མ་སོང་། འདི་བྱེད་དུས་འདི་རྐང་གི་འོ་དེ་གོན་མེད་པ། གློག་རྟ་དེ་འདི་བྱེད་དུས་རྐང་གི་ཞྭ་མོ་དེ་གོན་མེད་པ། ཨ་ནི་འདྲ་ཟེར་གོ་མ་སོང་། ཁྱེད་རང་གི་ཞྭ་མོ་དེ་གོན་མི་འདུག་ང་ཚོས་ཁྱེད་རང་ལ་ཉེས་ཆད་འདུག་སེ་འདུག་སེ་བཏང་དགོས་ཁྱི་ཁྱི་ཁྱེད་རང་གི་ཁ་པར་འདུག་སེ་ཁ་ཕྱེ་ད་ཨ་འདུག་སེ་འདུག་སེ་འདུག་སེ་སྐྱེལ་དགོས་རེད་ཟེར། ད་གལ་སྲིད་བོད་ལ་ཡིན་ན། ང་ཚོ་ཕར་ཁུག་ཞིག་དང་ཞོག་འཐེན་ཨ་ནི་ཚུར་ང་ཚོ་རྒྱག་རེས་ཟེར་འདི་ཟེར་བ། གཏོང་རེས་བྱས་ན། འདྲ་མཉམ་རེད་བ། ནས་ལས་ང་ཚོས་ག་འདྲ་བྱུང་རེད་ཟེར་ན་གོ་ས་ཡིན་མདོག་མི་ལ་གོ་ས་ཡིན་མདོག་ལབ་དགོས་རེད་འདི་ལབ་ད། ང་ཚོ་ལས་སྤྱི་ཚོགས་ཀྱི་ལྟ་བ་མཐོ་པོ་རེད་ཟེར་གོ་ར་ལས་ཀ་བྱེད་མཁན་དེ་གས་ང་ཚོ་ལས་རྐྱང་ལ་བཏང་པས་ཟེར་འདྲ་བྱེད་ང་ཚོ་ལས་ཕར་ཞོག་དང་གུས་ཞབས་པའི་ཚད་མེད་འདྲ་བྱུང་མེད་པས། འོ་འདྲ་རེད་དོ། ང་རང་སོ་སོ་ནས་ཉི་མ་ལོ། ད་ད་ལྟ་ཨོ་ཙ་ད་ལྟ་མི་ཆ་ཚང་ལོ་འདི་རེད་དོ། ད་རིག་གནས་ཡོད་བྱས་སློབ་གྲྭ་ཐོན་མགྱོགས་ཀྱི་མི་ཨ་ནི་ལས་ཀ་དེ་གས་འདི་བྱས་རོགས་ར། ཉི་མ་ཡིན་ན་ལས་ཀ་དེ་གས་བྱེད་མཁན་དེ་གས་ཆ་ཚང་ལོ་དངོས་གནས་དཔེ་མི་སྲིད་ཀྱི་ཧམ་པ་ཚ་པོ་དང་ཨ་འདྲ་ཞིག་འདུག་བསམ་བསམ་ཞིག་འདུག་ང་ད་ལོ་དེ་དུས་ལོ་5་ཙམ་ཞིག་རེད། ང་དང་ངའི་པ་ཕ་འདུག་ཚེ་ད་ང་པ་ཕའི་ཞོ་དེ་བ་ར་པ་ད་མོར་བཏང་རྒྱ་དེ་དུས་མདུན་དེ་འདི་ཞིག་འདུག་ཨ། ཅའོ་ཅིང་ཟེར་འདྲ་ལོ་ར། ཧ་གོ་མེད། ཉེན་རྟོག་པ་ཟེར་ལབ་ད་འགྲིག་རེད། འགྲིམ་འགྲུལ་ཉེན་རྟོག་པ། འགྲིམ་འགྲུལ་ཉེན་རྟོག་པ་མདུན་དེ་ལངས་འདུག་ཨ། ངའི་པ་ཕས་དེ་དུས་དངངས་སྐྲག་ལངས་བྱས་འདི་ཕར་ཡོང་ཁང་ནང་སེ་འོར་བསམ་འདུག་པ་ཕས་ཡོང་ཁང་ནང་རྒྱབ་སོང་ཨ། ཐག་རིང་གི་གློག་དེ་རྒྱབ་སོང་ཨ། ཐག་རིང་གློག་ལོག་རེད་པ། དེ་རྒྱབ་དུས་ཨང་ག་རེ་ལབ་རེད་ཟེར་ན། འདྲ་ཟ་ངའི་པ་ཕ། མོ་ཊ་ནས་བཀག་ད་ས་བཀག་པ་རེད་པ། ད་མི་དེ་མོ་ཊའི་ལག་འཁྱེར་ད་དེ་གས་བརྟག་དཔྱད་བྱེད་མཁན་རེད་པ། ངའི་པ་ཕ་འདྲ་ཟ་ཡིན། ཁྱེད་རང་ཡོང་ཁང་ད་ཁྱེད་ཀྱང་ང་ཞྭ་རོ་ཟེར་ངས་འདྲ་ཟ། དེ་དུས་ངའི་པ་ཕ་སྐད་ལངས་མེད་པས། ད་ངའི་ངོས་ནས་བཤད་ན་ངའི་ཕ་མ་ཟེར་དུས་དངོས་གནས་ངས་40་བརྩི་གི་ཡོད་རེད་ལ། ངའི་པ་ཕ་དེ་དུས་ལོ་དངོས་གནས་རེད་རེད་རེད། 38 39་ཙམ་ཞིག་སླེབས་ཡོད་རེད་དེ། མི་གཞན་པ་ཅིག་གིས་ངའི་པ་ཕ་སྐད་ལངས་ཀྱི་ཡོད་རེད། ད་མི་རྒྱ་རིགས་དང་འདྲ་ཁྱེད་སྐད་མ་ཤོར་བ་བྱས་བྱས་སོ་སོའི་ལས་ཀ་སོ་སོས་བྱེད་ཀྱི་ཡོད་རེད། ད་ངའི་པ་ཕས་ལས་མོ་ཊ་བཏང་བསྡད་ཡོད་རེད། མོ་རང་གིས་དེ་འགྲིམ་འགྲུལ་ཉེན་རྟོག་པ་ལས་སོ་སོའི་ལས་ཀ་བྱེད་ཀྱི་ཡོད་རེད། ད་ངའི་པ་ཕ་སྐད་ཁྱེད་རང་ང་ཞྭ་རོ་ཟེར་ངས་འབད་ས་དེ་དུས་ཡོང་ཁང་དང་གཟབ་གཟབ་མ་བྱས་བྱས་རྒྱབ་སོང་ཨ། དེ་དུས་ངའི་སེམས་ནང་ལོགས་ཀྱི་བག་ཆགས་ནང་ལོགས་ལ་ག་རེ་ཟེར་ན་དངོས་གནས་ཁོ་ཚོ་གཅིག་ང་ཚོ་ལས་མཐོ་མི་འགྲོ་བསམ་སོང་། ག་རེ་ངའི་པ་ཕས་ལས་འདྲ་ཕར་རྒྱ་རིགས་རྒྱག་མ་ར་བོད་རིགས་མང་ཆེ་འདྲ་ཡིན་གྱི་རེད། དེ་དུས་ཀྱི་སྤྱི་ཚོགས་དང་རེད་རེད་རེད། བྱས་ན་དགོང་མོ་སོང་གི་ལ་གི་ལ་ག་རེ་ས་ཅི་ཅི་མ་ཅི་བྱས་ཟེར་བ། དེ་དུས་ང་དེ་དུས་སྤུ་གུ་ཆུང་ཆུང་རེད་དེ། ངའི་བསམ་བློའི་ནང་ལོགས་ལ་ད་བོད་ཀྱི་སྤྱི་ཚོགས་འདི་ག་ལ་དངོས་གནས་ད་ལྟ་ཆ་ཚང་འདྲ་མཉམ་ཡིན་ལབ་ཀྱི་ཡོད་རེད་དེ། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་མིའི་ལས་ཀ་དང་འདྲ་བྱེད་དུས་ང་ཚོའི་སྤྱི་ཚོགས་ཀྱི་ག་འདྲ་ལབ་དགོས་རེད། མཐོ་དམན་ཞིག་འདུག་བསམ་བསམ་ཞིག་འདུག་ད་གོ་ས་ལ། འདི་མངོན་གསལ་དོད་པོ་ཞེ་དྲག་ལབ་ཀྱི་མ་རེད་པ། འདི་མཐོ་རེད་འདི་དམའ་རེད། རྒྱ་གར་ནང་བཞིན་མངོན་གསལ་དོད་པོ་མ་རེད་དེ། སྤྱི་ཚོགས་ཀྱི་ནང་ལ་ཡང་དངོས་གནས་ཀྱི་མཐོ་དམན་གྱི་འདྲ་ཁྱད་པར་ཞིག་འདུག་བསམ་གི། ལྷག་པར་དུ་ང་རང་སོ་སོ་ཨ་རིར་སླེབས་པ་རེད་པ། ཨ་ནི་འགོ་ཁྲིད་དང་ད་ལས་ཀ་བྱེད་མཁན་གྱི་འགོ་ཁྲིད་ལ་འདྲ་ལབ་ཀྱི། ང་གསང་སྤྱོད་འགྲོ་མཁན་ཡིན། ངའི་ལས་ཀ་དེ་ཞིག་ལྟ་རོགས་བྱ་ཟེར། ང་བོད་རིགས་མི་ཞིག་གི་ངོས་ནས་བཤད་ན་ང་ཧང་སངས་འགྲོ་བ་དེ་དུས། ད་འགོ་ཁྲིད་ཟེར་དུས་ང་ཚོས་རྦད་དེ་བརྩི་བ་དང་བརྩི་བཀུར་རྒྱུག་བྱེད་མ་རེད། བུ་མོ་དེ་འདྲ་ཟེར། Boss, I'm gonna go to the bathroom. ང་ལྟ་རོགས་བྱ་ཟེར། ང་གསང་སྤྱོད་འགྲོ་མཁན་ཡིན། ངའི་ལས་ཀ་ཞིག་ལྟ་རོགས་བྱ་ཟེར། ཨ་ནི་འགོ་ཁྲིད་ཀྱིས་ལས་ལས་སུ་གཡོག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 ་ལབ་སོང་། འོ་དེ་དུས་ང་དངོས་གནས་ད་མཚམས་མཚམས་སྤྱི་ཚོགས་ཀྱི་དེའི་ཁོར་ཡུག་ཡིན་ནའི་འདྲ། མི་དང་མི་ཕར་ཚུར་གྱི་བརྩེ་བ་དེ་དངོས་གནས་འདྲ་ས་མི་འདུག་བསམ་བསམ་རེ་ཞིག་འདུག་ལྷག་པར་དུ་ང་ཚོ་བོད་ལ་སྔོན་མ་ནས་ལོ་རྒྱུས་ཀྱི་ནང་ལོགས་ལ་མཐོ་དམན་ཡོད་རེད་པ། འོ་འདྲ་བྱས་བྱས་ཏིག་ཏིག་ཏིག་འདྲ་ལས་འགྲོ་མི་འགྲོ་བསམ་བསམ་ཞིག་འདུག་ལྷག་པར་དུ་ད་འདི་ང་ལ་ལྟ་བ་མ་འདྲ་ཅིག་ཡོད་ཨ་ཅག་འདི་ང་ལ་ལྟ་བ་མ་འདྲ་ཅིག་ཡོད་རེད། ད་ག་རེ་ཟེར་ང་ས་ཆ་མང་པོ་ཞིག་ནང་ཕྱིན་པའི་དངོས་འབྲེལ། ད་ད་ལྟ་ཨ་ཅག་རང་གི་ཧྲང་ཧའེ་ཡིན་ནའི་འདྲ་རེད་བ། ཀོང་ཏུང་ལས་གཅིག་པ་རེད། ཀོང་ཏུང་གི་ཀོང་ཀྲོའུ་ཡིན་ནའི་འདྲ། ཧྲེན་ཀྲེན་ཡིན་ནའི་འདྲ། ད་ས་ཆ་འདི་ག་ལ་ཁྱད་ཆོས་གཅིག་ག་རེ་རེད་ཟེར་ན་ཁོ་མཚོ་འགྲམ་གྱི་གྲོང་ཁྱེར་དེ་འདྲ་རེད། ཧང་ཀྲོའུ་ཡིན་ནའི་འདྲ་རེད་བ། ད་སྤྱིར་བཏང་མང་ཆེ་ས། ས་ཆ་འདི་ག་ལ་ཁྱད་ཆོས་ག་རེ་རེད་ཟེར་ན་ཁོ་ཚོ་ད་རྒྱ་མཚོ་དང་ཐག་ཉེ་པོ་བྱས། ཁོ་ཚོ་ལ་སྔོན་མ་ད་ང་ཚོ་སྲིད་བྱུས་ནང་ལོགས་ནས་ཨང་དང་པོ་འཕེལ་རྒྱས་ཡོང་ཡག་གི་གྲོང་ཁྱེར་འདི་ག་རེད་བ། འོ་དེ་ཁོ་ཚོ་ད་ལྟ་ང་ཚོ་མཚོ་འགྲམ་གྱི་གྲོང་ཁྱེར་འདི་ག་དང་སྐམ་ས་གི་ནང་ས་གི་གྲོང་ཁྱེར་འདི་ག་དང་བསྡུར་དགོས་ན་ཁོ་ཚོ་ད་མང་ཆེ་ས་འཕེལ་རྒྱས་ཚར་བ་རེད་བ། འཕེལ་རྒྱས་ཆེ་ཡོད་ཙང་ཁོ་ཚོ་གི་ཚད་གཞི་དེ་མཐོ་པོ་ཞེ་དྲག་ཡོད་རེད། དངོས་གནས། དཔེར་ན་ང་ཚོ་ད་ཧྲང་ཧའེ་ཅིག་ལ་ཆ་བཞག་ན། ཁོ་ཚོ་གིས་སོ་སོ་ལ་བཞག་འཇོག་གི་ཚད་གཞི་དེ་ག་རེ་རེད་ཟེར་ན་ཚད་གཞི་དེ་ནིའུ་ཡོག་དང་། ཐོ་ཁྱོ་དང་ད་ཏུང་ཅིང་དང་དེ་ག་མེད་པས། ཁོ་ཚོ་དང་དེ་འདྲ་གི་འདྲ་པོ་འདྲ་པོ་གི་ཚད་གཞི་ཅིག་བཞག་ཡོད་རེད། འོ་དེ་ཁོ་ཚོ་ཡར་རྒྱས་དཔལ་འབྱོར་གྱི་ཚད་གཞི་གཅིག་པོ་མ་རེད། གྲོང་ཁྱེར་གྱི་ཚད་གཞི་ཟེར་དེ་ཁོ་དཔལ་འབྱོར་གཅིག་རེད་བ། དཔལ་འབྱོར་ཟེར་དུས་ཙམ་པ་ད་ ད་ང་ཚོས་རྒྱལ་སྤྱིའི་གི་རྦད་དེ་གྲོང་ཁྱེར་ཆེན་པོ་ཅིག་གི་ངོས་ནས་ཆ་བཞག་དགོས་ཡིན་ན་དཔལ་འབྱོར་དེ་གཅིག་རེད་པ། དཔལ་འབྱོར་དེ་ལས་སླ་པོ་རེད། དངོས་གནས་སུ་དཔལ་འབྱོར་ཧ་ཅང་ལས་སླ་པོ་རེད། དཔལ་འབྱོར་དེ་ཁོ་སྔོན་ལ་འཕེལ་རྒྱས་བྱེད་བཅུག་དང་ཁོ་དེ་ལོ་ཁ་ཤས་ཤིག་བེད་སྤྱོད་བཏང་དང་ཁོ་དཔལ་འབྱོར་ལམ་སང་འགྲོ་གི་རེད་པ། ད་ཡིན་ནའི་གལ་ཆེ་ཤོས་དེ་རེད། རྒྱབ་དེ་ག་རེ་ཟེར་ན། དཔེར་ན་ཧྲང་ཧའེ་ཟེར་གི་གྲོང་ཁྱེར་འདིའི་ནང་ལོགས་དེ་འཛམ་གླིང་སྒང་གི་མི་རིགས་མང་པོ་ཅིག་ཡོང་གི་རེད་པ། ང་ཚོ་ཨ་ཅག་རང་ལས་དེ་འགྲོ་མྱོང་ཡོད་རེད། ནིའུ་ཡོག་དང་དེ་བས་འགྲོ་མྱོང་ཧ་གོ་གི་རེད་པ། དངོས་གནས་ཀྱི་རྒྱལ་སྤྱིའི་གྲོང་ཁྱེར་ག་འདྲ་ཅིག་ཡིན་མིན། འཛམ་བུ་གླིང་སྒང་གི་མི་རིགས་འདྲ་མིན་སྣ་ཚོགས་རེད་པ། གདོང་དཀར་པོ་ཡིན་ན་རེད། གདོང་ནག་པོ་ཡིན་ན་རེད། གདོང་དམར་པོ་ཡིན་ན་རེད། ཆ་ཚང་ཕ་གིར་འཛོམས་ཡོང་གི་རེད། ད་དེ་འདྲ་ཅིག་འཛོམས་ཡོང་དུས་ཙམ་པ་དེ་ཞབས་ཞུ་བྱེད་མཁན་གྱི་ད་ཁོའི་ཚད་གཞི་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། རེད་རེད་རེད། འདི་ཁོ་དངོས་གནས་རྒྱལ་སྤྱིའི་གི་གྲོང་ཁྱེར་ཅིག་རེད་འདུག་བས་ཟེར་ལྟ་ཡག་འདི་ནང་ལོགས་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། འོ་དེ་གྲོང་ཁྱེར་འདི་ག་གི་སོ་སོ་ལ་ཚད་གཞི་མཐོ་པོ་ཞེ་དྲག་བཞག་གི་རེད། དཔེར་ན་ཧྲེན་ཀྲེན་ལ་ཅིག་རྒྱུ་ད་ཨ་ཅག་ད་ཨ་ཅག་ང་ཧྲང་ཧའེ་ལ་ད་རྒྱུན་རིང་པོ་བསྡད་མྱོང་མེད། དེ་ལ་འདྲ་པོ་འདྲ་པོ་རེད་བསམ་གི། ཧྲེན་ཀྲེན་འདི་བ་ལ་གུས་ཞབས་ཞེ་དྲག་ཡོད་རེད། ཁོ་ཚོ་གིས་དཔེར་ན་དབང་པོ་སྐྱོན་ཅན་འདི་ག་ལ་ལྟ་རྟོག་བྱེད་ཡ་ཅིག་ད་རྦད་དེ་འདི་གའི་ཁོར་སྤྱི་ཚོགས་ཅིག་གི་ནང་ལོགས་དེ་ཚད་གཞི་མཐོ་པོ་གྲས་རེད། ད་ཚད་གཞི་མཐོ་པོ་ཞེ་དྲག་ཡོད་རེད། དངོས་གནས་རྦད་དེ་ཁོ་ཚོ་གི་ཞབས་ཞུ་བྱེད་མཁན་འདི་ག་ལ་ད་ང་ཚོས་དཔེར་ན། ནང་ས་ད་ནང་ས་ཡིན་ནའི་འདྲ། ང་ཚོའི་བོད་ལ་ཡིན་ནའི་འདྲ་རེད་པ། ནང་བོད་གཅིག་པོ་བཤད་ཡོད་མ་རེད་ད། མང་པོ་ཡོད་རེད། ང་ཚོའི་ནང་ས་ལ་གྲོང་ཁྱེར་རེད་པ། འདི་འདྲ་འཕེལ་རྒྱས་ད་དམའ་པོ་ར་བྱེད་རྒྱུ་འདི་འདྲ་ས་ཆ་མང་པོ་ཞེ་དྲག་ཡོད་རེད། ཁོ་ཚོ་གི་ཚད་གཞི་འདི་ད་ད་ག་ཟེ་སླེབས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་འཕེལ་རྒྱས་ཀྱི་འདི་དང་འབྲེལ་བ་ཡོད་རེད་བསམ་གི། ངེས་པར་བལྟས་རོགས། ང་ས་ཆ་མང་པོ་ལ་ཕྱིན་པའི་དངོས་འབྲེལ། ཁོ་ཚོ་འཕེལ་རྒྱས་དང་འབྲེལ་བ་རེད། ད་ཁོ་ཚོ་འཕེལ་རྒྱས་དེ་མེད་དུས་ཙམ་པ་ཁོ་ཚོའི་ནང་ལ་ལྟ་བ་མཁྲེགས་པོ་ཅིག་ཡོད་རེད་ད། ཁོ་ཚོ་གི་ལྟ་བ་མཁྲེགས་པོ་རེད། མགོ་མཁྲེགས་པོ་ཡོད་རེད། འོ་དེ་ལས་འདི་རེད། ད་ག་འདྲ་རོགས་རེད། རྟགས་མཚན་བཟོ་འདྲ་ཅིག་རེད། དཔེར་ན་ཨ་ཅག་རང་ལ་ཧ་གོ་རེད། ཧྲང་ཧའེ་འདི་བ་ཡོད་མགོ་མཁྲེགས་པོ་ཡོད་མ་རེད། དངོས་གནས་ཡོད་མ་རེད། མི་འདུག་ཨ། མགོ་མཁྲེགས་པོ་བྱེད་ས་ཡོད་མ་རེད། ཧྲང་ཧའེ་ཡིན་ནའི་འདྲ། འདི་བ་གི་ས་ཆ་དེ་མི་མགོ་མཁྲེགས་པོ་ཡོད་མ་རེད། ཁོ་གུ་ཡངས་པོ་ཡོད་རེད། ལྟ་བ་དེ་གུ་ཡངས་པོ་རེད། ད་ཡིན་ནའི་ནང་ལོགས་འདི་བ་ལ་ཁོ་ལྟ་བ་དེ་གུ་དོག་པོ་ཅིག་དང་མགོ་མཁྲེགས་པོ་ཞེ་དྲག་ཡོད་རེད། འདི་ནས་དོན་དག་འདི་རེད། ད་དེ་བས་ཀྱང་རེད་ལོ་ར་ཁོར་ཡུག་ས་དེ་མི་ལ་ཤུགས་རྐྱེན་ཐེབས་ཀྱི་འདུག་ཨ། དངོས་འབྲེལ། ཁོ་ཁོར་ཡུག་འདི་ལྟ་བ་མགོ་མཁྲེགས་པོ་ཅིག་ཆགས་འགྲོ་ན་ནང་ལོགས་ལ་ད་སྤུ་གུ་གསར་པ་ལོ་ཆུང་ཆུང་ག་ཚོད་ཡིན་ནའི་ལས་ཡར་འཛུལ་ནའི་ལས་ཁོ་མགོ་མཁྲེགས་པོ་ཆགས་འགྲོ་གི་འདུག་དེ་འདྲའི་བཟོ་འདྲ་ཆགས་འགྲོ་གི་འདུག་ད་ཡིན་ནའི་ལས་ག་ལེ་ག་ལེ་ད། ད་ལྟ་ལོ་ཆུང་ཆུང་དེ་འདྲའི་རིག་གནས་ཡོད་མཁན་ཅིག་དང་བསམ་བློ་བཏང་ཤེས་མཁན་དེ་འདྲའི་ད་མང་རུ་མང་རུ་འགྲོ་གི་འདུག་ཁོང་ཚོ་ལས་དེ་འདྲའི་ལས་བྱེད་པ་ཅིག་བྱེད་ཡ་ཡིན་ནའི་འདྲ། ད་ག་རེ་བྱེད་ནའི་ཡིན་ནའི་འདྲ། མང་པོ་ཅིག་འགྲོ་གི་འདུག་བོད་ལ་ཕར་ལོག་ཅིག་ད་འདི་གས་ཀྱི་ཡར་རྒྱས་ཞེ་དྲག་བཏང་གི་རེད་བསམ་གི། ངས་ཕར་བལྟས་པ་རེད་བ། ད་དེ་ང་ཚོ་ག་འདྲ་ལབ་དགོས་རེད། འདི་བོད་རིགས་ཀྱི་ག་འདྲ་ལབ་དགོས་རེད། ད་དེ་འདྲའི་ལྟ་བ་གོམས་གཤིས་ཅིག་རེད་ལབ་ན་དེ་འདྲའི་སྤྱིར་བཏང་ཡིན་ས་མ་རེད། ངས་ཕར་བལྟས་པ་རེད། དངོས་འབྲེལ། དཔེར་ན་ང་ཚོས་ངས་གཞན་པའི་མང་པོ་བཤད་ཡོད་མ་རེད། ངའི་གི་སྤུན་ཀྱག་གི་འཚོ་བ་ནང་ལོགས་ཡིན་ནའི་འདྲ། ད་དེ་འདྲ་སེ་ང་ཚོའི་ཕ་ཡུལ་གྱི་ལོ་རྒྱུས་ཡིན་ནའི་འདྲ། དེ་འདྲ་མང་པོ་བལྟས་པ་རེད་བ། དེ་འདྲ་མི་འདུག་དངོས་གནས་མི་འདུག་ད་དེ་ག་འདྲ་སེ་བྱུང་ཤག་ཟེར་ན། ད་ཁོར་ཡུག་འདི་ནང་ལོགས་ཀྱི་ལྟ་བ་མགོ་མཁྲེགས་པོ་དེ་མི་ཚང་མ་ན་ཚ་ནང་བཞིན་འགོས་འགྲོ་གི་འདུག་ན་ཚ་ནང་བཞིན་འགོས་འགྲོ་གི་འདུག་དཔེར་ན་ཁོ་ལོ་ཆུང་ཆུང་ཡར་འཛུལ་དུས་ཙམ་པ་ཁོ་དངོས་གནས་ཅན་ཤེས་ཀྱི་དེ་འདྲ་མ་རེད། ཁོ་དེ་འདྲ་མི་མདུན་དུ་འབོར་ཆོག་འཁྲབ་ཡ་ཨོ་དེ་ཡང་ཅིག་དང་མི་ལ་རྐང་ཟེར་ནས་བརྙས་དགོས་དེ་འདྲ་མ་རེད། ད་ཁོར་ཡུག་འདི་ནང་ལོགས་མི་མང་པོ་ཅིག་བྱས་ཡོང་དུས་ཙམ་པ་དེ་འོང་ཁོ་རང་སོ་སོ་དེ་འདྲ་མ་བྱས་ན་ཁེ་ཕན་ལ་གནོད་རྒྱབ་དེ་འདྲ་ར་བྱས་བྱས་མི་མང་པོ་ཅིག་ལན་དུས་བྱས་ཡོང་གི་འདུག་ད་ཅིག་ཡ་ཅིག་སྡུག་འགྲོ་གི་འདུག་ད་ཡིན་ན་ད་ལྟ་ཡིན་ན་ནི་དྲག་ཞེ་དྲག་ཕྱིན་ཡོད་རེད་བ། ཨ་ཅག་རང་གི་ལས་ཧ་གོ་གི་རེད། དངོས་གནས་ད་ལྟ་དྲག་ཞེ་དྲག་ཕྱིན་ཡོད་རེད། ད་ལྟ་ཕ་གིའི་རྒྱུ་དང་དེ་འདྲ་ཁོས་ང་ལ་སྐད་ར་ཅིག་ལབ་ཀྱི་ལབ་ན་ཁོ་བརྙན་ཐུང་ཅིག་པར་དང་ཉན་རེད་བ། ཏག་ཏག་བཟོ་གི་འདུག་བ། དེ་འདྲ་བྱས། ད་འདི་ཡར་ཞེ་ན་དྲག་ཞེ་ན་ཕྱིན་ཡོད་རེད་བསམ་གི། ངས་ཕར་བལྟས་པ་རེད་བ། འདི་ངའི་ལྟ་བ་བཟོ་འདྲ་ཅིག་ཡིན་ད། ས་ཆ་མང་པོ་ལ་ཕྱིན་པ་རེད་བ། ད་ང་རས་མཇུག་སྡོམ་ར་ཅིག་རྒྱག་དགོས་ཡོད་ན་དེ་འདྲ་ར་ཅིག་མཐོང་གི་ལ། རེད་རེད་རེད། ད་འདི་ཁ་པར་ལོག་ཏུ་ར་ཅིག་ཚོང་ལས་དང་འབྲེལ་ག་ལ་དཔེ་ཆ་བཞག་ན་རང་ཚོང་ཁང་ཅིག་ཕྱིན་ནས་ལས་དེ། ད་ནང་ཆེན་ས་ཁུལ་ལ་ཁོ་འདི་ཡག་པོ་འདུག་ག་རྣམ་འགྱུར་ཡག་པོ་འདུག་ག་འདི་འདི་རེད་བ། ཁོ་གྲོང་ཁྱེར་འདི་ག་རེ་ཟེར་ན་འཚོ་བ་མགྱོགས་པོ་བྱས། ཁོ་ཁོང་དང་འབྲེལ་ག་ལ་རྣམ་འགྱུར་དང་འབྲེལ་ལས་ཁོ་ཚོང་གི་འདི་ཅིག་འདུག་བ། མ་རྩ་དང་འབྲེལ་ལོག་རེད་ཁོའི། རེད། ཁྱད་ཆོས་ཅིག་རེད་བ། གལ་སྲིད་རང་གི་རྣམ་འགྱུར་སྡུག་པོ་བསྟན་ན་རྒྱ་ནག་ལ་ཚོང་རྒྱབ་ནས་ད་ག་རང་མ་རེད། ཚོང་ཁང་ད་ག་རང་མ་རེད། ལམ་སང་རང་བརྗེད་བྱས་རེད། ཟླ་བ་གཅིག་འགོར་མ་རེད། ཁང་ག་རེ་ཟེར་ན་ཁང་གླ་དང་དེ་དེ་བོད་ནང་བཞིན་གྱི་ཨིན་ཇི་གོ་བ་དང་འབྲེལ་བ་མ་རེད། ཁོང་ཚོ་གང་ལྟར་ཟླ་བ་གཅིག་ཙམ་ཞིག་རང་ཚོང་ཡག་པོ་མེད་ན་ལམ་སང་ཧུར་ཁུབ་དེ་ལམ་སང་ཧུར་ད་རྒྱ་གར་ངོས་ནས་བྱས་ན་快速迭代ལམ་སང་ལམ་སང་བྱས་ཆོག་ར། བྱས་ཙང་འདིའི་ཐོག་ནས་བྱས་ན་ག་རེ་ཟེར་ན་ཁོ་ཚོང་རྒྱབ་མཁན་ཅིག་ཡིན་པས་ཁོ་ཤེས་དགོས་རེད། གལ་སྲིད་ང་ས་ཆ་དེ་ཅིག་མ་རྩ་རེ་ཞིག་དགོས་ཡོད་ན་ངས་ཡིན་གཅིག་མིན་གཅིག་དེ་རྣམ་འགྱུར་ཡག་པོ་དགོས་རེད་ཟེར་བ་ར། ད་གལ་སྲིད་འདི་འདྲས་སུ་ཡོད་ཕ། འདི་ལོ་ན་政府 government སྲིད་གཞུང་གི་འདྲ་གི་འདི་དེ་ཚོང་གི་འདི་དང་འདི་ཡོད་མ་རེད་པ། ཁོང་ཚོ་ཚོང་ཁང་དང་འདྲ་བཙུགས་མཁན་དེ་གལ་སྲིད་རང་རྣམ་འགྱུར་ཡག་པོ་མེད་ན་དེ་རིང་གི་རང་གི་ཅིག་ཤག་རང་གི་སོ་སོའི་དངུལ་དང་ཁེ་ཕན་ལ་འགྱུར་ལྡོག་དང་འབྲེལ་བ་ར། འདི་རག་ལས་ཡོད་ར། འདི་རང་ལ་ཅིག་བྱས་ན་རང་ལ་རྣམ་འགྱུར་ཡག་པོ་བསྟན་གྱི་ཡོད། ད་ཡིན་ནའི་ལས་མང་ཆེ་ཕ་གིའི་ལས་ཀ་བྱེད་མཁན་མེད་པས། government ནང་ལས་ཀ་བྱེད་མཁན་དེ་ག་མང་ཆེ་ག་རེ་ཟེར་ན་འདིའི་སྐབས་ལ་རག་འདྲ་ཞིག་རག་ལས་ཡོད་མ་རེད་པ། ཨོ་འདུག་སེ་འདུག་བ། ད་དུང་ང་ཚོ་བོད་ཀྱི་དེ་གའི་དངོས་གནས་སྡུག་པོ་ཡོད་རེད་ལ། ང་ཚོའི་ལས་ཕ་ཨོ་ཙི་གི་རེད་པ། རེད་རེད་རེད། ད་ལྟ་མ་བཏང་པ་ལས་100%ཡོད་རེད་རེད་བ། ཕྱོགས་བསྡུ་ཡོད་རེད། དངོས་འབྲེལ་རེད། མ་བཏང་པ་དང་དེ་འདྲས། དཔེ་ཆ་བཞག་ན་འདི་ཕྱོགས་བསྡུ་ཡོད་རེད། མོ་ཊ་བཏང་ཡག་འདི་མེད་པས། མོ་ཊ་སློབ་གཉེར་གྱི་ལྕགས་ཤོག་མོ་ཊ་སྦྱང་ཡ། ཁོ་ན་ཚོ་ལས་ད་དངོས་གནས་བྱས་ན་ཁོ་ན་ཚོ་གླ་སྤྲད། ཁོ་ན་ཚོ་ང་ཚོ་ཚུར་ཞབས་ཞུ་ཞུ་ཉེར་བ། ང་ཚོ་ཕར་དངུལ་སྤྲད་བྱས། མོ་ཊ་སློབ་ད་ལབ་གོ་ར། ཨ་ནི་རེད་རེད་རེད། རྒྱབ་སྐད་ལབ་མེད་ལབ་ཞར་ཡིན་པས་ལབ་ཁྱེར་མོ་ཊ་བཏང་ཤེས་མི་བས་ན། འདྲ་ནི་ང་ཚོས་ད་དུང་ཐ་མ་ ངས་མཐོང་བྱུང་། ཁ་སང་ངས་མཐོང་བྱུང་དེ། ཁ་བཏགས་གཡོག་ང་རང་སོ་སོ་ལས་དེ་དུས་ཡིག་ཚད་གཏོང་དུས་ཐ་མག་ཉོ་དགོས་འདུག་ཁ་བཏགས་གཡོག་དགོས་འདུག་མགོ་དེ་ག་རེ་མང་ཅིག་བྱེད་དགོས་འདུག་འདྲ་ཡང་བོད་ལ་མ་གཏོགས་འདྲ་ཡོད་ཀྱི་མ་རེད་བསམ་བསམ་སོང་ཨ། དངོས་གནས་བྱས་ན་ང་ཚོ་ཕ་དངུལ་ འདི་ཆོག་ཏུ་ཡོད་རེད། འདི་ཨ་ཅག་རང་མེད་པས་ད་འདི་ངས་དངོས་གནས་ངའི་ཨ་ཅག་རང་ལ་འདི་ཆོག་ཏུ་ཡོད་རེད། འདི་ཆོག་ཏུ་ཡོད་རེད་དངོས་འབྲེལ། འདི་ག་རེ་ཟེར་ན་ཁོ་དངོས་གནས་འདི་འདྲའི་མགོ་མཁྲེགས་པོ་ཅིག་ཆགས་བསྡད་ཡོད་རེད། འདི་དངོས་གནས་བོད་གཅིག་པོ་མ་རེད། འདི་ས་ཆ་མང་པོ་ཅིག་འདི་འདྲ་ཆགས་བསྡད་ཡོད་རེད། རེད་རེད་རེད། ངས་དེང་གི་བཤད་རྒྱུ་འདི་རེད། ཨ་ཅག་རང་གིས་ཟེར་ན་ད་ཚོང་ཟེར་གི་འདུག་ཨ། ངས་ད་ནི་འདི་ཚོང་མ་རེད་བསམ་གི། དཔེར་ན། 对，全国都有，但是 ད་ཧྲང་ཧའེ་དང་འདི་འདྲའི་ས་ཆ་ལ་ཆ་བཞག་ན་རེད་བ། ཁོང་ཚོ་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་ངས་དེང་གི་བཤད་རྒྱུ་ནང་བཞིན་རེད། རྒྱལ་སྤྱིའི་གི་གྲོང་ཁྱེར་དཔེ་སྐད་གྲགས་ཆེན་པོ་ཅིག་བཟོ་འདོད་རེད་བ། ད་ཤང་ཀང་ཡིན་ནའི་རེད། ཆ་ཚང་འདི་འདྲ་རེད་བ། ཁོ་ཚོ་གི་ངོས་ནས་ཆ་བཞག་ན་ཁོ་ཚོ་འཛམ་བུ་གླིང་གི་མི་ཆ་ཚང་ཡོང་གི་ཡོད་རེད་བ། དཔེར་ན་མི་རིགས་དཀར་པོ་ཅིག་དང་མི་རིགས་ནག་པོ་ཅིག་ཡིན། ད་ང་ཚོ་མི་རིགས་སེར་པོ་ཡིན་ནའི་འདྲ། ང་ཚོ་གི་འཚོ་བའི་གོམས་གཤིས་ཐོག་ལ་ཡིན་ནའི་འདྲ། བྱེད་སྟངས་བྱེད་ལུགས་ཐོག་ལ་ཁོ་ཁྱད་པར་ཤུགས་ཆེན་པོ་ཡོད་རེད་བ། ཁྱད་པར་ཤུགས་ཆེན་པོ་ཡོད་དུས་ཙམ་པ་མི་ཚང་མ་ལོ་ཨོ་ཡ། དེ་ལ་ཡོང་ནས་གྲོགས་པོ་ཅིག་དང་ཡོང་འདོད་པ་ལས་ཀ་བྱེད་འདོད་པ་ད་ཨ་ཅག་ནང་ལ་དེང་གི་ལམ་སྐྱོར་ཚོང་བྱེད་ནས་གྲོགས་པོ་ཅིག་འདི་འདྲ་ཅིག་བྱེད་དགོས་ཡོད་ན་ཁོ་ཞབས་ཞུ་དེ་ཚད་གཞི་མཐོ་པོ་ཞིག་རག་རེད། འོ་དེ་ཁོ་ཚོ་འདི་ལ་དོ་སྣང་བྱེད་དགོས་རེད། ད་ང་ཚོའི་ནང་ལོགས་ལ་ག་རེ་རེད་ཟེར་ན་ད། ག་འདྲ་ལབ་དགོས་རེད། ཁོ་དེ་ག་ཚོད་ཡོད་མ་རེད་བ། ཁོ་ལ་དམིགས་ཡུལ་ཆེན་པོ་དེ་ལས་ཡོད་མ་རེད། དཔེར་ན་ང་ཚོའི་ལྷ་ས་གྲོང་ཁྱེར་གྱིས་ང་རྒྱལ་སྤྱིའི་གྲོང་ཁྱེར་ཆེན་པོ་ཅིག་བྱེད་ཀྱི་ཡིན་ཟེར་དེ་འདྲ་ཟེར་གྱི་མ་རེད་བ། རེད་བ། དངོས་འབྲེལ་ཟེར་གྱི་རེད་བ། ཁོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན་སྔོན་ལ་ཨོ། ང་དེ་འདྲ་ཟེར་དཔལ་འབྱོར་དེ་ཡར་བཏང་ཡ་ཅིག་དང་མི་མང་གི་མང་ཚོགས་ཀྱི་དཔལ་འབྱོར་ཡར་བཏང་ཡ་ཅིག་དང་ད་རྗེས་མ་འདྲ་ཟེར་སྔོན་ལ་ནང་སའི་ནང་ལོགས་དེ་ད་ཡག་པོ་ར་ཅིག་དེ་འདྲ་ཅིག་བྱུང་ན་བསམ་གྱི་ཡོད་རེད་བ། ཁོས་དེའི་ཐོག་ལ་ཤུགས་རྒྱག་གི་ཡོད་རེད་བ། དེ་འདྲ་བཟོ་ཅིག་རེད་བསམ་གི། ད་དམིགས་ཡུལ་དེ། རང་ག་ཟེར་ན་གྲོང་ཁྱེར་གྱི་དམིགས་ཡུལ་ཆ་མེད་ཙང་། ཨ་ནི་ཁོ་ན་ ཅེས་འགྲིག་མ་རེད་ལ། རེད་རེད་རེད། ག་རེ་ཟེར་ན་དམིགས་ཡུལ་མ་འདྲ་ན་ད་ཁོ་བྱེད་སྟངས་བྱེད་ལུགས་དེ་ལ་འགྲིག་མ་རེད་བ། ད་དཔེར་ན་ང་ཚོ་ལྷ་ས་གཅིག་གི་ངོས་ནས་ཆ་བཞག་ན་ད་ཁོ་གི་ 政策 གི་政策 འདི་འགོ་ཁྲིད་ཀྱི་དོན་དག་རེད། འགོ་ཁྲིད་政策 ཡིན་ནའི་འོག་ལ་མ་འདི་ང་ཚོའི་ཕར་ཚུར་བྱ་སྤྱོད་འདྲ་ལ་རྣམ་འགྱུར་ག་འདྲ་བསྟན་མཁན་ཡིན་པ། དཔེ་ཆ་བཞག་ན་ང་ཚོ་ཚུར་སྐད་དང་མེད་ལབ་དུས་ང་ཚོའི་རྣམ་འགྱུར་ག་འདྲ་ཡིན་པ་འདི་ང་ཚོས་འདྲ་བསམ་བཏང་མ་རུང་། ང་ཚོའི་གྲོང་ཁྱེར་ནི་ག་རེ་འདྲ་རྒྱལ་ཁབ་འདི་དག་འདྲ་འདུག་བ་འདྲ་བཏང་མ་རུང་། འདི་རང་གི་འདི་ རེད་རེད་རེད། 领导视角 རེད་རེད་རེད། 政策者视角 ཟ་ རེད་རེད་རེད། ཡག་པོ་སོང་། རེད་རེད་རེད། ཨ་ཅག་རང་ཡག་པོ་བཤད་སོང་། རེད་རེད་རེད། རེད་རེད། ད་ག་རང་གི་འདི་བཟོ་ད་སྲིད་ཇུས་བཟོ་མཁན་དེའི་སྒང་ནས་སྐད་ཆ་བཤད་དགོས་རེད། ངས་ཟེར་ན་ང་ཚོ་མ་བྱ་སྤྱོད་བྱེད་མཁན་ཞིག་མེད་པས་འདི་ང་ཚོའི་འདྲ་སྲིད་ཇུས་གོ་དང་ང་ཚོའི་གྲོང་ཁྱེར་གནས་ག་བ་སླེབས་ཡོད་མེད་དང་འདྲ་བསམ་བློ་འཁོར་མ་རེད་པ། ང་ཚོའི་ཚུར་སྐད་ལབ་དང་ང་ཚོའི་བྱ་སྤྱོད་ག་འདྲ་བསྟན་དགོས་མེད་རྣམ་འགྱུར་ག་འདྲ་ཡིན་འདི་ང་ཚོ་རག་ལས་ཡོད་རེད། འོང་རེད། རེད་རེད་རེད། རེད་རེད་རེད། དངོས་གནས་རེད། ད་ཡིན་ནའི་ད་ང་ཚོ་འདི་རེད་བ། མི་དཀྱུས་མ་རེད་བ། ང་ཚོ་མི་དཀྱུས་མ་རེད་བ། དེ་འདྲ་རེད་ད། ད་ང་ཚོ་ད་ཡིན་ནའི་ད་ལྟ་དྲག་རུ་ཞེ་དྲག་ཕྱིན་བཞག་བསམ་གི། དངོས་གནས་རེད། འདྲ་འགྱུར་ལྡོག་བཏང་ཐུབ་མ་རེད། རེད་རེད་ཡིན་ནའི་འདྲ་རྐྱང་ལ་གཏོང་རྒྱུ་མི་འདུག་སུ་ཡིན་ངས་ཐ་མག་དང་འདྲ་ཉོ་གི་མི་འདུག་ལ། དེ་བས་ཀྱང་གི་སུ་སྐད་དང་འདྲ་དང་ག་རེ་འདྲ་མེད་པས་ད་སུ་ཞབས་ཞུ་བྱེད་མཁན་ལ་ང་ཚོས་ཕར་རྐྱང་ལ་མ་བཏང་བྱས། ཁྱེད་རང་ཚོས་ཐ་མག་གཅིག་འདི་གཉིས་འདི་ཡང་རྗེས་མ་ང་སྤུ་གུ་འདི་སྙིང་རྗེ་དངུལ་མེད་མདོག་འདི་ཐ་མག་འདི་གཡོག་རེད་འདི་ཡོང་མ་རེད། ཁོ་ཐག་གཡོག་རེད་ཡོང་མ་རེད། འདི་ད་ཆ་རེད་འདུག་རྐྱང་ལ་གཏོང་མི་ཡོང་། རེད་རེད་རེད། དངོས་གནས་རེད། ང་ཚོའི་རེད་རེད་ད་ང་ཚོའི་གྲོང་ཁྱེར་ཡིན་ནའི་འདྲ་ང་ཚོའི་ད་ལྟའི་སུ་གུ་ལ་དཔལ་འབྱོར་གྱི་འདི་སྣང་བ་འདི་ཞེ་དྲག་ཡོད་མ་རེད། དཔལ་འབྱོར་གྱི་ཀླད་པ་ཞེ་དྲག་ཡོད་མ་རེད། བྱས་ཙང་མི་ཆ་ཚང་ལོག་གི་རང་ལ་ཅ་ལག་ཅིག་ལབ་པའི་གཞུག་གུ་འདི་འགོ་ཁྲིད་མིན་འགྲོ་བསམ། འདི་ཅིག་རང་དགེ་ལགས་མིན་འགྲོ་བསམ། དངོས་གནས་བྱས་མ་རེད། འདི་རང་གི་དངུལ་སྤྲད་པ་རང་རང་སོ་སོ་དངུལ་སྤྲད་མཁན་ཡིན་ན་རང་སོ་སོ་གང་ལོག་རེད། ཡིན་ནའི་ལ་ཁོ་ན་ཚོས་ལབ་མཁན་ཡིན་པའི་གཞུག་གུ་ཅིག་འགོ་ཁྲིད་རེད་བསམ། ཨ་ནི་བརྙས་བཅོས་ཟེར་བསྡད་ཀྱི་འདུག་བ། འདི་དེ་རེད། ངས་ཚང་ཡག་པོ་ཞིག་རག་མི་འདུག་རེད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 ། ཅ་ས་དང་ད་དོ་འདུག་སེ་ཅ་ཆེན་པོའི་ཅ་ས་ཁ་ཚང་མ་རེད། གང་ཅིའི་ཐོག་ལ་ཡོད་རེད་པ། རེད་རེད་རེད། རེད། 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 ཏག་ཏག་རྒྱ་ནག་དང་ཡང་ཏག་ཏག་རེད། ད་ང་ཁ་སང་འདི་བར་ཧྲེན་ཀྲེན་འདི་བར་ཕྱིན་པ་ཡིན་པ། སྐྱིད་པོ་ར་ཞིག་འདུག་དངོས་འབྲེལ་སུ་ཡོད། ཧྲེན་ཀྲེན་འདི་བར། ངས་ཁོང་ཚོར་རྟག་པར་འདི་ཟེར་གི་ཡོད། འདྲ་སུ་སོ་སོ་ད་ལས་ཀ་བྱེད་ཡ་ཡིན་ནའི་འདྲ། སོ་སོ་འདི་ཡིན་གཅིག་མིན་གཅིག་ད་ལས་ཀ་བྱེད་ནའི་མེད་ནའི་འདྲ། ད་སོ་སོ་གང་ལྟར་འདི་འདྲ་གི་གྲོང་ཁྱེར་འཕེལ་རྒྱས་ཚབ་འདི་འདྲ་ནང་ཡོང་དགོས་རེད་ཟེར་གི་ཡོད་རེད་བ། ག་རེ་ཟེར་ན་དངོས་གནས་ཧང་ཞེད་སྣང་སངས་གི་འདུག་མི་འདི་ག་གི་བསམ་བློ་བཏང་སྟངས་ཅིག་དང་བྱེད་སྟངས་བྱེད་ལུགས་དེ་དངོས་གནས་འདུག་ཨ། ཁོང་ཚོ་གི་ཀླད་པ་དེ་ཡིན་ནའི་འདྲ་ཧང་སངས་གི་འདུག་ཁ་སང་ང་ཧྲེན་ཀྲེན་འགྲོ་ཙམ་པ་དེ་ངས་ག་རེ་མཐོང་བྱུང་ཟེར་ན་ཁོང་ཚོའི་མི་མེད་གནམ་གྲུ་དང་无人机གི་མེད་པས། ཁོང་ཚོ་མངགས་ཟས་རྒྱག་གི་外卖རྒྱག་གི་མངགས་ཟས་རྒྱག་གི་མི་མེད་གནམ་གྲུ་གི། ངས་ངར་དོན་དུ་ཨའི་ཁེམ་ཕེ་ཕར་ཕེར་ཚུར་ཕེར་རྒྱལ་བོ་བྱེད་ཀྱི་ག་རེ་ཡིན་ན་བསམ་གྱི་རེད་བ། དེ་ནས་བི་འདྲ་སུ་ཕར་ཡར་ཙར་འགྲོ་ཙམ་པ་དེ་བི་ཀ་མི་མང་པོ་ཅིག་འཛོམས་བསྡད་ཤག་མང་པོ་ཅིག་གིས་བརྙན་ཐུང་པར་ར་ཞིག་བལྟས་བསྡད་ཤག་འདི་བལྟས་པ་ཡིན་པ་དངོས་གནས་འདི་མངགས་ཟས་རྒྱག་གི། དེ་ནས་འདི་ཅི་རེད། དོན་དུ་ལམ་ཁ་གང་དེ་འདི་ཞིག་འདུག་ཁ་ལོ་བ་མེད་འགྱོ་མེད་པས། མོ་ཊ་བཏང་ནས། ཁ་ལོ་བ་མེད་འགྱོ་མོ་ཊ་བཏང་ནས་ཧྲེན་ཀྲེན་ད་མང་པོ་ཞིག་ན་འདུག་ཨོ་འདུག་ཆོག་གི་འདུག་ཧྲེན་ཀྲེན་ད་མང་པོ་ཞེ་དྲག་འདུག་ང་ལ་ང་ཞེ་ན་མཐོང་བྱུང་། ང་ཅིག་བཀག་དགོས་བསམ་དེ་ལ་ང་དུས་ཚོད་རག་མ་བྱུང་། ཁོ་ཚོས་ང་ཨོ། ཐེ་སི་ལ་རེད་པས། མོ་ཊ་ཐེ་སི་ལ་རེད་པས། ཐེ་སི་ལ་མ་རེད་མ་རེད། ཁོ་ཚོ་འདི་རེད། འདི་སི་ད་དཔེར་ན་ང་ཚོ་གི་ཏི་ཏི་མེད་པས། དྲ་ཐོག་ནས་མངགས་ཡ་ཡོད་འགྱོ་མེད་པས། དེ་འདྲ་རེད། དྲ་ཐོག་ནས་སོ་སོས་མངགས་ཡ་འདུག་སོ་སོ་དེ་འདྲའི་རྐང་བཙུགས་ནས་དེ་འདྲ་མཉེན་ཆས་ཅིག་ནང་འཛུལ་ད་དེ་འདྲ་མངགས་ཡ་འདུག་ངས་མངགས་རྩིས་བྱས་པ་ཡིན། དེ་ལས་ང་འདི་ནས་ཏག་ཏག་ཏི་ཏི་ཅིག་ནང་བསྡད་བསྡད་ཡོད་པ། ཁ་ལོ་བ་དེ་འདི་ཡག་པོ་ཡོད་མ་རེད། འདི་མ་མངགས་ཟེར་ལབ་ཁོས་ང་བཀག་པ་རེད། འདི་གཡུག་བཞག་རེད། མ་གཞི་ང་ཚོད་ལྟ་ཅིག་ལྟ་དགོས་བསམ་བྱུང་ནས་འདི་གའི་ཚང་མ་ཡ་མཚན་ཡ་མཚར་པོ་འདུག་ཨ་དངོས་འབྲེལ། འདུག་འདུག་ད་ན་འདི་གའི་དངོས་གནས་འཛམ་བུ་གླིང་སྒང་དེ་གནས་ཚུལ་གསར་པ་ག་རེ་ལྷག་གི་ཡོད་ནའི་འདྲ། ཅ་ལག་གསར་པ་ག་རེ་ཐོན་གི་ཡོད་ནའི་འདྲ། ཆ་ཚང་ལ་གྲོང་ཁྱེར་འདི་གའི་ནང་སྔོན་ལ་ཐོན་གི་འདུག་ཨ། གྲོང་ཁྱེར་འདི་གའི་ནང་སྔོན་ལ་ཐོན་བྱས་གཞི་ནས་ཨ་འདི་འདྲ་ཅིག་བྱུང་གི་ཡོད་མེད་ཧ་གོ་འདུག་དངོས་འབྲེལ། འདུག་འདུག་འདུག་ད་ལྟ་འདར་དབྱངས་ཡོད་ཙང་ད་མི་ཚང་མ་ལོག་གས་ད་སྔོན་མ་ཡིན་ན་ད་ག་པར་ཧ་གོ་གི་རེད་རེད་བ། སྔོན་མ་ཡིན་ན་འདི་འདྲས་ང་ཧྲེན་ཀྲེན་ལ་ཡོང་རྗེས་ངས་འདི་འདྲས་ཝེ་གནམ་གྲུ་གས་འདི་འདྲས་མི་མེད་གནམ་གྲུ་གས་མངར་ཟས་སྐྱེལ་གྱིས་ཟེར་ལབ། ངས་བོད་ལ་ཕར་ལོག་ཅིག་ཅིག་ལབ་ད་ཁོང་ཚོས་ང་སྨྱོ་ཤག་བསམ་གི་ཡོད་རྒྱུ་རེད་དངོས་གནས། རེད་རེད་རེད། སྔོན་མ་ཁ་པར་མེད་ནི་རེད་བ། རེད། ད་ལྟ་ཁ་པར་ཡོད་ཅིག་ད་ཨོ་ཙི་ར་བྱེད་མི་ཚང་མས་ཅིག་མ་ཤེས་ནི་རེད་ཏོག་ཙི་ཅིག་ད་བལྟས་ཅིག་ཧ་གོ་འདུག་ཨ། རེད། ད་ཡིན་ནའི་ད་དུང་དངོས་སུ་རྒྱུ་ད་སོ་སོ་དངོས་འབྲེལ་བསམ་བློ་གསར་པ་ཞིག་ན་འཁོར་གི་བསམ་གི་དངོས་གནས་སོ་སོའི་མི་ཚེ་ལ་ཕན་ཞིག་ན་ཐོགས་ས་རེད། མ་ཤོག་ཁུ་དོག་པོ་ཅིག་བསྡད་བསྡད་ན། དེ་གལ་ཆེ་ཧ་གོ་མི་འདུག་ཨ། གལ་ཆེ་ཚོར་གི་མི་འདུག་ཨ། རེད་རེད། ད་དུང་ཅེ་གྲོང་ཁྱེར་དངོས་གནས་དཔལ་འབྱོར་འཕེལ་རྒྱས་ཞིག་ན་ཤིན་ཏུ་གྲོང་ཁྱེར་འདི་ནང་ཁ་ཤས་ཚོང་ཁ་ཤས་ཤིག་ཡང་རང་གི་སློབ་སྟོན་བྱ་འདུག་ཨ། ཚོང་གི། ཡོད་རེད་ཡོད་རེད། རེད་རེད། ཁོང་ཚོ་གི་བྱེད་སྟངས་བྱེད་ལུགས་འདི་གས་སྔོན་མ་མི་མང་པོ་ཅིག་གིས་ནོར་འཁྲུལ་ལྷག་བྱས་རྐུབ་སྟོན་བཟོ་བཅོས་རྒྱབ་བཟོ་བཅོས་རྒྱབ་ལེགས་བཅོས་བྱེད་རྒྱུ་དེ་འདྲ་རེད། སུ་འདི་ག་ནས་ཞེད་སྣང་སྦྱང་ཡོད་རེད། ཁོང་ཚོ་བྱེད་སྟངས་བྱེད་ལུགས་ཐོག་ནས་འདྲ་མི་འདི་དངོས་གནས་ཀྱི་འདི་འདྲ་ལུགས་དང་མཐུན་པ་བྱས་ཚུལ་དང་ལྡན་པ་འདི་འདྲ་ཞེད་སྣང་ཡོད་རེད་དངོས་གནས། དེ་ཙང་དེ་ཆ་དེ་ངས་ངོ་ཤེས་རྒྱུ་རྒྱ་མི་གཅིག་གིས་ང་འདྲ་ཟེར་དེ་ད་ལྟ་ཧྲང་ཧའེ་ལ་ད་བསྡད་ཡོད་མ་རེད་ཟེར། གོ་སྐབས་ཟེར་ཅིག་ཡོད་མ་རེད་ལ། ད་ལྟའི་ཧྲང་ཧའེ་གི་དཔལ་འབྱོར་ཁོར་ཡུག་ཡག་པོ་ཡོད་མ་རེད། ད་ལྟ་ཧྲེན་ཀྲེན་ཡག་པོ་རེད་ཟེར། ཡོད་རེད། ཧྲེན་ཀྲེན་འདི་དེ་འདྲ་བཟོ་ཅོག་རེད། ཁོ་ལོ་ཆུང་ཆུང་བཟོ་ཅོག་རེད་བ། ང་ཚོ་ནང་བཞིན་ལོ་ཆུང་ཆུང་བཟོ་ཅོག་རེད། ད་ཁོ་ལ་དེ་འདྲ་བྱེད་སྟངས་མང་པོ་ཡོད་རེད། དེ་ལས་ད་དུང་མི་མང་ཆེ་ས་ཅིག་ཧྲེན་ཀྲེན་ལ་དགའ་པོ་ཞིག་ན་ཅིག་འདུག་ཁོ་ཚོ་ཧྲེན་ཀྲེན་ལ་ཚུར་ཡོང་ཧྲེན་ཀྲེན་ལ་བསྡད་དེ་འདྲ་དགའ་པོ་ཅིག་འདུག་ཊིག་ཊོག་མེད་པས། དེ་མང་ཆེ་ཚོང་རྒྱབ་ས་ད་དེ་གས་ག་བ་རེད། ཧྲེན་ཀྲེན་རེད་པས། ཡིན་རྒྱུ་རེད། ཡིན་རྒྱུ་རེད་བ། ཡིན་རྒྱུ་རེད། སྤྱིར་བཏང་འདི་པ་ལ་རེད། གང་ལྟར་ཀོང་ཀྲོའུ་ཡང་མིན་ན་ཧྲེན་ཀྲེན་ལ་ཡིན་རྒྱུ་རེད། མང་ཆེ་ས་འདི་པ་ལ་རེད། ཕྱི་ལོགས་ཀྱི་ཚོང་རྒྱག་དེ་འདྲ་ཟེར་གི་ཡོད་རེད་བ། ཅི་ན་ཟེར་ན། ཊིག་ཊོག་上面的 དེ་འདྲ་རེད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 ། དེ་འདྲ་རེད། མང་ཆེ་ས་དེ་ག་རེད། གཞན་པའི་འགྲོ་ས་ཡོད་མ་རེད་ད། དེ་ག་རེད། ཨོ་ཡིན་གྱི་རེད། ད་གང་ལྟར་དེ་འོང་ཡིན་ཚོ་ཀོང་ཏུང་གོ་ཅོ་ད་དབྱི་ཝུ་ད་ཧྲང་ཧའེ་གཞན་པའི་འགྲོ་ས་ཡོད་ཀྱི་མ། ད་ང་ཚོ་བོད་ལ་དངོས་གནས་སྐྱོན་ཆེན་པོ་ཅིག་ལབ་དགོས་ཡོད་ན་ཨ་ཅག་ངས་ཕར་ལྟ་ན། ད་དངོས་གནས་ངས་མིག་མཐོང་ལག་ཟིན། ང་རའི་ཚོར་སྣང་ཤུགས་ཆེ་ཤོས་ཡོང་ཡག་གི་སྐྱོན་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་མེད་པའི་ཇ་ཁང་ནང་ཁ་བཏགས་གློད་ཡག་དུས་ཚོད་མང་དྲགས་ཆོད་ཤག་ད་ལྟ་ངས་ཕར་ལྟ་དུས་ཙམ་པ་དངོས་འབྲེལ་རེད་ཤག་དངོས་གནས་སུ་རེད་བ། ངས་ང་འདི་ང་ར་ང་མི་འདི་འདྲ་མེད་ཟེར་ཁྱོད་ཚོར་མཐོང་ཆུང་བྱས་ཕྱིན་མེད། དངོས་གནས་ང་ར་ལས་གོམས་གཤིས་དེ་ཆགས་ཀྱི་ག་རེ་ཟེར་ན། བོད་ལ་ཕར་ལོག་ར་སྐྱིད་ཐག་ཆོད་བྱས་ཚོར་སྣང་འཚོ་བ་སྐྱིད་ཐག་ཆོད་རེད་བ། ཕ་གིར་ཞོགས་ཀས་གཉིད་ཡར་སད་ར་སྔོན་ལ་ཇ་ཁང་ནང་ཕོར་པ་ཇ་ཞིག་བཏུང་ག་འགྲོ། ཐུག་པ་ཅིག་ཟ་ག་ཕྱིན་ལ། དེ་ནས་ཇ་བཏུང་དུས་ཙམ་པ་ཡང་སྐྱིད་ཐག་ཆོད་བྱས་འོང་། ཁ་བཏགས་གློད་བསྡད་ཀྱི་འདུག་ད་ཡིན་ནའི་ལས་དངོས་གནས་སུ་རང་ད་ལྟ་བོད་ལ་བཅུག་པ་ཤེས་ཡོད་མ་རེད། ནང་ས་གི་གྲོང་ཁྱེར་ག་པར་ཅིག་ལ་རྒྱུ་ནའི་ལས། སྤྱིར་བཏང་ལས་ཀ་མེད་མགྱོགས་དེ་ག་ག་ད་དེ་འདྲ་བྱེད་ཀྱི་རེད་བ། ཡིན་ནའི་རང་ཆོས་ཡོད་མགྱོགས་ས་ཅིག་ལ་རྒྱུ་ད་ནི་མང་ཆེ་ས་མ་རྐུབ་བཙུགས་དུས་ཙམ་པ་དེ་ཨོ་ག་འདྲ་སེ་ཡར་རྒྱས་གཏང་དགོས་མེད་སྐོར་ཤེས་ཀྱི་འདུག་ད་ཡང་ཁ་ཤས་ཀྱིས་འདི་ཟེར་གྱི་རེད་བ། ད་དེ་འདྲ་ཁོང་ཚོ་རྒྱུ་ལ་དགའ་ཐག་ཆོད་པ་རེད་ཟེར་གྱི་རེད་བ། ད་ཡང་ང་ཚོ་ལ་བཤད་སྟངས་ཅིག་ཡོད་རེད་བ། ང་ཚོ་བོད་རིགས་ལ་བཤད་སྟངས་ཅིག་ཁོང་ཚོ་རྒྱུ་ལ་དགའ་ཐག་ཆོད་པ་རེད་ཟེར། ད་ཡང་མི་ཁ་ཤས་དེ་འདྲ་རེད། ཁོང་ཚོ་འདོད་རྔམ་ཆེ་ཐག་ཆོད་ཆོད་རྒྱུ་གིས་ཁྲིད་འགྲོ་གི་འདུག་ད་ཡིན་ནའི་ད་ལྟ་དཔལ་འབྱོར་དངོས་གནས་སུ་ཤུགས་ཆེན་པོ་འཕེལ་རྒྱས་དེ་འདྲས་འགྲོ་གི་ཡོད་རེད། ད་ང་ཚོ་བོད་རིགས་ལ་གཞན་ཕན་གྱི་བསམ་བློ་ཤུགས་ཆེན་པོ་ཞིག་འཁྱེར་བསྡད་ཡོད་རེད། ད་སོ་སོ་ལ་ནུས་པ་ཏོག་ཙམ་མེད་ན་གཞན་ཕན་ག་འདྲས་འགྲོ་གི་རེད་བ། ཉི་མ་དང་འགྲིག་མ་རེད་བ། འོ་དེ་སོ་སོ་འདྲས་སུ་ཁ་བཏགས་གློད་ཡ་དུས་ཚོད་དེ་ཉུང་ཙམ་བྱས། ད་ཕན་ཚུན་ཡར་རྒྱས་བཏང་ཡ་སྐོར་ཡིན་ནའི་འདྲ། ད་ཨ་ཅག་ངེད་གཉིས་འདི་འདྲས་དངོས་གནས་ཕན་ཞེ་ན་ཐོགས་ཀྱི་བསམ་གྱི་ཉི་མ་དངོས་གནས་སུ་ད་ངས་རྫུན་མི་བཤད་མེད་རེད་བ། དེ་སང་ང་ཚོས་དེ་མཚམས་རེ་དེ་འདྲས་སུ་ད་ཆོབ་ཚ་པོ་ཅིག་ཡོད་པའི་བཤད་པའི་སྐོར་ཞོར་ལ་དེ་ད་ཡང་འདྲས་སུ་སློབ་གྲྭར་འགྲོ་ཡ་གི་ཡག་པོ་ཅིག་ཉམས་མྱོང་ཅིག་བཤད་ཡ་ཡིན་ནའི་འདྲ་རེད་བ། དེ་འདྲ་བཤད་ཀྱི་འདུག་ད་འདི་དཔལ་འབྱོར་དང་ཐད་ཀར་འབྲེལ་བ་ཡོད་མ་རེད། དེ་ལས་སྤུ་གུ་འདི་ག་ལ་ཕན་ཐོགས་འདུག་ང་ཚོ་ད་ཐད་གཏོང་ཁང་ནང་བརྒྱ་ཆ་100་འདི་འདྲ་ང་ཚོ་ལ་ལོ་ཆུང་འདི་འདྲ་ཡོད་རེད་བ། ཁོང་ཚོ་ལ་ཕན་ཐོགས་འདུག་དེ་ཡག་པོ་རེད་ཤག་བསམ་གི། ད་མ་ཤོག་ཆོ་མེད་རྒྱུ་དེ་བཤད་ན་ཡང་སྐྱིད་པོ་ཡོད་རེད་བ། དེ་སྐྱིད་པོ་ཡོད་མི་ཚང་མ་ལོ་དགའ་པོ་བྱེད་ཀྱི་རེད། ད་རྟག་པར་ཆོ་མེད་རྒྱུ་དེ་བཤད་བསྡད་ན་འདི་འདྲ་ཅིག་ཁོ་དོན་སྙིང་མི་འདུག་བ། དངོས་འབྲེལ་སུ་རེད་བ། ད་དུང་ང་རང་ལས་བོད་ལོག་དུས་ཙམ་པ་འདི་འདྲ་རེད་ཤག་དངོས་གནས། ཇ་ཁང་སོགས་ཅིག་ན་བསྡད་པ་རེད་བ། རྦད་དེ་སྐྱིད་ཐག་ཆོད། འཚོ་བ་དེ་སྐྱིད་ཐག་ཆོད། ཇ་ནི་ཞིམ་པོ་བྱས། ཐུག་པ་ནི་ཞིམ་པོ་བྱས་རེད་བ། ཕ་གིར་བསྡད་བསྡད་ནས་འགྲོ་གི་འདུག་མི་དང་འདྲ་ཁ་བརྡ་ར་ཅིག་གློད་བསྡད་ནས་འགྲོ་གི་འདུག་འདི་ཁོ་ཆོ་མེད་པ་ཆགས་འགྲོ་གི། ལས་ཀ་མང་པོ་ཅིག་འདི་ག་འདྲ་ལོག་རེད། ལམ་སང་ལམ་སང་ཚར་གི་མི་འདུག་ལྷག་པར་དུ་ད་ལྟ་འུ་གཉིས་ཀྱི་ད་ལྟའི་ལྟ་བ་དེ་ཚོ་ད་ཡང་འུ་གཉིས་གཅིག་བྱས་ན་ལྟ་བ་དེ་གའི་ནོར་འཁྲུལ་ཡོད་ཀྱི་རེད་ལ། གཅིག་བྱས་ན་ལྟ་བ་ཕར་ག་འདྲ་ལོག་རེད། སྦུ་སུ་དོག་པོ་དང་འདྲ་ཡིན་གྱི་རེད་དེ། མཉམ་སྤྱོད་བྱས་ན་འདྲ་ཡག་པོ་ཞིག་འདུག་བསམ་གྱི། ལྷག་པར་དུ་བོད་ཀྱི་ཞིང་འབྲོག་མང་ཚོགས་དེ་གའི་ཆ་ཚང་ད་འུ་གཉིས་སློབ་སྦྱོང་དེ་ཚོ་བྱས་ཡོད་རེད་ལ། འུ་གཉིས་ལས་སློབ་གྲྭ་ལས་ཨོ་ཙི་ཕྱིན་པ་རེད་པ། ཨ་ནི་ང་ཚོའི་ལོ་ཆུང་ཆུང་གི་ལྟ་བ་ག་འདྲ་རེད་དོ། ཁྱེད་རང་ཚོ་མཉམ་སྤྱོད་ཅིག་བྱས། ང་ཚོ་ལྟ་སྟངས་ནི་ག་འདྲ་རེད་དོ། དེ་ད་ལྟ་སྟངས་རེད། ད་ཡང་གཅིག་བྱས་ན་ནོར་འཁྲུལ་ཡོད་རེད་དེ། འདི་ཁྱད་པར་མ་རེད་རེད་པ། རེད་རེད་རེད། རེད་རེད་རེད། ཇ་ཁང་ནང་འགྲོ་ཡ་འོ་མང་པོ་རེད་འདུག་ཇ་ཁང་ནང་དགའ་ཐག་ཁོར་ཆོད་ཀྱི་རེད། དངོས་གནས་ང་ཇ་ཁང་ནང་ད་བེད་ད་ང་ར་ལས་འགྲོ་ནས་ལས་དགའ་པོ་ཞེ་པོ་བྱུང་གི་བྱས། རྗེས་དེ་དེ་འདྲས་སུ་ཇ་ཁང་ནང་ཞེ་དྲག་མ་འགྲོ་ཟེར་གི་ཡོད། ང་ར་ལས་སོ་སོ་རང་ནས། ཇ་ཁང་ནང་སྐྱིད་ཐག་ཆོད་བེད་ད། ཡིན་ཤག་ངས་མཚམས་མཚམས་ན་རྒྱ་མི་གཅིག་གཅིག་ནས་གཅིག་ངོས་ནས་བཤད་ན་བློ་མཐུན་མི་མང་པོ་ཅིག་གིས་འདི་ཟེར་གི་རེད་པ། རྒྱུ་ལ་དགའ་བ་རེད། གཉིས་ནས་ཆ་བཞག་ན་ཁོ་རང་ཚོ་གྲོང་ཁྱེར་ཆེན་པོའི་ནང་ལོགས་ལ་དངོས་གནས་དེ་བར་ཀ་འཐེན་མ་ག་འདྲ་ལོག་ལ་ཡིན་གཅིག་མིན་གཅིག་འཐེན་ཡག་ཅིག་མི་ཤེས་ཤིང་འདུག་སེ་ཁ་སང་ཉལ་ཁུ་ལ་ རེད་རེད་རེད། འཚོ་བ་སྐྱེལ་ཐུབ་མ་རེད་པ་དེ་རེད། རེད་རེད་རེད། འུ་ཐུག་ཐོབ་ཚད་ཤོར་རེད་ད་མང་ འགྲན་རྩོད་ཤུགས་ཆེན་པོ་རེད་པ། འགྲན་རྩོད་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། སྙིང་རྗེ་ཤོས་རེད་ད་མང་ཚོགས་དངོས་གནས་སུ་གཅིག་གིས་འདྲ་སེ་མི་དཀའ་ལས་རྒྱག་འདྲ་བསྡད་མཁན་ཡོད་མ་རེད། ཨ་ནི་ཡིན་ནའི་ལས་གྲོང་ཁྱེར་ཆེན་པོ་འདིའི་ནང་ལོགས་ལ་དཔལ་འབྱོར་གྱི་འཕེལ་རྒྱས་དང་འདྲ་མགྱོགས་པོ་འདྲ་འགྲོ་དུས་རང་སོ་སོ་ཕ་གིར་འདྲ་བསྡད་ན་འཚོ་གནས་བྱེད་ཐུབ་མ་རེད། རེད་རེད་རེད། དེ་རེད་རེད། དངོས་གནས་རྒྱུ་དང་འདྲ་ཆ་ཚང་ལ་འདྲ་ཡིན་གྱི་མ་རེད། འདི་ང་ཁོ་ན་ ད་འདི་ང་ཚོའི་བསམ་བློ་དང་དངོས་གནས་གཞན་མཐུན་པོ་ཞེ་དྲག་རེད། ང་ཚོས་རྟག་པར་དེ་མི་རྟག་པ།